འོ་ལགས་སོ། ད་ཁ་སང་ང་ཚོ་ཤོག་གྲངས་དེ་ནས་79་དེ་ལ་ཡོད་རེད། ད་དེ་ནི་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ། ཨ་ནི་མཐའ་དེ་ལ་མ་འདུག་དེ་གི་ཨ་ནི་རང་གིས་རང་ངན་དུ་མ་འཇུག་དང་། གཞན་ངན་རུང་མི་གནོད། དོན་དག་ག་རེ་གསུང་དགོས་རེད་ཟེར་ཏེ། ཕར་རྐྱང་རྐྱང་ཁ་འཁོར་ནས་ཕར་ཕྱོགས་དེ་ལ་སྐྱོན་འཛུགས་འདྲ་བོ་དང་། ཕར་ཕྱོགས་དེ་སྡུག་ཅག་བྱེད་ཀྱི་འདུག་ཟེར་ནས་དེ་འདྲ་དུ་མང་པོ་མ་ལབ་ཟེར། རང་རང་སོ་སོ་གི་དེ་ནས་ག་རེ་བྱེད་ཀྱི་ཡོད་མེད་དེ་སོ་སོ་དེ་བདག་པོ་ཡག་པོ་རྒྱབ་ཟེར། སོ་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 ངོ་ཤེས་པ་ཅིག་ཡག་པོ་ཅིག་བྱེད་དགོས་ཀྱི་རེད་ཟེར། འོ་ད་དེ་གཅིག་གསུང་གི་འདུག་དེའི་འོག་དེ་ལ་ཡང་། གཞན་སྐྱོན་མ་ཡིན་རང་སྐྱོན་ཡིན། མེ་ལོང་ངོས་ལ་གཟུགས་ཤར་འདྲ། འོ་དེ། གཞན་ལ་ང་ཚོ་སྐྱོན་ཆ་མང་པོ་ཅིག་མཐོང་གི་འདུག་ཨ། ང་ཚོ་ཕར་ཁ་ལོག་དུས་སྒང་ལ་ཕར་ཕྱོགས་དེ་མི་ཅིག་བྱེད་ཀྱི་འདུག་ཡར་བྱེད་ཀྱི་འདུག་མར་བྱེད་ཀྱི་འདུག་ཟེར་ནས་སྐྱོན་ཆ་མང་པོ་ཅིག་མཐོང་གི་འདུག་དེ་ཕ་རོལ་དེའི་སྐྱོན་རེད། སོ་སོ་གི་སྐྱོན་རེད། མང་ཆེ་བ་ཟེར་དུས་སོ་སོ་གི་སྐྱོན་རེད་བསྡད་ཡོད་རེད། ད་དེ་མེ་ལོང་གི་ངོ་ལ་བལྟས་ན་དེ་ནི་མེ་ལོང་ངོ་ལ་གཟུགས་ཤར་འདྲ་ཟེར། མེ་ལོང་ངོ་ལ་ཡང་དེ་ནི་གཟུགས་ཤར་འོང་དུས་སྒང་ལ། དེ་ཕར་ཕྱོགས་ལ་གཟུགས་ཤར་འོང་དུས་སྒང་ལ་གཟུགས་དེ་མདོག་ངན་པོ་འདྲ་བོ་ཅིག་ཤར་བ་ཡིན་ན། མེ་ལོང་གི་སྐྱོན་མ་རེད། སོ་སོ་གི་སྐྱོན་རེད། རེད་བ་ཡ། སོ་སོ་གི་གདོང་པ་ལ་དྲེག་པ་འདྲ་བོ་དང་དེ་ནི་མང་པོ་འགོས་ཡོད་པ་ཡིན་ན། དེ་མེ་ལོང་ལ་ངོ་ལ་ཡང་ཤེལ་སྒོ་ལ་ཅིག་ལྟ་བ་ཡིན་ན། ཤེལ་སྒོ་ནང་ལ་ཡང་དེ་ཚོ་ལ་ཚང་མ་ལ་དྲེག་པ་འགོས་ཡོད་པ་ཅིག་ཤར་གི་རེད། ཤར་དུས་སྒང་ལ་དཔེ་ད་དེ་ཤེལ་སྒོ་དེ་ད་བཙོག་པ་ཅིག་འདུག་ཤེལ་སྒོ་ངོ་ལ་ཕྱི་བདར་བཏང་དེ་ཕན་གི་མ་རེད། ག་རེ་རེད་ཟེར་དུས་སྒང་དྲེག་པ་འགོས་ཡོད་ས་སྐྱོན་ཡོད་ས་དེ་འདི་སོ་སོ་གདོང་པ་ཆགས་བསྡད་ཡོད་རེད། སོ་སོ་གདོང་པ་ཆགས་བསྡད་དུས་སྒང་ལ་སོ་སོ་གདོང་པ་གི་དྲེག་པ་དེ་གཙང་མ་ཅིག་ཡག་པོ་ཅིག་བྲིས་ནས་ཤེལ་སྒོ་ནང་ཅིག་ལྟ་བ་ཡིན་ན། ག་རེ་རེད་ཟེར། ཤེལ་སྒོ་ནང་ལ་གཙང་མ་ཅིག་ཤར་གི་རེད། ད་དེ་མ་ཡིན་ནས་དེ་སོ་སོ་གི་གདོང་པ་དཔེ་ཚང་མ་དེ་དཔེ་དྲེག་པ་འདྲ་མང་པོ་ཅིག་འགོས་བྱས་ནས་ཤེལ་སྒོ་ནང་ཅིག་ལྟ་ཡིན་ན། དེ་ནང་ལ་དྲེག་པ་འགོས་བསྡད་མཁན་ཐབས་ཆག་ཅིག་མ་གཏོགས་ཤར་གི་མ་རེད། མ་ཤར་དུས་སྒང་ལ་ཡང་དེ་ནི་ཤེལ་སྒོ་ཕྱི་ཕྱིར་བཏང་ཡ་ཡོད་མ་རེད། ད་ག་རེ་ཕྱི་ཕྱིར་བཏང་དགོས་རེད། སོ་སོ་གདོང་པ་རེད་བ་ཡ། འདི་ལ་ཡང་དྲེག་པ་ཅིག་འགོས་ནས་དེ་ཡག་པོ་ཅིག་ཕར་ཕྱི་བདར་བཏང་། ཡག་པོ་ཅིག་ཕྱི་བདར་བཏང་ནས་དེ་ནི་གཙང་མ་ཅིག་ཤར་གི་རེད་བ། འོ་དེ། དེ་ནི་གོང་ལ་དེ་ཤེལ་སྒོ་གི་སྐྱོན་མ་རེད། སོ་སོ་གི་གདོང་པ་གི་སྐྱོན་རེད། འོ་དེ་འདྲ་ཞིག་རེད། འདི་མེ་ལོང་ངོ་ལ་གཟུགས་ཤར་འདྲ། མེ་ལོང་ངོ་ལ་སོ་སོ་གི་གཟུགས་བརྙན་དེ་ཤར་འོང་དུས་སྒང་ལ་ཕར་ཕྱོགས་ལ་ག་འདྲ་ཅིག་ཤར་བ་ཡིན་ན་དེ་མེ་ལོང་གི་སྐྱོན་ཡིན་པ་ལྟ་ཡ་ཡོད་མ་རེད། སོ་སོ་གི་དེ་ནི་སོ་སོ་ལ་སྐྱོན་ཆ་ཡོད་པ་དེ་ལྟ་ནས་དེ་བཟོ་བཅོས་རྒྱབ་དགོས་ཀྱི་རེད། འོ་དེ་འདྲ་ཅིག་གསུངས། འོ་དེ་འདྲ་གཞན་སྐྱོན་བཤད་སྐབས་མི་བསམ་ཤེས་ཤིག་ཡིན་ན་བཤད་དུས་སྙན་སྙན་འདྲ་ཡང་གཏིང་ན་ཞེ་ཁྲེལ་ཡོང་སྟེ། སོ་སོ་གི་མི་ཕར་ཕྱོགས་དེ་གི་སྐྱོན་ཆ་མང་པོ་ཅིག་བཤད་བསྡད་པ་ཡིན་ན། མི་ཕར་ཕྱོགས་དེ་བསམ་བློ་བཏང་ཤེས་མཁན་ཅིག་དང་དེ་འདྲ་ཅིག་ཡིན་པ་ཡིན་ན་ཁོ་ཁ་ཐུག་ད་ཉན་གི་རེད། ཁ་ཐུག་ཉན་ནས་བསྡད་གི་རེད། ད་ཡིན་ན་ཡང་སེམས་པའི་ནང་ལོགས་ལ་གད་མོ་ཤོར་བསྡད་གི་རེད། ཁོ་རང་ལ་དེ་འདྲ་འདྲ་བོ་ཅིག་རེད། ཡིན་ན་ཡང་ཁོ་མི་ལ་ཡང་ད་ལྟ་དཔེ་སྐྱོན་འདྲ་མི་འདྲ་བཤད་གི་འདུག་བསམ་ཁོ་སེམས་ཀྱི་སྦུག་དེ་ལ་གད་མོ་ཤོར་ནས་བསྡད་གི་རེད། འོ་དེ་གསུངས་འདུག་དེ་ནས་ཁོའི་བཤད་ལུགས་ལ་བལྟས་ན། ཚུར་འཁོར་ཀ་ལི། ཕར་འཁོར་རོགས་ལི། འོ་དེ་ཁ་སང་ངས་བཤད་ཡ་དེ་རེད། དེ་ཚུར་འཁོར་ཕར་འཁོར་ག་རེ་ཟེར། ཚུར་འཁོར་ཀ་ལི་ཕར་འཁོར་རོགས་ལི་ཟེར་དུས་སྒང་ལ་འོ་དེ་འདི་གི་དཔེ་དེ། འོ་དེ་ནི་ག་རེ་ཟེར། ཁ་སང་ནི་དེ་དོན་དག་འདྲ་བོ་ཅིག་བཤད་ཚར་རེད། ད་དེའི་འོག་དེ་ལ། དེས་ན་དེ་ནི་གཞན་སྐྱོན་མ་བརྟག་རང་གི་སྐྱོན་ལ་བལྟ། གཞན་གྱི་སྐྱོན་ལ་དེ་ནི་རྐྱང་རྐྱང་ལྟ་མ་བསྡད། དེ་ལས་སོ་སོ་ལ་སྐྱོན་ཆ་ག་རེ་ཡོད་མེད་ཡག་པོ་ལྟ་ཤོག་གཞན་མཚང་མ་འདྲུ་རང་གི་མཚང་ནི་འདྲུ་གསུངས་པ་རེད། འོ་དེ་གཞན་གྱི་མཚང་འདྲུ་སྐྱོན་བརྗོད་བྱས་ཡོད་མ་རེད། སོ་སོ་གི་སྐྱོན་འདི་ཚོ་ཡག་པོ་བྱས་ནས་གསང་ཐབས་བྱེད་དགོས་ཀྱི་རེད། གཞན་ཡང་དེ་ནས་གོང་གི་དཔོན་པོ་རྒྱལ་བློན་གཙོ་བོ་ཡུལ་མི་རྒན་རབས་ཕ་མ། ཨ་ནི་དེ་ནས་སློབ་དཔོན་མཆེད་གྲོགས་ཐམས་ཅད་ལ་ཞེ་ས་བཀུར་སྟི། འོ་དེ་ཚོ་ལ་ཞེ་ས་དང་བཀུར་སྟི་དང་ད་དེ་ནས་བསྙེན་བཀུར་དང་འོ་ག་རེ་ག་ཚོད་ཐུབ་ཐུབ་ཀྱི་གུས་ཞབས་ལ་སོགས་པ་དེ་ནས་བྱེད་དགོས་ཀྱི་རེད། འོ་དེ་འདྲའི་ཅིག་སོང་ནས་ད་ངས་ང་ཚོ་འདི་བང་རིམ་བྱས་ནས་འགྲོ་ན་དཔེ་དཀའ་ལས་རེད་ཤག་ཨ་ནི་ངས་འདི་ནང་ནས་གནད་འགག་གནད་འགག་དེ་མ་དེ། དེའི་འོག་དེ་ལ་ག་རེ་རེད་ཟེར། འོ་ན་དེ་ཚོ་ལ་གུས་ཞབས་བྱས་པ་ཡིན་ན་ག་རེ་རེད་ཟེར་ཏེ། ཡོན་ཏན་དང་ཡོན་ཏན་ཅན་ལ་གུས་ཞབས་བྱས་པ་ཡིན་ན་སོ་སོ་ང་རྒྱལ་དེ་དཔེ་མར་ཆག་འགྲོ་གི་རེད། ང་རྒྱལ་དེ་མར་ཆག་ནས་སོ་སོ་ལ་ཡང་ང་རྒྱལ་དེ་ཤུགས་ཆེན་པོ་སླེབས་བསྡད་པ་ཡིན་ན་དེ་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར་ཏེ། སོ་སོ་ལ་ཡོན་ཏན་སྐྱེ་གི་མ་རེད། འདིའི་འོག་དེ་ལ་ག་རེ་གསུང་གི་འདུག་ད་ལྟ་དེའི་ཤོག་ལྷེ་ད་ག་རང་གི་དེའི་ཁ་ཐུག་དེ་ལ། ཡོན་ཏན་མེད་པ་ང་རྒྱལ་ཆེ། སྙེ་མ་གཏོང་བ་མགོ་འཕང་མཐོ། སྙེ་མ་ཟེར་དེ་ང་ཚོ་འབྲུ། ནས་དང་དེ་འདྲ་གི་སྙེ་མ་དེའི་ནང་ལ་འབྲུ་མེད་པའི་སྐབས་ལ་ཁོ་ཙོག་རི་རི་བསྡད་ཀྱི་རེད། ནང་ལོགས་ལ་འབྲུ་དེ་ཡག་པོ་ཅིག་བླུགས་ཡོང་དུས་སྒང་ལ་མར་མགོ་དེ་མར་སྒུར་ཡོང་གི་རེད། རེད་བ། ནས། གྲོ་ད་གྲོ་ཚོ་དེ་དེ་འདྲ་རེད་ཡ་མི་འདུག་མ། ང་ཚོ་ནས་དེ། ནས་དེ་ཁོ་འབྲུ་དེ་ཡག་པོ་དཔེ་དེ་ནི་སྙེ་མ་ནང་ལ་འབྲུ་མང་པོ་ཡག་པོ་སྤུས་དག་པོ་དང་ག་ཚོད་སྤུས་དག་པོ་ཡོད་ན་མར་མགོ་དེར་སྒུར་གི་རེད་མ་གཏོགས་ཁོ་ཡར་དྲང་པོ་བསྡད་གི་མ་རེད། དེ་ནང་བཞིན་གྱི་ཡོན་ཏན་མེད་པའི་མི་དེ་ཡིན་ན་ག་རེ་ཡིན་ན་ཅིག་དཔེ་ཁོ་དཔེ་སུ་གང་ལ་བརྩི་མི་དགོས་མདོག་མདོག་དེ་འདྲ་འགྲོ་གི་རེད། ཡོན་ཏན་ཡོད་མཁན་ཅིག་ཡིན་པ་ཡིན་ན་མི་སུ་དང་སུ་ལ་ཡིན་ན་གུས་ཞབས་དང་དེ་འདྲ་ཡོང་གི་རེད། འོ་དེ། དེ་ནི་གི་དཔེ་ལྟར་ང་རྒྱལ་གྱི་སྒང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས། དེ་དངོས་གནས་དྲང་གནས་རེད་བ་ཡ། དཔེར་ན་ང་ཚོ་འདི་འདྲ་འདྲ་ཅིག་གི་མགོ་ལ་ཡ་ཆུ་ག་ཚོད་བླུགས་བཞག་པ་ཡིན་ན་ཁོ་ཆུ་བསྡད་གི་མ་རེད། ཆུ་ཟེར་ཡ་དེ་ཁོ་དེ་ཚོ་གཤོང་གཤོང་དང་འདི་འདྲའི་ནང་ལ་བསྡད་གི་འདུག་མ་གཏོགས་ཆུ་དེ་འདི་འདྲའི་སྒང་སྒང་མགོ་ལ་ཆུ་བསྡད་གི་མི་འདུག་ཨ། བྱས་ཙང་ང་རྒྱལ་ཟེར་ཡ་དེ་འདི་འདྲའི་སྒང་སྒང་ཅིག་རེད། དེ་མགོ་ལ་ཡོན་ཏན་ཁྱོན་ནས་ཆགས་གི་མ་རེད། ཡོན་ཏན་ལབ་འདོད་བྱེད་གི་མ་རེད་དོན་དག་སོ་སོ་ལ་ཅིག་སོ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 ་ཡིན་བསམ་པ་འདྲ་བོ་ཅིག་ང་མ་གཏོགས་མེད་བསམ་པ་འདྲ་བོ་ཅིག་འོ་འདི་འདྲའི་ཅིག་གི་ཐོག་ནས་ང་རྒྱལ་ཟེར་ཡ་དེ་ཤུགས་ཆེན་པོ་བྱས་བཞག་པ་ཡིན་ན་དེ་ལ་དེ་ནས་ཡོན་ཏན་ཟེར་ཡ་དེ་སླེབས་གི་མ་རེད། ད་ག་ནང་བཞིན་གྱི་ཡོན་ཏན་དང་ཡོན་ཏན་ཅན་ལ་གུས་ཞབས་སླེབས་གི་མ་རེད། སོ་སོ་གི་ཐ་ན་སོ་སོ་གི་རྒན་ལགས་དང་དེ་འདྲ་ལ་ཡིན་ན་ཡང་གུས་ཞབས་སླེབས་གི་མ་རེད། འོ་དེ་འདྲ་ཅིག་གསུང་གི་འདུག་ད་འདིའི་འོག་ཏུ་ལ་ཡང་ག་རེ་རེད། དེས་ན་གོང་མ་རྣམས་ལ་ཁ་མིག་ཡར་ལྟ། སྔར་དཔེ་ཕྱིར་འཇོག་བྱེད་དགོས་པ་ཡིན་ཟེར་ནས་གཅིག་འདུག་ག་རེ་རེད་ཟེར་ཏེ་མི་རབས་གོང་མ་དེ་ཚོ་ལ་ཡང་སོ་སོ་གི་མིག་དཔེ་ལྟ་དགོས་རེད་ཟེར་དེ་གཅིག་གསུང་གི་རེད། མིག་དཔེ་ལྟ་དགོས་ཟེར་མིག་དཔེ་ལྟ་ས་དེ་ཡང་ཕར་ཕྱོགས་པའི་མི་དེ་གི་སྤྱོད་ལམ་གང་ཅིའི་ཆ་ནས་ཡག་པོ་བྱེད་མཁན་དེ་ལ་མིག་དཔེ་ལྟ་དགོས་རེད་ཟེར། སོ་སོ་གི་ཡིན་ན་ཡང་ཁོ་གི་གང་བྱེད་པ་གི་བཟང་ཕྱོགས་ཀྱི་དེ་ནས་སྤྱོད་ལམ་དེ་སོ་སོ་ག་ཡག་པོ་བྱེད་པའི་ཐོག་ནས་སོ་སོ་གི་མི་རབས་རྗེས་མ་ལ་ཡིན་ན་སོ་སོ་ལ་ཡག་དཔེ་ཅིག་ལྟ་བ་ཡིན་ན་ཡང་ཅིག་ལྟ་ལམ་ཡོད་པ་ཅིག་བྱེད་དགོས་ཀྱི་རེད། མ་གཏོགས་སོ་སོ་གི་མི་རབས་རྗེས་མ་རྗེས་མ་དེ་ཚོ་ལ་ཡང་ལྟ་སྲོལ་བསྟན་དགོས་མེད་པ་འདྲ་བོ་ཅིག་དེ་འདྲ་ཅིག་དཔེ་སྟོན་བཞག་ན་ཡག་པོ་ཡོད་མ་རེད་ཟེར་བ་དེ་འདྲ་ཡང་ཅིག་གསུང་གི་འདུག་ཨ་འདི། ད་དེའི་འོག་ཏུ་ལ་ཨ་ནི་ག་རེ་གསུང་གི་འདུག་ཟེར་དུས་སྒང་ལ། ད་ལྟ་འདི་ཤོག་གུ་81་གི་རྣམ་པ་ཚོ་ཡང་དེ། འདི་ད་འདི་ག་རེ་གསུང་གི་ཡོད་རེད་ཟེར་ཏེ། ད་སོ་སོ་ལས་འོག་མ་དང་སོ་སོ་ལས་ཉམ་ཆུང་བ་དང་སོ་སོ་ལས་འོག་མ་གི་ཉམ་ཐག་ལ་སོགས་པ་དེ་ཚོ་སྐྱོང་ལུགས། འོ་དེ་ཚོ་ཡིན་ན་ངེས་པར་དུ་དེ་ཚོ་ལ་ཡ་ཅིག་སྤྲང་པོ་འདྲ་བོ་དང་དེ་ནང་བཞིན་གྱི་སོ་སོ་ལས་དམན་པ་ཡིན་ན་དེ་ཚོ་ལ་ཡ་ཅིག་ཐུབ་ཚོད་བྱེད་ཡ་འདྲ་བོ་དང་དེ་ཚོ་ལ་ཡ་ཅིག་ག་རེ་གི་ཕྱོགས་ཀྱི་ཡིན་ན་ཡང་བྱ་བ་སྡུག་ཅག་དེ་འདྲ་བྱེད་ཡ་ཡོད་མ་རེད། དེ་ཚོ་ལ་ཡ་གང་ཕན་ཅི་ཕན་གྱི་ཐོག་ནས་ཕན་ཐོགས་བྱེད་དགོས་ཀྱི་ཡོད་རེད། མ་གཏོགས་མི་སྡུག་ག་ཅིག་ཡིན་པ་ཡིན་ན་སོ་སོ་ལས་འོག་མ་གི་སྒང་ལ་དཔེ་བཙན་པོ་ཡོད་རེད། དེ་གི་དཔེ་དེ་ལ་ག་རེ་བཞག་རེད། ལག་པའི་ཐོག་ལ་གྲི་ངར་རྣོ་ཟེར། གྲི་སོ་ཞེ་དྲག་མེད་རྒྱུ་ཅིག་ཡིན་ན་ལག་པ་ལ་མ་ལམ་སང་ལམ་སང་སོ་ཐུག་གི་རེད། གྲི། ང་ཚོ་ཚོད་མ་གཏུབ་ཡ་དེ་དེ་འདྲའི་གྲི་ཡོད་རེད་བ། དེ་འདྲའི་གྲི་དེ་ཁོ་རྣོན་པོ་འདྲ་བོ་ཞེ་དྲག་མེད་པ་ཡིན་ན་ཡང་ལག་པ་ལ་ལམ་སང་མ་སོ་གི་རེད། དེ། ལག་པའི་ཐོག་ལ་གྲི་ངར་རྣོ་ཟེར། སྤྲང་པོའི་ཐོག་ལ་ཁྱི་ངན་རྩེ་ཟེར། རོ་ཡ། ཐ་ན་དེ་ཁྱི་དེ་ཚོ་ཡིན་ན་ད་དེ་སྤུན་ཚོ་གི་ཁྱི་དམར་པོ་དེ་ཚོ་མང་པོ་འདུག་དེ་སྐད་གཉིས་རིགས་གཉིས་དེ་འདྲའི་སྤྲང་པོ་དང་དེ་འདྲའི་དེ་ཚོ་སླེབས་ན་དེ་ཚོ་མགོ་ལ་དཔེ་ངར་པོ་ཟུག་འདུག་ཡ། ཐ་ན་ཁྱི་ཡིན་ན་ཡང་སྤྲང་པོ་དང་དེ་འདྲའི་ཉམ་ཆུང་གི་མགོ་ལ་ཡ་བཙན་པོ་ཡོད་རེད། ཉམ་ཆུང་ཐོག་ལ་མི་ངན་སྡང་ཟེར། བྱས་ཙང་སོ་སོ་ལས་འོག་མ་ཅིག་དང་མི་ཉམ་ཆུང་ཅིག་གི་མགོ་ལ་མི་ཐབས་ཆག་དེ་ཚོ་དཔེ་དེ་སྒང་ལ་དཔེ་བཙན་པོ་ཡོད་རེད། ངན་པོ་ཡོད་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད། ད་ལྟ་འདི་སྐབས་ཀྱི་ང་ཚོ་འདི་ཉན་པའི་སྐབས་ལ་འདི་འདྲ་གི་དེ་བོད་ལ་དེ་བསླབ་བྱ་ཚང་མ་ང་ལ་དེ་བསླབ་བྱ་དེ་གནང་གི་ཡོད་བསམ་པ་འདྲ་བོ་དེ་འདྲ་ཅིག་གི་ཉན་དགོས་རེད་མ་གཏོགས། ཨ་ལས་འདི་འདྲ་གི་བོད་རྒན་འདི་གི་དེ་འདྲ་ག་རེ་ཟེར་ད་གི་གཞོན་ནུ་བློ་ལྡན་ལ་ཡ་བཤད་བསྡད་ཀྱི་ཡོད་བསམ་པ་འདྲ་བོ་ཅིག་བསམ་བློ་བཏང་བསྡད་ན་འགྲིག་གི་ཡོད་མ་རེད། རེད་སོང་། འདི་ག་རེ་རེད་ཟེར་འདི། གང་བཤད་ཨ་ལས་ང་ལ་དེ་ངས་དེ་འདྲ་བྱེད་ཀྱི་འདུག་བས། ཨོ་ང་རང་གི་དེ་བྱེད་དགོས་ན་ཨོ་ད་འདི་ཚོ་དངོས་གནས་བྱས་ན་འགྲིག་གི་མི་འདུག་བསམ་བསྒྱུར་བཅོས་དེ་ཐེབས་པ་ཡིན་ན་ང་རང་ཚོ་འདི་དཀའ་ལས་རྒྱབ་པའི་རྒྱབ་སྐོར་ཅིག་ཆོད་འགྲོ་གི་རེད་བ། ཞེས་ཟེར་བ་ལྟར་ཞེས་ཟེར་བ་རེད། འདི། མཐོ་འདོད་ན་དམའ་ས་བཟུང་འཛིན་དགོས། སོ་སོ་ཅིག་མི་ཚོ་ཚང་མ་གི་དེ་ནས་རྩིས་ཐང་ཆེན་པོ་འདྲ་བོ་ཅིག་དང་སོ་སོ་ཅིག་དེ་ཚེ། ཨོ་དེ་འདྲ་ཅིག་བྱེད་འདོད་ཡོད་པ་ཡིན་ན་སོ་སོ་དམན་ས་བཟུང་ན། ཨ་ནི་ཡ་ཡ་མཐོ་རིས་འགྲོ་ཡ་ཕན་གི་རེད། རྒྱལ་འདོད་ན་ཕམ་ཁ་ལེན་དགོས། ཨོ་སོ་སོ་ཅིག་ཡང་ད་དེ་ནི་རྒྱལ་ཁ་ལེན་དགོས་ན་དང་པོ་ཕམ་ཁ་དེ་དེ་ནི་ལེན་དགོས་གི་རེད། འདི་དངོས་གནས་ཕྱོགས་གཅིག་ནས་ཡིན་པ་འདྲ་བོ་ཅིག་འདུག་དངོས་ཡོད་གནས་སྟངས་ཀྱི་ཐོག་ནས་གཅིག་བཤད་པ་ཡིན་ན་ན་ནིང་འདི་ལ་ཡ་ཨ་ནི་རྒྱ་གར་གཉིས་སླེབས་རེད་ད་དེ། ཨོ་དེ་རྒྱ་གར་འདིའི་གཞིས་ཆགས་ཅིག་དང་ཡང་གཞན་དག་ཅིག་དེ་རྒྱ་གར་ཕོ་གསར་དེ་ང་ངོ་ཤེས་པ་ཆགས་རེད་བ། ཨོ་དེ། རྒྱ་གར་དེ་ད་བྱས་ཙང་ངས་ཁོ་རང་ལ་སྐྱོན་བརྗོད་ཀྱི་དེབ་ཅིག་སྤྲད། ང་ལ་ཡང་ཁྱེད་རང་དྲི་བ་ཡོད་ན་ག་ཚོད་ཡོད་ན་དྲིས་ཤོག་རྗེས་མ་ང་ལ་དཔེ་དགའ་པོ་བྱེད་དེ་འདྲ། ད་ཉི་མ་གཅིག་དེ་ཕར་ཕྱོགས་དེབ་ཀློག་ས་དེ་ནང་ལ་ཡ། ད་ལྟ་རྒྱ་གར་འདི་ས་གནས་ཡོད་མཁན་རྒྱ་གར་དེ་ཁོ་ལ་ཡ་དཔེ་ཁོ་ཕར་ཕྱོགས་དེ་གི་ཏོག་ཙམ་ལུ་ཕ་འདྲ་བོ་དེ་འདྲ་འདྲ་མི་འདྲ་བྱེད་དེ་ཁོ་མགོ་ལ་ཡ་དཔེ་རྫིག་གཏོང་། ད་ཁོ་ཚོ་པུ་ལི་སི་ལ་སྤྲད་ཡིན་ཟེར་ཡ་འདྲ་བོ་འདྲ་མི་འདྲ་ཚིག་སྡུག་ཅག་རྒྱ་གར་ཕོ་གསར་དེ་དཔེ་སྐྲག་ནས་དཔེ་ཟིང་ངེ་ཟིང་ངེ་འདྲ་བཟོ་ཚར་འདུག་ཡིན་ན་དེའི་ནང་ལ་བསྡད་མཁན་ང་ཚོ་སྤུན་ཚོགས་ཀྱི་བུ་མོ་དེ་ཚོ་ཁྱེད་རང་ཁོ་ལ་ཅིག་ལབ་མི་དགོས་ཟེར། འོ་དེ་འདྲ་བྱེད་དུས་ཕོ་གསར་དེ་གི་ཕར་ཁྱོན་ནས་ཅིག་ལབ་མི་འདུག་ཡིན་ན་གཅིག་པུ་དེ་པུ་ལི་སི་ལ་ཁ་པར་བཏང་ད་འདྲ་མི་འདྲ་བྱེད། ང་དེ་ནས་ཁ་ཉིན་གུང་ཁ་ལག་ཟ་དེ་ཀུན་བཟང་ནང་མ་ཡོང་དུས་གང་ལ་ཁོ་དེ་ལ་ཡ་དཔེ་རྒྱུགས་ནས་ཡོང་དེ་ཤི། ཁོ་ང་ལ་ཅིག་ཅིག་ཅིག་ལབ་གི་འདུག་ང་ཧ་གོ་གི་མ་རེད། དེ་ནས་མར་ཡོང་ནས་བྱེད་དུས་དེ་སྒང་ལ་ད་ཁོ་ལ་རྙོག་དྲ་དེ་འདྲ་བྱུང་ག་རེ་བྱེད་དགོས་རེད་ཟེར། ད་ཁྱེད་རང་དེའི་ནང་ལོགས་ལ་ཕར་འཛིན་ནས་བལྟས་ཚེ་བསྡད་ཤོག་གཞན་དག་དེ་ངའི་འཛིན་གྲྭ་ནང་ཡོང་བསྡད་དགོས་རེད། རྒྱ་གར་གཞན་དག་དེ། ད་ངས་ཁོ་ལ་སྐུ་མཁྱེན་ལབ་ན་ངས་སྐད་ཤེས་གོ་མ་རེད། ད་ག་འདྲ་འདྲ་བྱེད་དགོས་ན་བསམ། ཨ་ནི་ཁོ་ཚོ་ཚང་མ་ད་ཁ་ལག་ཟ་འགྲོ་འགྲོ་འགྲོ་བྱེད། དེ་འདྲ་འགྲོ་བྱེད་ང་བལྟས་ཚེ་ལྟ་དེ་པར་རིས་ཚེ་ཁོ་དེ་ཕྱི་ལོགས་དེ་ལ་ཁ་པར་འགྲོ་བ་བརྒྱབ། དེ་འདྲ་མང་པོ་བྱེད། པར་རིས་ཚེ་དེ་བཀྲ་ཤིས་ཟ་ཁང་ནང་ལ་ཕར་འགྲོ་སོང་། ཕར་འགྲོ་འགྲོ་མ་ཐག་ནས་ང་ཡར་འགྲོ་ནས་ཁོ་ཁྲིད་ནས་འགྲོ་ཡིན། སྤུ་དེ་ཁྲིད་ནས་ང་དེ་ནས་བཀྲ་ཤིས་སྒོ་འགྲམ་ནས་ཕར་འགྲོ་མ་ཕོད། ང་ཡར་གཞན་ནང་འགྲོ་འདུག་ངས་འདི་ནས་ཡར་ཁྲིད་འགྲོ་ནས་ང་རང་ཤག་ལ་ཡར་བཞག་བྱས་ཁོ། ཁོ་དེ་དེ་ཤག་ལ་བཞག་ངས་མར་ཡོང་བཀྲ་ཤིས་ཟ་འགྲོ་ཁ་ལག་དེ་ཉོ་ཡར་ཁྱེར་འགྲོ་ནས་ཁོ་རང་ལ་ཁ་ལག་དེ་སྤྲད། ད་ཁྱོད་རང་ཁ་ལག་དེ་ཟ་ནས་མགྱོགས་པོ་ཡར་འགྲོ་ཤོག་ད་ཁོ་འགྲོ་ཕོད་ཀྱི་མི་འདུག་ཟེར། དོ་དགོང་དག་ཁོ་མི་མང་པོ་ཁྲིད་ནས་ཡུལ་གྱི་སླེབས་འོང་ནས་ང་རྫོགས་ཡར་འགྲོ་བ་དེ་འདྲ་བྱས་ན་ག་རེ་བྱེད་དགོས་རེད་ཟེར། ད་དེ་འདྲ་བྱས་ན་ཁྱོད་རང་ལ་འགྲིག་ན་ད་ངའི་ཤག་ལ་དོ་དགོང་བསྡད་ཤོག་ཟེར། ངས་ཁོ་དེ་བསྡད་ཅིག་ཡིན་དེ། འོ་ད་ངས་དེ་བཤད་དགོས་ཡ་ག་རེ་རེད་ཟེར་དུས་སྒང་ད། འདི་དཔེ་མཛོད་ཀྱི་ད་ལྟ་འདི་ཚོ་ཚང་མ་ཡིན་ན་པི་ལི་སི་དེ་འདྲ་སླེབས་འོང་ན་ང་ཚོ་ཁྱོད་རང་སྐད་ཆ་བཤད་རོགས་བྱེད་ཟེར་འདུག་ཁོ་སྤུ་དེ་ལ་དེ་འདྲ་ལབ་འདུག་ཡ། ད་དེ་འདྲ་བྱུང་འདི་ག་ལ་ད་གི་གཞན་དག་དེ་དེ་འདྲ་འགྲོ་བྱས་ནས་པ་རི་སི་ཉིན་གུང་རྒྱབ་ལོགས་ལ་ཁོ་ང་མུ་གི་སྨན་ཁང་ཅིག་འགྲོ་དུས་ཁོ་དེ་ནས་མར་འགྲོ་སོང་། ང་ལ་ཅིག་ཅིག་བཤད་གི་འདུག་ད་ང་ད་གོ་གོ་མ་རེད། དེ་སྐད་ཆ་རྒྱ་གར་སྐད་གོ་གོ་མ་རེད། དེ་ནས་མར་འགྲོ་སོང་། ཅིག་ཅིག་ཅིག་པས་དེ་འདྲ་འགྲོ་བྱས་ནས་འགྲོ་སོང་། ཡིན་ན་འདི་བུ་མོ་འདི་ཚོ་ལ་ཁོས་དགོངས་དག་ཁྱོད་ཚོ་ལ་རྙོག་དྲ་མང་པོ་བྱས་སོང་ཟེར་ནས་ཁོ་མར་འགྲོ་འདུག་ཨ་ནི་དེ་ཕོ་གསར་དེ་ལ་རྙོག་དྲ་ཆེ་ཆུང་ཡོད་མ་རེད། བྱས་ཙང་ད་ངས་དེ་ག་རེ་བཤད་དགོས་རེད། ད་གི་ཚིག་རྫིག་པོ་བཟོ་དེ་ཉིད་མི་དེ་ངོ་ཚ་ནས་དེ་གཅིག་གིས་ནི་འདི་དཔེ་མཛོད་ནང་ལ་ཁྱོན་ནས་སླེབས་ཡ་སླེབས་མ་སོང་། རེད་བ། གཞན་དག་ཕོ་གསར་དེ་ཁོ་ལ་སྐད་སྐུ་ཅིག་ལབ་ཡོད་མ་རེད། དོན་དག་ག་རེ་ཟེར་དུས་སྒང་མི་ཚོ་ཚང་མ་ཁོ་ལ་དགའ་པོ་བྱུང་། ཁོ་དཔེ་སྤུ་ཡག་པོ་ཞིག་འདུག་ཁོ་ལ་ཡ་སྐད་སྐུ་ཅིག་ལབ་མ་སོང་། ཡིན་ན་ཕར་ཕྱོགས་དེ་འཐབ་རྩོད་བཏང་སོང་ཟེར། ད་ལྟ་ང་ཚོ་དཔེ་མཛོད་ཀྱི་དེ་ཚོ་ཚང་མས་ཁོ་གི་རྒྱབ་སྐྱོར་བྱེད་ཀྱི་འདུག་མ་གཏོགས་གཞན་དག་དེ་གི་རྒྱབ་སྐྱོར་བྱེད་ཀྱི་མི་འདུག་བྱས་ཙང་ངས་འདི་བཤད་དགོས་དེ་ག་རེ་རེད་ཟེར་དུས་སྒང་རྒྱལ་འདོད་ན་ཕམ་ཁ་ལེན་དགོས་ཟེར། དེ་འདྲི་དེ་འདྲི་དེ་ཚོ་ལ་ཕར་ཞིག་ལབ་དགོས་ཡོད་རེད། ལམ་སང་ཚིག་གཅིག་ཕར་ཕྱོགས་ནས་གཅིག་ཚིག་ངན་འདྲ་བོ་ལབ་བཞག་དེ་ལམ་སང་དེ་ཁ་གཏད་དེ་ཨ་ཆོག་མ་ཆོག་མ་ལྟ་ནས་དེ་ཚེ་འདི་བྱས་བཞག་པ་ཡིན་ན། རེད་བ། དེ་ཚེ་བཟོད་པ་ད་གི་རིན་པོ་ཆེ་བཟོད་པ་སྒོམ་དེ་དེ་ནི་མ་རེད། ཡ་མ་འདི་འདྲའི་སྒོམ་ཡ་ད་ད་མ་རེད་བ་ཡ། སོ་སོ་ལ་ཕར་ཕྱོགས་དེ་ཚིག་སྡུག་ཅག་ཅིག་ལབ་ཡོང་དུས་སྒང་ལ་དེ་ལ་ཡ་དེ་ཚེ་བཟོད་བསྲན་བྱས་ནས་དེ་ཚེ་ཅིག་འདི་བྱས་པ་ཡིན་ན། དེ་གི་རྙོག་དྲ་དེ་ལམ་སང་ཕར་ཕྱོགས་དེ་ལམ་སང་ཅིག་ལབ་འོང་དུས་སྒང་ཁ་གཏད་དེ་མ་བཅག་ནས་དེ་ཚེ་བསྡད་ན་ཕར་ཕྱོགས་དེ་དེ་ཚེ་མ་ཁོང་ཁྲོ་དེ་ཞི་འགྲོ། དེ་བཞིན་འོང་དུས་སྒང་ལ་གཉིས་ཆ་དེ་དེ་འདྲའི་འཇིགས་སྐུལ་ཕར་ཚུར་སྐད་ཆ་བཤད་དུས་སྒང་ལ་དེ་ནི་ཕར་ཕྱོགས་དེ་དཔེ་ང་ངོ་ཚ་པོ་བྱུང་སོང་ལབ་ཡོང་གི་རེད་མ་གཏོགས་འདི་ཕྱོགས་དེ་ད་གི་བཟོད་པ་སྒོམ་དེ་ཉིད་དེ་ངོ་ཚ་དགོས་ཡ་མི་འདུག་འོ་དེ་འདྲ་ཡོང་གི་རེད་ད། འོ་ངས་དེ་དེ་ཅིག་འོ་དེ་ནི་ཡང་ངས་ང་རང་གི་ཉམས་མྱོང་ཟེར་ན་མི་འདུག་དེ་འདྲ་གི་ཐོག་ནས་ཡང་ཅིག་ཞུ་འདོད་བྱུང་། དཔེར་ན་ང་ཚོ་སོ་སོ་ལ་སྐྱིད་སྡུག་ཡག་ཉེས་འདྲ་བོ་དང་། སོ་སོ་ལ་ཅིག་དཀའ་ངལ་ཅིག་འཕྲད་པའི་སྐབས་དང་། དེ་འདྲ་གི་སྐབས་ལ་ཡང་སོ་སོ་གི་གཟབ་གཟབ་བྱེད་ཐུབ་པ་ཡིན་ན། དེའི་ནང་ནས་སོ་སོ་ལ་སློབ་སྦྱོང་མང་པོ་རག་གི་འདུག་རེད་སོང་། སོ་སོ་ལ་དཀའ་ངལ་འཕྲད་པ་དང་། ཅིག་དེ་འདྲའི་གི་ཅིག་ནོར་འཁྲུལ་བྱུང་བ་ལམ་སང་ནོར་འཁྲུལ་འདྲ་བོ་དང་དཀའ་ངལ་འདྲ་བོ་བྱུང་སྟེ། ད་དེ་དཔེ་སེམས་ཀྱིས་མ་བཟོད་པ་བྱས་ནས་དཔེ་དེ་འདྲ་བྱས་བསྡད་པ་ཡིན་ན་དཀའ་ངལ་གྱི་སྒང་ལ་དཀའ་ངལ་རེད། དེ་འདྲ་མ་བྱས་པ་བྱས་ན་ཨ་ལས་འདི་ནོར་འཁྲུལ་ཤོར་སྟངས་དེ་དེ་འདྲ་ཅིག་ནས་ཤོར་འདུག་ཨོ་ད་ངས་རྗེས་མ་ནས་དེ་འདྲ་ཅིག་ཚོ་ལ་གཟབ་གཟབ་བྱེད་དགོས་བསམ་པ་འདྲ་བོ་བྱས་ཏེ་དེའི་ནང་ནས་སློབ་སྦྱོང་ཅིག་རག་ས་རེད། ད་ག་ནང་བཞིན་གྱི་སོ་སོ་ལ་ཅིག་ན་ཚ་ལ་སོགས་པ་དེ་འདྲ་ཅིག་བྱུང་པ་ཡིན་ན་དེའི་སྐབས་ལ་ཡང་དེ་ཚེ་སོ་སོ་དཔེ་ཅིག་བསམ་བློ་ཅིག་བཏང་ནས་ད་བཟོ་ཐུབ་པ་འདྲ་བོ་ཅིག་བྱས་པ་རྗེས་མ་རྗེས་མ་ལ་དེ་འདྲའི་ན་ཚ་ལ་སོགས་པ་བྱུང་ན་ཨོ་ད་དེའི་སྐབས་ལ་བསམ་བློ་འདི་འདྲ་ཅིག་བཏང་དགོས་བསམ་པ་ཡང་དེ་འདྲའི་ལ་ཕན་ཐོགས་ཆེན་པོ་འདུག་ཡ། འོ་དེ་ངེས་པར་དུ་གཟབ་གཟབ་ཅིག་མ་གཏོགས་ཅིག་ལམ་སང་ཅིག་གར་སོང་ཅིག་སྡུག་ཆོག་ཆོག་དགའ་ཆོག་ཆོག་དེ་འདྲ་མ་བྱེད། ད་འདི་འོག་ལ་ཡང་ཡོང་གི་འདུག་ད་དེའི་འོག་ཏུ་ལ་འདི་ཡང་མ་དེ་ཚེ་འོག་ཏུ་ལ་མཚམས་འདྲ་བོ་ཅིག་འདུག་དེ་གང་གི་ཡིག་ཕྲེང་གཉིས་པ་དེ་ནང་། མཐུན་པ་ཡིན་དུ་འགྲིག་པ་དཀོན། ཕྱུག་པོ་ཚེ་གཅིག་ག་རེ་ཟ། ཕྱུག་པོ་ཚེ་གཅིག་སྐྱིད་པ་དཀོན། མཁས་པ་ཉི་མ་མྱོང་བ་དཀོན། འོ་དེ་འདྲ་གི་དཔེ་ཅིག་འདུག་འདི་ཚོ་དཔེ་ཡག་པོ་འདུག་ང་ཚོ་འགྲིག་མཐུན་འདྲ་བོ་རྐྱང་རྐྱང་གི་ཐོག་ནས་མི་ཚེ་དཔེ་ཚང་མ་ལ་ཡང་དཔེ་མཐུན་ཆགས་དཔེ་རྐྱང་རྐྱང་གི་ཐོག་ནས་ཡོང་བ་དེ་ཁག་པོ་རེད། ཡང་ཕྱུག་པོ་དེ་ཚོ་ཚེ་གཅིག་ལ་སྐྱིད་པོ་བདེ་པོ་རྐྱང་རྐྱང་གི་ཐོག་ནས་ཁོ་ཕྱུག་པོ་རེད་ཨ། ཕྱུག་པོ་ཡིན་ན་ཁོ་དཔེ་ཚེ་གཅིག་དེ་ལ་སྡུག་པོ་ཁྱོན་ནས་མ་མྱོང་ནས་དེ་འདྲའི་བསྡད་ཐུབ་ཀྱི་རེད་པས། རྩ་བ་ཉིད་ནས་བསྡད་ཐུབ་ཀྱི་མ་རེད། ད་ག་ནང་བཞིན་གྱི་མི་མཁས་པ་དཔེ་ཧ་ཅང་གི་མཁས་པ་དེ་འདྲ་ཡིན་པ་ཡིན་ན་ཁོ་ལ་ནོར་འཁྲུལ་ཡོང་གི་རེད། མ་གཏོགས་ཁོ་དཔེ་ཁྱོན་ནས་ནོར་འཁྲུལ་ཁྱོན་ནས་མ་མྱོང་འོ་ཡ་དེ་ནས་ཡོང་གི་མ་རེད། འོ་དེ་འདྲ་གསུངས་འདུག་དེ་གི་འདི་གི་ང་ཚོ་བསླབ་བྱ་དེ་ག་རེ་ལེན་དགོས་ཀྱི་འདུག་ཟེར་གང་ལྟར་བྱས་ཙང་སོ་སོ་ཅིག་སྐྱིད་པོ་བདེ་བོ་འདྲ་བོ་ཡིན་པ་ཡིན་ན་དཔེ་སྐྱིད་པོ་འདུག་ཟེར་ནས་ཧ་ཅང་གི་དཔེ་ཅིག་དེ་འདྲ་མ་བྱས་པ་ཅིག་སྐྱིད་ན་ཡང་སྐྱིད་ཆོག་པ་ཅིག་སྡུག་ན་ཡང་སྡུག་ཆོག་པ་ཅིག་བྱས་ནས་ཁོ་ད་ལྟ་ཅིག་བསྡད་པ་ཡིན་ན། འོ་སོ་སོ་ལ་ཡང་དེ་ནས་དཀའ་ངལ་དང་དེ་འདྲ་གི་མནར་ཐུབ་ཀྱི་མ་རེད། འོ་དེ་འདྲ་གསུང་གོ། ད་དེའི་འོག་ཏུ་སོ་སོ་དང་འདྲ་འདྲ་མཉམ་མཉམ་གྱི་ཐོག་ལ་ཡང་མཐུན་ལམ་ག་རེ་བྱེད་དགོས་རེད་ཟེར་ནས་ད། དེ་གི་བསླབ་བྱ་དེ་གསུང་གི་འདུག་སྟེ། ཨོ་ད་འདི་ནང་ལ་འདུག་ད་ག་རང་དེ། ཨ་ནི་འདི་ནང་ལ་ག་རེ་དེ་ནས་གཉེན་ཉེ་འབྲེལ། གྲོགས་དགའ་མཐུན། ཡུལ་མི་ཁྱིམ་མཚེས་སུ་ལ་ཡང་། རྐུན་མ་རྒྱབ་ཡ་དང་ད་རྫུན་བཤད་པ་དང་གཡོ་སྒྱུ་དབྱེན་འཁྲུག་ལ་སོགས་པའི་དེ་ནས་དེ་འདྲའི་གི་བློ་སེམས་མེད་པ། ད་ག་ནང་བཞིན་ལྐོག་ལ་ཡང་འཕྱ་སྨོད་བྱེད་པ་ལ་སོགས་པ་དེ་འདྲའི་བྱེད་རྒྱུ་ཡོད་མ་རེད། སོ་སོ་གི་དཔེ་གང་ཕན་ཅི་ཕན་གི་ཐོག་ནས་རོགས་པ་བྱེད་དགོས་རེད། ཕན་མ་ཐོགས་ན་གནོད་མ་སྐྱེལ་བ་ཅིག་ངེས་པར་བྱེད་དགོས་ཀྱི་རེད་གསུངས་འདུག་ཨ། དེ་བྱ་སྤྱོད་ཅུང་ཟད་རེ་ལ་དགའ་སྡུག་སྐྱེན་པོ་མི་བྱེད་པ་སྐྱིད་ཐེག་སྡུག་ཐེག་དེ་རེད་ད། ཅིག་དཔེ་ཏོག་ཙམ་ཅིག་སོ་སོ་ལ་དཔེ་ཅིག་ཕར་ཕྱོགས་དེ་ཕན་པ་ཅིག་སྒྲུབ་པ་ཡིན་ན་ལམ་སང་ཅིག་སྐྱིད་ཆོག་ཆོག་ཏོག་ཙམ་ཚིག་ངན་ཁ་ངན་ཚིག་ངན་བྱས་ན་ལམ་སང་སྡུག་ཆོག་ཆོག་མ་བྱེད། སྐྱིད་པོ་བྱུང་ན་ཡང་སྐྱིད་ལྕོགས་པ་ཅིག་བྱེད་དགོས་རེད། སྡུག་པོ་བྱུང་ན་སྡུག་ཐེག་ཐུབ་པ་ཅིག་བྱེད་དགོས་རེད། བཟང་ངན་ཤོང་། དེ་བཟང་ཤོང་ངན་ཤོང་། སོ་སོ་བཟང་ངན་ག་རེ་ཡོང་པ་ཡིན་ན་ཡང་བློ་རྒྱ་ཆེན་པོ་ཅིག་བྱེད་དགོས་རེད། སེམས་ལ་གང་དྲན་གྱི་བྱ་བྱེད་མི་མང་བར་བློ་སྣ་དེ་ནས་གཅིག་གི་ཐོག་ཏུ་བརྟན་པོ་འདུག་དགོས། ཨོ་དེ་རེད་ད། སོ་སོ་སེམས་ལ་གང་དྲན་དྲན་དེ་ལུས་ངག་གི་དཔེ་རྣམ་འགྱུར་ཐོན་བཞག་ཡོད་མ་རེད། སོ་སོ་ནང་གི་བསམ་བློ་ག་ནས་ཅིག་འཆར་སོང་པ་ཡིན་ན་ལམ་སང་བྱེད་ཆོག་ཆོག་འདྲ་བོ་མ་བྱེད། འོ་དེ་འདྲ་ཅིག་གསུངས་འདུག་སུ་ལའང་ཁྲེལ་དང་ངོ་ཚ་མི་བོར་བར་བསམ་བཟང་གྲོས་མཐུན་ངང་དུ་གནས་དགོས། ད་མི་ག་འདྲ་མཐོ་དམན་བཀྲ་ཤིས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ངེས་པར་དུ་ངོ་ཚ་ཁྲེལ་ཡོད་དུ་ངེས་པར་དུ་ཡོད་པ་བྱེད་དགོས་རེད། ངོ་ཚ་ཁྲེལ་མེད་བྱེད་ཡ་ཡོད་མ་རེད། ད་ག་ནང་གི་བསམ་པ་བཟང་པོ་བྱེད་དགོས་རེད། ཨ་ནི་ཁོ་མི་དེ་དང་མཐུན་མཐུན་བྱེད་དགོས་རེད། ཕར་ཕྱོགས་དེ་ལ་མི་དེ་ལ་སྐད་ཆ་གི་ཐོག་ནས་ཕན་ཚུན་གྲོས་མཐུན། འོ་དེ་འདྲ། ད་ག་ནང་བཞིན་ངང་རྒྱུད་རིང་པོ་ཅིག་གི་ཐོག་ནས་གནས་དགོས་ཀྱི་རེད། རང་ས་མི་ལ་བཞག་མི་ས་རང་ལ་བཞག་འོ་དེ་དཔེ་ཡག་པོ་འདུག་ཡ། པ་རིག་པ་རིག་དེ་འདྲའི་བསམ་བློ་བཏང་དགོས་རེད། སོ་སོ་གི་ཅིག་ཕ་རྐྱང་རྐྱང་ལ་དེ་འདྲ་མ་བྱས་པ་ཅིག་རང་བཞག་ས་རན་གཞན། གཞན་གྱི་གོ་ས་ལ་རང་བཞག་ནས་བསམ་བློ་ཅིག་བཏང་དགོས་རེད། ང་ལ་ཚིག་རྩུབ་དང་ང་ལ་ཅིག་འདི་འདྲ་འདི་འདྲ་བྱས་པ་ཡིན་ན་དཀའ་ལས་ཡོང་གི་འདུག་ཨ། ད་ང་དེ་ཁོ་ཡིན་པ་ཡིན་ན་ད་ག་འདྲ་བྱུང་ས་རེད་བསམ་བློ་དེ་འདྲ་འཁྱེར་བ་ཡིན་ན་ཕན་གི་རེད། དེ་དངོས་གནས་རེད་བ་ཡ། མ་གཏོགས་ཕ་རྐྱང་རྐྱང་ལ་ཕ་རོལ་དེ་ལ་ཁྱོན་ནས་ཚོར་བ་འདྲ་བོ་ཁྱོན་ནས་སྐྱེ་རྒྱུ་མེད་པའི་བཟོ་འདྲ་བོ་གང་སྡུག་སྡུག་གང་ཐུབ་ཐུབ་བྱེད། སོ་སོ་ལ་ཚིག་ཏོག་ཙམ་ལབ་བཞག་ན་ལམ་སང་སྡུག་ཆོག་ཆོག་བྱས་ན་དེ་འགྲིག་གི་ཡོད་མ་རེད། ཨོ། ལར་སུ་ཡིན་ཀྱང་རང་སྐྱོན་འདི་གོ་དགོས། ག་འདྲ་ཅིག་མཐོ་དམན་བཀྲ་ཤིས་ག་འདྲ་ཅིག་ཡོང་ན་སོ་སོ་ལ་སྐྱོན་ཆ་ག་རེ་ཡོད་པ་དེ་དེ་སོ་སོ་ངོ་ཤེས་པ་བྱེད་དགོས་ཀྱི་རེད། གཞན་སྐྱོན་འཚོལ་བའི་ཐུར་མ་རྣོ་རུང་རང་སྐྱོན་ལྟ་བའི་མེ་ལོང་ཡོད་པ་ཤིན་ཏུ་དཀོན། གཞན་གྱི་སྐྱོན་བརྩི་བ་ལ་དཔེ་ཚོར་ཤུགས་རྣོན་པོ། དེ་འདྲ་ཡོད་པ་ཡིན་ན་ཡང་སོ་སོ་གི་སྐྱོན་མཐོང་མཁན་དེ་དག་དཔེ་ཧ་ཅང་གི་སོ་སོ་ལ་ངོས་ནས་བྱས་ན་སོ་སོ་གི་སྐྱོན་མཐོང་བ་ལ། ང་ཚོ་འདི་མེ་ལོང་དགོས་ཟེར་དུས་མེ་ལོང་ཡོད་པ་ཤིན་ཏུ་དཀོན་ཟེར། མེ་ལོང་ཟེར་དུས་གང་ལ་ཤེལ་སྒོ། ད་དེ་རིང་སང་ཉིན་ཤེལ་སྒོ་ལ་དཔེ་བཞག་ན་ཡག་ཤོས་རེད། ཨོ་ཤེལ་སྒོ་དེ་ཕར་ཕྱོགས་ལ་ཡར་བླངས་ནས་དེ་ནས་སོ་སོ་དེའི་ངང་ལ་འགྲོ་ནས་ཅིག་ལྟ་བ་ཡིན་ན། སོ་སོ་གདོང་པ་ལ་དྲེག་པ་འགོས་འདུག་མི་འདུག་སོ་སོ་དུག་ལོག་གོན་ཕྱོགས་དེ་ཚོ་འགྲིག་འདུག་མི་འདུག་ཚང་མ་དེ་ལ་ཤར་གི་འདུག་རེད་བ། ཨོ། མ་གཏོགས་མེ་ལོང་ཤེལ་སྒོ་ཁ་དུ་ཕར་ལོག་ནས་རྒྱག་གི་མི་འདུག་ཚུར་སོ་སོ་ལ་ཚུར་ཁ་ལོག་ནས་རྒྱག་གི་འདུག་དེ་ག་རེ་བྱེད་རེད། སོ་སོ་དུག་ལོག་གོན་སྟངས་འགྲིག་འདུག་མི་འདུག་སོ་སོ་གདོང་པ་ལ་དེ་ནས་དྲེག་པ་འགོས་མི་འདུག་མི་འདུག་དེ་ཚོ་ཚང་མ་དེ་ནང་ལ་དེ་ནས་མཐོང་གི་ཡོད་རེད། འོ་དེ་ག་རེ་ཟེར་དགོས་རེད་ཟེར། འདི་གི་ག་རེ་ཟེར་དགོས། ཕར་རྐྱང་རྐྱང་ལ་སོ་སོ་ཕར་ཕྱོགས་སྐྱོན་རྐྱང་རྐྱང་བཙལ་མ་འདུག་པ་རི་པ་རི་སོ་སོ་སྐྱོན་ཆ་དེ་ཡང་བཙལ་ཤོག་ཟེར། སོ་སོ་གི་སྐྱོན་ཆ་དེ་བཙལ་ཤོག་ད་ཨ་ནི་པ་རི་བཙལ་ཨ་ནི་སོ་སོ་གི་སྐྱོན་དེ་ཉུང་རེ་འགྲོ་གི་རེད། འོ་དེ་འདྲ་གསུང་གི་འདུག་དེའི་འོག་ཏུ་ལ་འདི་འདྲ་གསུངས་འདུག་ཡ། སོ་སོ་ལ་ཕར་ཕྱོགས་དེ་མི་ཞིག་གི་སྐྱོན་ཆ་འདྲ་བོ་ཏོག་ཙམ་འདྲ་བོ་ཅིག་བྱས་བཞག་ན་སོ་སོ་སྐྱོན་དེ་བྱས་དེ་ལམ་སང་ཁོང་ཁྲོ་ལངས་ཡོང་གི་རེད། མི་གནོང་ཆེན་ཁྲོ། རྟ་རྒྱབ་ཆེན་འཕགས། དེ་ཡག་པོ་འདུག་ཡ། རྟ་རྒྱབ་ལོགས་ལ་རྨ་བཟོ་བསྡད་མཁན་དེ་འདྲ་ཅིག་ཡིན་པ་ན་ཁོ་ལ་དགའ་རྒྱབ། ཁོ་གཞོན་དེ་འདྲ་བྱས་ན་ཁོ་འཕག་འཚག་རྒྱབ་གི་རེད། ག་རེ་བྱས་རྒྱབ་ལོགས་ཀར་རྨ་དེ་ཚ་ཡོང་གི་རེད། རྨ་དེ་ཚ་འོང་དུས་ཁོ་ལ་ཁོ་ལམ་སང་འཕག་ཡོང་གི་རེད། མི་སོ་སོ་ལ་སྐྱོན་ཅིག་ཡོད་པ་ཡིན་ན་ཕར་ཕྱོགས་དེ་སོ་སོ་གི་སྐྱོན་དེ་ཏག་ཏག་འཛུགས་གི་བཙུགས་ཡོང་དུས་གང་ལ་ལམ་སང་ཁོ་ལ་ཕར་ལོང་བསྟན་ཡོང་གི་རེད། དེ་ག་རེ་བྱས་རེད་ཟེར་དུས་སོ་སོ་གི་དེའི་སྐྱོན་དེ་བྱས་ཡོད་པའི་རྟགས་རེད། སོ་སོ་གི་སྐྱོན་དེ་བྱས་མེད་པ་ཡིན་ན་ལམ་སང་ཁོང་ཁྲོ་ལངས་གི་མ་རེད། འོ་དེ་དེའི་དཔེ་དེ་ཚོ་ཡང་དུ་དཔེ་ང་ཚོ་སེམས་ལ་བཞག་དགོས་ཡ་ཅིག་རེད་འདུག་དེ་འདྲའི་ཅིག་བྱས། ད་དེའི་འོག་ཏུ་ལ་ཡ་ཡང་ཨ་ནི་འདི་ད་དེ་ཚོ་ཚང་མ་ཀློག་མི་དགོས་པ་བྱས་ཤོག་ཡ། ཡ་ཡིན་ན་མ་གཅིག་ཀློག་ཤོག་ཡང་གཞོན་ནུ་བློ་ལྡན་གྱིས་མཐོ་དམན་བར་གསུམ་གྱི་འགྲོགས་ཚུལ་དེ་ལྟར་ཡིན་ན། དེང་སང་དཔོན་པོ་སོགས་རེ་འགས་རང་ཉིད་ཁྲིམས་མཐུན་གྱི་སྤྱོད་ལམ་ལ་གནས་ཤིང་ལུས་ངག་གི་ཞབས་ཕྱི་ཇི་ཙམ་བསྒྲུབས་ཀྱང་། བྱ་སྤྱོད་ཅུང་ཟད་རེ་ཙམ་ཉེས་ན་རྡུང་རྡེག་དང་རྒྱུ་རྫས་ཀྱི་ཐོག་ནས་ཆད་པ་ཆེན་པོ་གཅོད་པ་དང་། དེ་བཞིན་དུ་དམན་སྤྲང་པོ་བར་ཉེ་འབྲེལ་སྤུན་མཛའ་གྲོགས་ཚོ་ཡི་ནང་ལ་ཡང་ ཕར་ཕན་པ་གང་ཐོགས་ཀྱིས་བུ་བཞིན་བསྐྱངས་རུང་། ཕར་ཕན་ཐོགས་ཆེན་པོ་བྱས་ན་ཡང་ཚུར་ནོར་རྫས་ཆུང་མ་སོགས་རྐུ་འཕྲོག་ཁབ་ལེན་ལ་སོགས་དགྲ་བཞིན་དུ་གནོད་སྐྱེལ་མཁན་ཡང་མང་པོ་ཡོང་གི་འདུག་པས། དེ་ཚོ་ལ་ཐབས་ཅི་འདྲ་བྱེད་དགོས་བཤད་དུ་གསོལ། ད་དེ་གོ་གི་འདུག་དཔོན་པོ་དེ་ཚོ་ཡིན་ན་ང་ཚོ་འོ་སོ་སོ་ལ་ཡང་བྱམས་སྐྱོང་ཡག་པོ་བྱས་དེ་འདྲ་བྱས་པ་ཡིན་ན་ཡང་ཕར་ཕྱོགས་དེ་དཔོན་པོ་དེ་གི་ཅིག་དེ་ཙེ་ཅིག་བྱེད་སྟངས་འདྲ་བོ་དེ་ཙེ་མ་འགྲིག་ན་ལམ་སང་ཁ་བཏང་ཆོག་ཆོག་དང་དཔེ་ཅིག་དཔེ་དེ་འདྲ་མང་པོ་བྱེད་ཀྱི་འདུག་ད་ག་ནང་བཞིན་ང་ཚོ་ནང་མི་ཉེ་འབྲེལ་གྱི་ནང་ལ་ནང་ཕན་ཚུན་ལ་ཡིན་ན་ཕར་དཔེ་ཕན་གང་ཐོགས་ཐོགས་དེ་འདྲ་བྱས་པ་ཡིན་ན། ཐ་ན་སྡུག་ས་ནས་བཤད་པ་ཡིན་ན་དཔེ་ཅིག་སོ་སོ་ཅིག་སྐྱེ་དམན་དང་དེ་འདྲ་ཡོད་པ་ཡིན་ན་ཁོ་གི་སྐྱེ་དམན་འཕྲོག་ནོར་རྫས་འཕྲོག་འདྲ་མི་འདྲ་བྱས་ནས་དགྲ་ནང་བཞིན་ལྟ་མཁན་དེ་འདྲ་འདུག་ད་དེ་ལ་ཡང་ཐབས་ལམ་འདྲ་བོ་ག་འདྲ་བསྟེན་དགོས་ཀྱི་རེད་ཟེར་བ་དེ་འདྲ་ཅིག་གསུང་གི་འདུག་དེ་འདྲ་གསུངས་འདི་སྒང་ལ་རྒད་པོ་ཟེར། ཨོ་བློ་དང་ལྡན་པ་ཁྱོད་དེ་བཞིན་དུ་ཞིབ་པར་དྲི་དགོས་ཏེ། ད་ཁྱེད་ང་ལ་ཞིབ་ཆ་དྲིས་ཤོག་ད་ངས་དེ་ནི་ཁྱོད་རང་བཤད་ཆོག་རེད། རྣ་ཐོས་ཙམ་གྱིས་གོ་རྟོགས་དཀའ། ཉོན་དང་མཐོ་དམན་བར་གསུམ་སུ་ཡིན་རུང་ཐོག་མར་བཟང་ངན་བརྟག་དགོས། ཨོ་དེ་རེད་ད། སྤྱིར་བཏང་གི་ཆ་ནས་ང་རང་ཤེས་པ་ཙམ་གྱིས་ད་ཅིག་གོ་དཀའ་བོ་རེད། ཡིན་ན་ཡང་ཡག་པོ་བྱས་ནས་ཉན་ནས་འོ་དེ་ནས་བྱས་ནས་སོ་སོ་གི་ཕར་ཕྱོགས་མི་མཐོན་པོ་ཅིག་ཡིན་ན་འགྲིག་གི་འདུག་བར་མ་ཅིག་ཡིན་ན་འགྲིག་གི་འདུག་དམའ་བོ་ཅིག་ཡིན་ན་འགྲིག་གི་འདུག་དེ་ཚོ་ཚང་མ་དེ་ལ་ཡང་བརྟག་དཔྱད་ཡག་པོ་ཅིག་བྱེད་དགོས་ཀྱི་རེད། འོ་ན་ཅིག་མི་རབ་འབྲིང་ཐ་གསུམ་ཡོད་རེད། མི་ཡག་ག་སྡུག་ག་ཨ་ནི་འོ་དེ་ནས་ཡང་དེ་ནས་བར་མ་དེ་འདྲ་ཡོད་རེད། མི་རབ་གིས་ག་རེ་བྱེད་ཀྱི་རེད། མི་དྲག་དེ་གིས་ག་རེ་བྱེད་ཀྱི་རེད་ཟེར་དུས། ཡུལ་ཁམས་སྡེ་འབངས་ཀུན་གྱི་སྐྱིད་དོན་བྱེད་ཅིང་རང་དོན་ཞོར་དུ་འགྲུབ་ནས་འོང་ཟེར། བྱས་ཙང་མི་ཡག་ག་དེ་གིས་ག་རེ་བྱེད་ཀྱི་རེད་ཟེར་དུས། མི་མང་ཆེ་བ་དེ་གི་དོན་དག་ལ་ཡ་དེ་བསམ་བློ་བཏང་། འོ་དེ་འདྲ་བྱེད་འོང་དུས་སྒང་ལ་ཁོ་རང་གི་དོན་དག་དེ་དེའི་ཞར་བྱུང་ལ་འགྲུབ་ཡོང་གི་རེད་ཟེར། རྒྱལ་བ་རིན་པོ་ཆེ་ག་དུས་ན་གསུང་གི་འདུག་ང་ཚོ་རང་ང་ཡི་དོན་དག་ང་ཡི་གཉེན་གྱི་དོན་དག་ངའི་བུ་ཕྲུག་གི་དོན་དག་ང་ང་ང་རྐྱང་རྐྱང་ཤུགས་ཆེན་པོ་བྱས་ནས་དེ་འདྲ་བྱས་ན་ཡང་ང་ཚོ་རང་དོན་འདི་ཏག་ཏག་འགྲུབ་ཐུབ་ཀྱི་ཡོད་མ་རེད། རྒྱལ་སྲས་བྱང་ཆུབ་སེམས་དཔས་ང་ལ་ག་རེ་བྱུང་ན་བྱུང་། གཞན་སེམས་ཅན་སྡུག་བསྔལ་ལས་ཐར་ཐབས་ཅིག་དང་གཞན་སེམས་ཅན་ལ་བདེ་སྐྱིད་འབྱུང་ཐབས་ཀྱི་དོན་ལ་བསམ་པ་འབའ་ཞིག་འཁྱེར་བསྡད་ཡོད་རེད། ཡིན་ན་ཡང་རང་དོན་སྒྲུབ་མཁས་ཤོས་དེ་སུ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་རེད་མ་གཏོགས་ང་ཚོ་མ་རེད། ད་དེ་འདྲའི་བསམ་བློ་བཏང་ན་དངོས་གནས་དྲང་གནས་ང་ཚོ་སོ་སོ་གི་དོན་དག་ཡ་སྐད་ཀུ་ཅིག་སྒྲུབ་མི་ཤེས་མཁན། གཞན་གྱི་དོན་དག་ཡ་སྒྲུབ་མི་ཤེས་མཁན། དཔེ་ད་ང་ཚོ་ཟེར་ན་ང་དང་ང་ཞེས་བྱ་བའི་གང་ཟག་དངོས་གནས་ཐབས་སྐྱོ་པོ་རེད་འདུག་ཡ། སོ་སོ་གི་དོན་དག་ཡ་བྱེད་མི་ཤེས། ད་སོ་སོ་དོན་དག་བྱེད་མ་ཤེས་ན་གཞན་གྱི་དོན་དག་ལ་ཅིག་བལྟས་ཚེ་བལྟས་ཚེ་དངོས་གནས་བྱེད་ཤེས་དགོས་ན་འགྲིག་གི་རེད། དེ་ཡ་བྱེད་མི་ཤེས། རང་གཞན་གཉིས་ཀྱི་དོན་ལ་སྐད་ཀུ་ཅིག་སྒྲུབ་མི་ཤེས་མཁན་རེད་འདུག་འོ་ད་དེ་འདྲ་ཡོང་གི་རེད་ད། འོ་ད་དེ་འདྲ་ཅིག་དེ་ཡིན་དུས་སྒང་ལ་ག་རེ་རེད་ཟེར། མི་མང་ང་གི་དོན་དག་ལ་བསམ་བློ་བཏང་མཁན་དེ་དང་དེ་འདྲ་དེ་ལ་ཡང་དངོས་གནས་ག་རེ་གི་ཕྱོགས་ཀྱི་ཡིན་ན་ཆོས་འཇིག་རྟེན་གང་ག་གི་ཐོག་ནས་ཡིན་ན་ཁོ་ལ་ཐང་ཅིག་སླེབས་ཡོད་རེད། ད་དེའི་འོག་དེ་ལ་མར་ཤེས་ཡོང་དུས་སྒང་ལ། ད་འབྲིང་གིས་ག་རེ་བྱེད་ཀྱི་རེད། སྐྱེས་བུ་འབྲིང་གིས་ག་རེ་བྱེད་ཀྱི་རེད། གཞན་ལ་མི་གནོད་པར་རང་དོན་སྨོད་རྒྱུ་ཡོད་པ་ཞིག་འགྲུབ་ནས་ཡོང་། གཞན་ལ་གནོད་པ་སྐྱེལ་གི་མ་རེད། ཡིན་ན་ཡང་སོ་སོ་གི་དོན་དག་དེ་ཚང་མ་དེ་འགྲུབ་བསྡད་མཁན། གཞན་གྱི་ཡིན་ན་ཁོ་གི་དངོས་གནས་དྲང་གནས་ཁོ་རང་གི་དོན་དག་ཡག་པོ་བྱས་འདུག་ཟེར་ནས་ཕར་ཕྱོགས་དེ་ཡང་བསྟོད་ར་བཏང་ས་དེ་འདྲའི་ཅིག་གི་ཐོག་ནས་སྒྲུབ་དགོས་རེད། ད་མི་གང་ཟག་ཐ་མ་དེ་གིས་ག་རེ་བྱེད་ཀྱི་རེད། གཞན་ལ་གནོད་པ་སྐྱེལ་ཞིང་རང་དོན་ཁོ་ན་ཙམ་བསྒྲུབས་ཀྱང་ཇི་བཞིན་དུ་འགྲུབ་དཀའ། ད་གཞན་ལ་གནོད་པ་སྐྱེལ། ད་སྡུག་ས་ནས་རྐུ་མ་རྒྱབ། རྫུན་མ་བཤད། འདྲ་མི་འདྲ་ཟིག་བྱས་ནས་སོ་སོ་གི་དོན་དག་ཨེ་འགྲུབ་མི་འགྲུབ་ལྟ་གི་རེད། ད་ཡིན་ན་ཡང་སོ་སོ་གི་བསམ་པ་ནང་བཞིན་དུ་འགྲུབ་པ་ཧ་ཅང་གི་དཀའ་བོ་རེད། གལ་སྲིད་མི་ངན་འགའ་ཞིག་གིས་ཁྲེལ་དང་ངོ་ཚ་ཁྱད་དུ་བསད་དེ། རང་དོན་ཨུ་ཚུགས་དེ་ནས་སྦར་བཅངས་ཀྱིས་བསྒྲུབས་ནས་གཏམ་ངན་མི་ཁ་དང་བཅས་ཏེ་འགྲུབ་ཚུལ་འོང་བ་ཡང་། འགྲུབ་ཚུལ་འོང་བ་ཡོད་ཀྱང་། ཡང་མི་ཁ་ཤས་མི་ངན་ཁ་ཤས་ཀྱིས་ངོ་ཚ་ཁྲེལ་གཞུང་གང་ཡང་མེད་པ་བྱས་ནས་རྐུ་མ་རྒྱབ་ས་རྐུ་མ་རྒྱབ། རྫུན་མ་བཤད་ས་རྫུན་མ་བཤད། དེ་འདྲ་བྱས་ནས་ཁོ་དེ་འདྲའི་གི་བྱ་སྤྱོད་ལ་འབད་བསྡད་མཁན་ཅིག་འདུག་དེ་འདྲའི་བྱ་སྤྱོད་ལ་འབད་ནས་སོ་སོ་གི་དོན་དག་ཅིག་འགྲུབ་ཚུལ་ཡང་ཡོང་མཁན་ཅིག་ཡ་དེ་འདྲའི་རིགས་ཅིག་ཡ་འདུག་ཨོ། དེ་རེ་རེ་ལ་གང་རབ་འབྲིང་ཐ་གསུམ་ཡོད་དེ། དེ་ཚོ་ལ་ཡང་དེ་འདྲ་རབ་འབྲིང་ཐ་གསུམ། ལར་ཆོས་དང་འཇིག་རྟེན་གཉིས་ཀ་ལ་རབ་འབྲིང་ཐ་གསུམ་རེ་རེ་ཕྱེ་རྒྱུ་ཡོད། ད་ཆོས་འཇིག་རྟེན་གང་ལ་ཡང་རབ་འབྲིང་ཐ་གསུམ་ཕྱེ་ཡ་ཡོད་རེད། ཡིན་ན་ཡང་དེང་སང་བསྟོད་ན་ཨ་སྔོ་གནམ་གྱི་དཀྱིལ་རེད། ཡ་གཅིག་དཔེ་ཁོ་བསྟོད་ར་གཅིག་བཏང་བཞག་ན་དཔེ་ཞེ་པོ་བསྟོད་ར། མི་གཅིག་ལ་བསྟོད་ར་གཅིག་འགྲོ་བཏང་དཔེ་ཞེ་པོ་བསྟོད་ར་བཏང་བཞག་གི་འདུག་ཡང་མར་གཅིག་གཡུག་བཞག་ན་ནི་འདི་མེད་ན་ནི་དོག་མོ་ས་ཡི་གཏིང་ལ་མར་གཡུག་བཞག་གི་འདུག་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་མིན་རང་རང་གི་དེ་ནས་ས་ནས་འཇོག་མི་ཤེས་པ་འདི་དེ་ནས་ཁོག་པ་ཆུང་བའི་སྐྱོན་རེད། དེ་ལས་དེ་འདྲའི་གི་དཔེ་བཀྱག་ཕབ་དེ་འདྲ་བྱེད་དགོས་གི་མ་རེད། ཁོ་ཚོད་ཚོད་ཅིག་གི་སྒོ་ནས་ཡག་པོ་ཅིག་བཞག་དགོས་གི་རེད། ག་རེ་རེད་ཟེར་དུས་གང་ལར་རྒྱུས་མེད་མི་ལ་བསྟོད་ར་མ་སྔ་ཟེར། རྒྱུས་ཡོད་མི་ལ་དགའ་སྡུག་མ་སྔ། དེ་ཡག་པོ་འདུག་སོ་སོ་གི་ཆ་རྒྱུས་མེད་མཁན་གི་མི་གཅིག་ལ་ལམ་སང་བསྟོད་ར་བཏང་ཆོག་ཆོག་ལམ་སང་གཅིག་བྱེད་ཆོག་ཆོག་མ་བྱེད་ཟེར། ཡང་སོ་སོ་གི་དཔེ་ཆ་ཡོད་རྒྱུས་ཡོད་གི་མི་ལ་ཡ་ཕར་ཕྱོགས་དེ་མི་དེ་གི་སོ་སོ་ལ་དེ་ཙེ་ཅིག་ཚིག་ངན་ཁ་ངན་ཚིག་ངན་ལ་ལམ་སང་ཁོང་ཁྲོ་ཟ་ཆོག་ཆོག་ཡ་མ་བྱེད་ཟེར། ཡང་ཕར་ཕྱོགས་དེ་སོ་སོ་ལ་དེ་སོ་སོ་གི་ནམ་རྒྱུན་འགྲོགས་འདྲིས་ཆེན་པོ་དེ་མི་དེ་གི་སོ་སོ་ལ་ཅིག་ག་རེ་ཟ་ཅིག་དགའ་པོ་ཡང་དགའ་ཡ་གི་གཏམ་བཤད་ན་རེད། ཅིག་དེ་འདྲའི་རོགས་པ་བྱས་ན་ཡ་ལམ་སང་དེ་ནས་དགའ་ཆོག་ཆོག་འགྲོ་དེ་འདྲས་མ་བྱེད་ཟེར། ངང་རྒྱུད་རིང་པོ་བྱེད་ཟེར། འོ་དེ་འདྲའི་བསླབ་བྱ་གཅིག་ཡོང་གི་འདུག་ཡ་ད་འདི་རྒྱབ་ལོགས་དེ་ལ་ཅིག་ལྟ་ཤོག་ཨོ་སྤྱིར་བཏང་གི་ཆ་ནས་ཟེར་ཏེ། སྐྱོན་མེད་ཡོན་ཏན་ལྡན་པའི་མི་དེ་ཤིན་ཏུ་དཀོན་པོ་རེད། འཛེར་མེད་དྲང་པོ་སྐྱེས་པའི་ཤིང་དཀོན་པོ་རེད། ཤིང་འཛེར་ག་མེད་ས་དེ་དེ་འདྲའི་དེ་ཧ་ཅང་གི་དཀོན་པོ་རེད། དེ་ཡིན་དུས་གོང་ལ་སྐྱོན་དང་ཡོན་ཏན་ཕྱོགས་ཀྱི་ནང་ནས་ག་དེ་ཆེ་གི་འདུག་དེ་ཚེ་ང་ཚོ་བསམ་བློ་བཏང་པའི་སྐབས་ལ་ག་འདྲ་ལྟ་དགོས་རེད་ཟེར་ཏེ། སྐྱོན་ཕྱོགས་དང་མི་ཟེར་ཡ་དེ་ལ་སྐྱོན་ཕྱོགས་ལ་ཡོད་རེད། ཡོན་ཏན་ཕྱོགས་ལ་ཡོད་རེད། ཡིན་ན་ཡང་མི་དེ་ལ་སྐྱོན་ཕྱོགས་དེ་ཤུགས་ཆེ་ཡ་འདུག་ཡོན་ཏན་ཕྱོགས་དེ་ཤུགས་ཆེ་ཡ་འདུག་དེ་འདྲའི་ཁྱད་པར་ཅིག་ཕྱེ་ནས་ཡོན་ཏན་ཕྱོགས་དེ་ཤུགས་ཆེ་ཡ་ཡིན་ན་དངོས་གནས་དྲང་ནས་མི་དེ་ལ་ཡང་གུས་ཞབས་དང་གང་ཅིའི་ཆ་ནས་སོ་སོ་གི་བསྟུན་མཁས་བྱེད་ཡ་དང་དེ་འདྲའི་ཚང་མ་བྱེད་དགོས་ཀྱི་རེད། སྐྱོན་ཕྱོགས་དེ་ཆེ་འོ་ན་ཡང་སོ་སོ་གི་ལྟ་གི་ལྟ་གི་བྱེད་ཡ་རེད། འོ་དེ་ནི་གོ་ལ་སྐྱོན་དང་ཡོན་ཏན་ཕྱོགས་གཉིས་ཀྱི་ཕྱོགས་ནས་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་འདྲའི་ཅིག་ཡ་གསུངས་ཤག་དེའི་འོག་ཏུ་ལ་ག་རེ་གསུང་གི་འདུག་ཟེར་དུས་གང་ལ། ཨ་ནི་དེ་མ་དེ་ཚོའི་འོག་ཏུ་ལ་སྐྱབས་མཁས་ན་གང་རུང་གོམས་ཆ་སྐྱེ་བའི་སྐྱིད། སོ་སོ་གི་ཕར་ཕྱོགས་བྱ་བ་ག་འདྲ་ཅིག་དང་མི་ཡིན་ན་ག་རེ་ཡིན་ན་ཚང་མ་ལ་སོ་སོ་བརྟག་དཔྱད་བྱེད་མཁས་པོ་ཅིག་བྱས་པ་ཡིན་ན་སྐྱིད་པོ་ཡོད་རེད། བརྟག་ཤེས་ན་གང་ཐུག་ཆ་རྒྱུས་ལོན་པའི་སྐྱིད། ད་བརྟག་ཤེས་ན་སོ་སོ་གང་ཐུབ་པ་དེ་ཡ་དེ་ཡག་པོ་ཅིག་བྱས་ནས་དེ་ཐུབ་པ་དེ་ཁོ་སོ་སོ་བརྟག་དཔྱད་ཡག་པོ་ཅིག་བྱས་ཚར་དུས་གང་ལ་ཕྱིས་སུ་སོ་སོ་གི་གཏམ་ཅིག་ཐུབ་པ་ཡིན་ན་དེ་བློ་བདེ་པོ་ཅིག་དང་དེ་འདྲ་ཡོང་གི་རེད། སྔོན་ལ་དཔྱད་པ་ཡག་པོ་བྱས་ཚར་ཟེར། གཞིའི་དཔེ་ལྟར་ཞིབ་པར་མ་བརྟགས་ན་གོ་དཀའ། གཏམ་ཅིག་བཤད་པ་ཡིན་ན་ཡང་སོ་སོ་གི་བརྟག་དཔྱད་བྱེད་ཡག་ཅིག་མ་བྱས་ན་གོ་ཁག་པོ་རེད། འོ་དེ་ནས་གསུངས་དོ། འདི། དགྲ་འདྲེ་གཉིས་དང་མ་འཕྲད་ན་རང་ཚུགས་ཅན་དེ་སུ་ཡང་ཡིན། དགྲ་དང་འདྲེ་དེ་འདྲ་ལ་མ་འཕྲད་པ་ཡིན་ན་ཅིག་མི་དེ་རང་ཚུགས་ཨོ་ཙི་ཡོད་པའི་བཟོ་འདྲ་བོ་ཅིག་ཡོད་རེད། ཡིན་ན་དགྲ་འདྲ་བོ་དང་དེ་འདྲ་གི་ད་ཅིག་སོ་སོ་ལ་སྡུག་པོ་བཏང་མཁན་འདྲ་བོ་ཅིག་ཐུག་དུས་དེ་ནས་དཔེ་ཅིག་སོ་སོ་དཔེ་ཞེ་པོ་ཅིག་མ་སྐྱིད་པ་དེ་འདྲ་བཟོ་གི་རེད། ད་གིན་རིན་པོ་ཆེ་གསུངས་སོང་། སོ་སོ་ལ་ཅིག་མ་སྐྱིད་པ་ཅིག་ཡོང་ལམ་སང་མ་ཟེར་དཔེ་ངར་བཞག་ཡ་དེ་འདྲ་ཡོང་གི་རེད། འོ་དེ་ཚོ་འགྲིག་གི་མ་རེད་ཟེར་ཏེ་ཡང་དེ་གསུང་གི་རེད་ད། རྒྱུ་ཚོགས་གཉིས་དང་མ་འཕྲད་ན་ཁ་བཟང་བ་དེ་སུ་ཡང་ཡིན། འོ་སོ་སོ་གི་ཡང་རྒྱུ་ཅ་ལག་འདྲ་བོ་ལ་ཐུག་ཡོང་དུས་དེ་ནི་ནམ་རྒྱུན་མི་དེ་དཔེ་བཟང་མདོག་ཁ་པོ་དེ་འདྲ་ཅིག་ཡོད་པ་ཡིན་ན། སོ་སོ་གི་རྒྱུ་དཔལ་འབྱོར་འདྲ་བོ་དེ་འདྲ་ལ་ཐུག་ཡོང་དུས་གང་ལ་དེ་ནི་མི་དེ་ངར་ཡོང་གི་རེད། ཡང་ན་ཅིག་དཀའ་ཚེགས་འདྲ་བོ་དེ་འདྲ་ཅིག་དཀའ་ལས་འདྲ་བོ་དེ་འདྲ་ལ་ཐུག་ཡོང་པའི་ཡང་སྐབས་ལ་ཡང་མི་དེ་ངར་ཡོང་གི་རེད། དངོས་གནས་བྱས་ན་སོ་སོ་རྒྱུ་དཔལ་འབྱོར་བཏང་ས་ཅིག་གི་ཐོག་ལ་དེ་ཡོང་དུས་གང་ལ་དང་སོ་སོ་ལ་དཀའ་ལས་ཅིག་ཁག་པའི་སྐབས་ལ་ཡང་མི་དེ་ཅིག་དེ་ཚེ་བཟང་པོ་དང་བརྟན་པོ་ཅིག་བསྡད་ཐུབ་པ་ཡིན་ན་དངོས་གནས་དོན་དམ་པའི་མི་བཟང་པོ་རེད། མ་གཏོགས་ང་ཚོ་ཡང་ནམ་རྒྱུན་ནས་དེ། སྟོན་གྲང་ཉི་མའི་དྲོད་ཚེ་ཆོས་པའི་གཟུགས། སྡུག་བསྔལ་ཐོག་ཏུ་བབས་ཚེ་ཐ་མལ་པ་གསུང་གི་འདུག་སོ་སོ་གྲོད་ཁོག་ཡ་ཡག་པོ་རྒྱག་ཉི་མ་གི་ཡ་ཚ་པོ་འདྲ་བོ་ཅིག་ད་དེ་འདྲའི་ཅིག་ཡོང་དུས་གང་ལ་དངོས་གནས་དྲང་གནས་དོན་དམ་པའི་ཆོས་སྒྲུབ་མཁན་ཅིག་ཡིན་ན་དངོས་གནས་ཆོས་པ་རེད་བསམ་པ་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་སྡུག་དཀའ་ལས་འདྲ་བོ་ཅིག་དེ་འདྲའི་ཅིག་སོ་སོ་སོ་ཐོག་ལ་བབས་འོང་དུས་གང་ལ་དཀའ་སྡུག་ཅིག་གི་དཔེ་དཀའ་ངལ་ཅིག་འཕྲད་འོང་དུས་གང་ལ། ད་ད་གིན་གི་དཔེ་ཆོས་པ་དེ་དང་དཔེ་ངོ་བོ་ལོག་ནས། ཆོས་ཁྱོན་ནས་མ་ཤེས་མཁན་གྱི་བཟོ་ལྟ་འདྲ་བོ་བསྟན་ཡོང་གི་རེད། དེ་དངོས་གནས་དྲང་གནས་གཟབ་གཟབ་མ་བྱས་ན་དེ་ཡང་ཉེན་ཁ་འདུག་ཆོས་ལ་སྦྱང་སྦྱང་སྦྱང་དེ་འདྲ་བྱས། སོ་སོ་ལ་འདི་དཀའ་ལས་འདྲ་བོ་ཅིག་དང་འདི་པ་སྨྱོ་གྲོགས་འདྲ་བོ་བྱས་བསྡད་པ་ཡིན་ན། ད་འགྲིག་གི་ཡོད་མ་རེད་ད། ཆོས་སྦྱང་བའི་སྦྱང་གོ་མ་ཆོད་རེད། ཆོས་ཟེར་ལྟར་སོ་སོ་ནང་བསམ་བློ་དེ་ཕར་གུ་ཡངས་པོ་ཅིག་བཟོ་ཡ། རེད་བ། སེམས་ཀྱི་ནང་ལ་སྐྱིད་སྡུག་ཡག་ཉེས་ག་རེ་ཡོང་ན་ཡང་ཤོང་ས་ཅིག་དོན་དག་སེམས་དེ་ཕར་གུ་ཡངས་པོ་ཅིག་རྒྱ་ཆེན་པོ་ཅིག་བཟོ་ན། དེའི་ནང་ལ་ག་རེ་ཡོང་ན་ཤོང་དེ་ཉིད། དཔེར་ན་ང་ཚོ་ཁང་པ་འདྲ་བོ་ཡིན་ན་རྒྱ་ཆེན་པོ་ཅིག་ཡོད་ན་དེའི་ནང་ལ་མི་ག་ཚོད་ཡོང་ན་ཁོ་གུ་ཡངས་པོ་ཅིག་ཆགས་ཀྱི་འདུག་ད་ཁང་པ་ཀུ་སུ་དོག་པོ་ཅིག་མ་གཏོགས་མེད་ན་དེའི་ནང་ལ་མི་གཉིས་གསུམ་ཅིག་ཡོང་ན་ཡང་དཔེ་ཀུ་སུ་དོག་པོ་རེད་འགྲོ་གི་འདུག་འོ་ང་ཚོ་བསམ་བློ་དེ་དེ་དང་གཅིག་པ་རེད། བསམ་བློ་དང་པོ་ནས་རྒྱ་ཆེན་པོ་འདྲ་བོ་ཅིག་ཕར་དེ་འདྲའི་བཟོ་བ་ཡིན་ན་ཁོ་སྐྱིད་པོ་ཅིག་ཡོང་ན་ཡང་ཤོང་དེ་ཉིད། སྡུག་པོ་ཅིག་ཡོང་ན་ཤོང་དེ་ཉིད། དེ་འདྲ་ཅིག་ཡོང་གི་རེད། འོ་དེ་ད་གིན་རིན་པོ་ཆེ་ང་རང་གི་ཡང་གོ་བ་ལེན་སྟངས་ལྟར་ན་དེ་འདྲ་ཅིག་འོ་རྣམ་རྟོག་དེ་ཚོ་ཁོ་གཅིག་རྣམ་རྟོག་བྱུང་ན་ལམ་སང་དགག་ཆོག་ཆོག་བྱེད་ཡོད་མ་རེད། གཅིག་དེ་འདྲ་ཁོ་ཡག་སྡུག་ག་རེ་ཡིན་ན་ལམ་སང་དགག་ཆོག་ཆོག་བྱེད་ཡོད་མ་རེད་ཟེར་ཡ་དེ་གཅིག་བྱས་ན་འདི་འདྲའི་འདྲ་བོ་ལ་གསུང་གི་ཡོད་ཀྱི་རེད་བསམ། གཅིག་སྡུག་པོ་ཅིག་བྱུང་ན་དཔེ་ ཁུར་ནས་དེ་སྡུག་པོ་རེད་ཟེར་ནས་ཕར་ཅིག་མ་བཟོད་པ་མེད་པ། སྐྱིད་པོ་ཅིག་བྱུང་ན་ཨ་དཔེ་སྐྱིད་པོ་བྱུང་སོང་ཟེར་ནས་དཔེ་ཨ་མ་བསྟན་པ་འགྲོ་དེ་ནི་མ་བྱེད། ཁོ་རང་བབས་ཅིག་བཞག་ན། དེ་ནི་མི་དེ་ལ་ག་རེ་བྱུང་ན་ཡང་འགྱུར་བ་མེད་པ་འགྲོ་ཅིག་ཡོང་གི་རེད། མི་ཁ་ཤས་འདུག་ཨ་ཡ། དཔེ་དངོས་གནས་དྲང་གནས་དཀའ་ལས་སྐྱིད་སྡུག་ཅིག་བྱུང་ན་ཡང་མི་དེ་རང་བཞིན་གྱི་དཔེ་ལྷོད་ལྷོད། ད་དཔེ་སྐྱིད་པོ་བདེ་པོ་ཅིག་བྱུང་ན་ཡང་དེ་ཙམ་གྱིས་ཅིག་རང་བཞིན་གྱི་ལྷོད་པོ་ཅིག་འདུག་ཨ་ཡ། འོ་དེ་དགོས་དགོས་རེད། ད་དོན་ན་ད་གི་རིན་པོ་ཆེ་གསུང་ཡ་དེ་ཅིག་བྱས་ན་དེ་འདྲའི་ཡ་གསུང་གི་ཡོད་ཀྱི་རེད་བསམ། ཡ་ད་དེ་འདྲ་རེད། དེའི་འོག་ཏུ་ལ་སྐྱོན་རྐྱེན་ངན་མ་འཕྲད། དེ་ནི་སྐྱོན་རྐྱེན་ངན་ག་རེ་ཟ། སྐྱོན་རྐྱེན་ངན་པ་མ་འཕྲད་ན་ཁ་མཁས་པ་དེ་སུ་ཡང་ཡིན་ཟེར། འོ་ད་ཅིག་ཕར་ཕྱོགས་ནས་སོ་སོ་ལ་ཁ་མཆུ་རྒྱབ་མཁན་འགྲོ་ད་དེ་འདྲའི་མ་ཐུག་ནས་དེ་འདྲའི་བྱས་པ་ཡིན་ན་ད་ནམ་རྒྱུན་ཨོ་ཁ་མཁས་པ་འགྲོ་དེ་འདྲའི་ཡོང་གི་རེད་ཟེར། སོ་སོ་ལ་ཁ་མཆུ་རྒྱབ་མཁན་འགྲོ་ད་དེ་འདྲའི་ཡོད་པ་ཡིན་ན་དེ་ཁོ་ཐོག་ལ་ཁ་མཁས་ན་དངོས་གནས་ཁ་མཁས་དངོས་གནས་དེ་རེད་ཟེར། འོ་དེ་སྐྱིད་སྡུག་ཐོག་ཏུ་མ་བབས་ན། ཨ་མའི་གོས་ཁུར་སུ་ཡང་བཟང་ཟེར། དེ་རེད་ད། སོ་སོ་ལ་སྐྱིད་སྡུག་ཡག་ཉེས་ཅིག་མ་བྱུང་ན་ད་སོ་སོ་སྐྱིད་པོ་རྒྱག་པ་ཡིན་པའི་སྐབས་ལ་སོ་སོ་དེ་ནས་ནང་མིའི་མཉམ་དུ་ད་དེ་འདྲ་བྱས་ན་སུ་དང་སུ་ཡིན་ན་ཅིག་ག་རེ་ཟེར་ད་ཅིག་དེ་ཚེ་བཟང་པོ་འགྲོ་གི་དེ་འདྲ་ཡོད་རེད་ཟེར། ཡ་ད་དེ་འདྲ་ཅིག་ཡོད་གསུང་གི་འདུག་ད་དེ་མ་དེ་ཚེ་རྣམ་པ་ཚོ་མ་ཐ་དེ་ལ་མ་ཅིག་ད་ལར་དཔོན་མེད་ན་འབངས་མགོ་སུ་ཡིས་སྐྱོབ་ཟེར། དཔོན་པོ་ཟེར་ཡ་དེ་ལ་ངེས་པར་དུ་འབངས་དགོས་གི་རེད། འབངས་མི་སེར་ཟེར་ཡ་དེ་ལ་ངེས་པར་དུ་འགོ་ཁྲིད་བྱེད་མཁན་གྱི་དཔོན་པོ་ཅིག་དགོས་གི་རེད། ཨ་ནི་དཔོན་པོ་དེ་ཡ་དེ་ནི་དྲང་པོ་ཅིག་དང་འབངས་དེ་ཚོ་གི་ཡ་དཔོན་པོ་ལ་ཡ་བརྩི་བཀུར་བྱེད་པ། སོ་སོ་གི་ནང་འཁོར་ལ་ཡིན་ན་ཕན་ཚུན་མཐུན་ལམ་ད་དེ་འདྲ་ཡག་པོ་ཅིག་བྱེད་དགོས་གི་རེད། འོ་དེ་འདྲ་ཅིག་གསུང་གི་འདུག་ད་དེ་འོག་དེ་ལ་མ་དེ་ཚེ་ཡོང་དེ་གང་ལ། འདི། ད་དེ་ནས་འདི་ཤོག་གི་85་གི་དེ་པར་རིས་དང་། ཨ་ཁུ་ཞང་པོ་རྒན་རབས་རྣམས་ནས་ཁ་ཉུང་ཞིང་གཤིས་འཇམ་པ། བུ་ཚ་རྣམས་ཀྱི་ཐོག་ཏུ་ཁ་མཆུ་བུ་ལོན་སོགས་ཀྱི་ཤུལ་བཞག་ངན་པ་མེད་པ། ད་འདི་ང་ཚོ་ངེས་པར་དུ་བསམ་བློ་བཏང་དགོས་ཡ་ཅིག་ག་རེ་རེད་ཟེར། ད་ང་ཚོ་དེ་ཚེ་ཡང་མི་རབས་དུ་མ་སོང་ན་ཡ་དེ་ཚེ་རྒན་པ་གྲས་ལ་སླེབས་འོང་གི་རེད་བ། རྒན་པ་སླེབས་འོང་དུས་གང་ལ་སོ་སོ་གི་རྒྱབ་ལོགས་གི་མི་ཚེ་ཚོ་ལ་བསམ་བློ་ཅིག་བཏང་ནས་མིག་དཔེ་བཟུང་། ཨོ། ངས་དཔེ་ང་ཚོ་གི་མི་རབས་སྔ་མ་དེ་ཚོ་གི་འདི་འདྲ་བྱས་འདུག་ད་དེ་འདྲ་བྱས་འདུག་དཀའ་ལས་འདི་འདྲ་བྱས་འདུག་སློབ་སྦྱོང་འདི་འདྲ་བྱས་འདུག་མི་ལ་ཕན་ཐོགས་འདི་འདྲ་བྱས་འདུག་ཨ། དེ་འདྲའི་མིག་དཔེ་ལྟ་ས་ཅིག་གི་སོ་སོ་གི་དེ་འདྲ་བྱེད་མ་ཐུབ་པ་ཡིན་ན་ཁོ་ད་སྡུག་ཅག་ཁོ་དེ་འདྲ་ཅིག་བྱས་ཁོ་མི་ཚང་མ་གི་ཡང་ཁོ་ག་རེ་ཟ། རྒྱབ་ལོགས་ལ་ས་མ་ཆོད་པ། ང་ཚོ་ཡང་སོ་སོ་ཉ་གི་སྒང་ལ་ས་མ་ཆོད་པ་ཟེར་འདུག་ས་མ་ཆོད་ཟེར་འདུག་སོ་སོ་རྒྱབ་ལོགས་ལ་མོག་མོག་དྲངས་བསྡད་ཡ་འདྲ་བོ་ཅིག་བཟོ་བཞག་པ་ཡིན་ན་སྡུག་ག་རེད་བ། དེ་ལས་དངོས་གནས་དྲང་དཀའ་ལས་བརྒྱབ་འདུག་དངོས་གནས་ཡག་པོ་བྱས་འདུག་ཟེར་ཡ་ཅིག་མིག་དཔེ་སྟོན་ཡ་འདྲ་བོ་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད་གསུངས། ད་དེའི་འོག་ཏུ་ལ་86་ལ་ཅིག་གཟིགས་ཤོག་86་ལ་ཅིག་གཟིགས་ནས། དེའི་ནང་ལ་ཡིག་ཕྲེང་གཉིས་པ་དེའི་ནང་། ཞེ་སྡང་གི་གྲོགས་པོ་མེད་ན་དགའ། ཕྱུགས་ཚང་གི་དུག་ལོག་མེད་ན་སྐྱིད་ཟེར་བ་རེད། སྤྱིར་གཅིག་ལ་བཟང་ཡང་ཀུན་ལ་མི་བཟང་། གཅིག་ལ་ངན་ཡང་ཀུན་ལ་མི་ངན། ད་དེ་དངོས་གནས་རེད་བ། ག་རེ་རེད། ཞེ་སྡང་གི་དེ་ནི་གྲོགས་པོ་ཞེ་སྡང་ཅན་གྱི་གྲོགས་པོ་དེ་སོ་སོ་ལ་མེད་ན་དགའ་གི་རེད། རེད་བ་ཡ། སོ་སོ་ལ་དེ་གྲོགས་པོ་ཅིག་ཡོད་པ་ཡིན་ན་དེ་དཔེ་ཞེ་སྡང་ཆེ་བོ་སྤྲོ་ཐུང་ཐུང་ཅིག་ཡིན་ན་སྐྱིད་པོ་མི་འདུག་རེད་བ། ཁོ་མཉམ་དུ་འགྲོ་དགོས་ན་ད་ང་ཁོ་མཉམ་དུ་ད་འགྲོ་དགོས་ད་ཡིན་ན་དེ་ཚེ་སྐབས་ལས་ད་འདུག་བསམ་པ་འགྲོ་ཅིག་རེད་བ་ཡ། སང་ཉིན་ཁོ་འཆམ་འཆམ་འགྲོ་ཟེར་ན་དེ་རིང་ནས་ད་ཁོ་འཆམ་འཆམ་དུ་འགྲོ་ཟེར་ན་ད་སང་ཉིན་འགྲོ་ན་ཡང་ཁོ་དེ་ཚེ་ཡང་མ་འགྲིག་ན་ལོང་འགྲོ་བོ་དེ་འདྲའི་ལངས་ཤོར་ན་སྐྱིད་པོ་ཡོད་མ་རེད་བསམ་པ། དཀའ་ངལ་ངུ་འདུག་ཨ། དེ་ཚེ་མི་དེ་དངོས་གནས་དཔེ་ག་རེ་བྱས་ན་དཔེ་གྲོགས་པོ་མཉམ་དུ་མཐུན་པོ་དང་དེ་ཚེ་ཁོང་ཁྲོ་ཤུགས་ཆུང་ཆུང་ཅིག་ཡིན་པས་ན་སང་ཉིན་ཁོ་མཉམ་དུ་འཆམ་ཚུར་མ་ལབ་ན་སང་ཉིན་ང་གཉིས་མཉམ་དུ་འཆམ་འགྲོ་ཟེར་ནས་ཕར་ལབ་ཆོག་གི་འདུག་ཨ། ལབ་ནས་དཔེ་སང་ཉིན་ག་རེ་བྱས་དཔེ་ག་ལ་ཡིན་ག་ས་ག་བ་འགྲོ་ཟེར་ན་ཡང་ཁོ་ཡང་སོ་སོ་ཡང་ཟེར་འགྲོ་ན་དཔེ་སྐྱིད་པོ་འདུག་འཆམ་འཆམ་འགྲོ་ན་སྐྱིད་པོ་འདུག་ད་གཅིག་དེ་ཡར་འགྲོ་ཟེར་དེ་ཡར་འགྲོ་མ་རེད་མར་འགྲོ་དགོས་ཅི་ཅི་དེ་འདྲ་ལབ་དེ། ད་ཨོ་རེད་རེད་རེད་ལབ་ད་ལབ་དགོས་རེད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 ་ལབ་ནས་འགྲོ་དགོས་རེད། ད་ཡིན་ན་ཡང་དཀའ་ལས་འདུག་ཨ། ཁ་ལག་ཅིག་ཟ་ཁང་འགྲོ་ཅིག་ན་ཁ་ལག་དེ་ཟ་འདི་ཟེར་ན་དེ་ཡང་འགྲིག་གི་མ་རེད་དེ་ཡང་འགྲིག་གི་མ་རེད་མང་པོ་ཅིག་དེ་འདྲ་བྱེད་འོ་འདུག་རང་བཞིན་གྱི་དཀའ་ངལ་ཅིག་སླེབས་འདུག་ཨ། དགོང་དག་ཚུར་ཤག་ལ་སླེབས་དུས་སྒང་ལ་དེ་རིང་འཆམ་འཆམ་དུ་འགྲོ་ཡིན་ད། ཡིན་ཡང་ད་ང་སྐྱིད་པོ་བསམ་ནས་འགྲོ་ཡིན་ད། ཡིན་ན་དེ་རིང་ད་འཆམ་འཆམ་དུ་སྐྱིད་པོ་བྱུང་མ་སོང་བསམ་པ་འགྲོ་ཞིག་ད་མི་གུ་ཡངས་པོ་ཅིག་དང་དེ་ཚེ་སྤྲོ་རིང་པོ་ཅིག་གི་མཉམ་དུ་དེ་རིང་འཆམ་འཆམ་འགྲོ་ན་ཚུར་ཤག་ལ་ཡོང་དུས་རྐང་པ་དེ་ཚོ་དཀའ་ལས་ཁག་ནས་རྐང་པ་དེ་ཚོ་ན་བསྡད་ཡོད་པ་ཡིན་ན་ཡང་སོ་སོ་སེམས་ལ་དཔེ་དེ་རིང་འཆམ་འཆམ་དུ་ད་དཔེ་སྐྱིད་པོ་ཅིག་བྱུང་། དེ་འདུག་ཡ། དེ་ག་རེ་བྱས་རེད་ཟེར་དུས་གང་། ཕར་ཕྱོགས་དེ་གི་མི་དེ་མདོག་ཡག་ལོག་གི་སྐད་ཆ་མ་རེད། ག་རེ་ཟེར་ནང་ལོགས་ལ་ཡ་ཁོང་ཁྲོ་ཡོད་མེད་ཀྱི་སྐད་ཆ་ཞིག་རེད་དོ། རེད་དོ། ཁོང་ཁྲོ་དེ། འོ་ད་དེ་འདྲ་གི་ཁོང་ཁྲོ་ཟེར་ཡ་དེ་སྐད། ངས་ནམ་རྒྱུན་ནས་དེ་ལབ་འདུག་མི་ལྔ་ཚོ་འཆམ་འཆམ་མཉམ་དུ་འགྲོ་བའི་སྐབས་དེ་ནང་ལས་མི་གཅིག་ཡོད་གི་བྱེད་སྟངས་གཅིག་གི་མ་འགྲིག་ཁོང་ཁྲོ་དེ་ཟེར་ན། དེ་ཉི་མ་གཅིག་ཏུ་མི་ལྔ་ཀ་དེ་མ་སྐྱིད་པ་བཟོ་ཚར་རེད། ཡིན་ཡང་ཁོང་ཁྲོ་ཟ་མཁན་མི་གཅིག་རེད། དེ་ཡང་ཁོ་ཁོང་ཁྲོ་ཏོག་ཙམ་ཟ་རེད། ཡིན་ན་ཡང་ཚང་མ་དེ་ཉི་མ་གཅིག་དེ་ལ་མ་སྐྱིད་པ་བཟོ་བཞག་འདུག་བྱས་ཙང་ང་ཚོ་སོ་སོ་གི་ཁོང་ཁྲོ་ཟེར་དེ་དེ་འདྲ་ཡོང་དགོས་རེད། དེ་ཡིན་དུས་གང་ལ་སོ་སོ་གི་གྲོགས་པོ་ཡིན་ན་ཞེ་སྡང་ཆེན་པོ་དེ་མེད་ན་དགའ་གི་རེད། དེ་ནི་ཤིག་ཚང་གི་དུག་ལོག་མེད་ན་སྐྱིད། ད་འདི་ཤིག་ཟེར་དེ་རྣམ་པ་ཚོ་གོ་གི་མ་རེད། ཡང་ང་ཚོ་དཔེ་སྔ་མ་ཡིན་ན་ང་ཚོ་ཕྲུ་གུ་ཆུང་ཆུང་སྐབས་ལ་ད་དུག་ལོག་ནང་ལ་ཤིག་ཟེར་དེ་འདྲ་གཟུགས་པོ་ཚོ་ཟ་ནི་རེད་བ་ཡ། ཁོ་འདི་དེ་གང་མ་གོ་རང་གོ་རང་འཁྱག་གི་རེད་བ། ཡིན་ན་དེ་དཔེ་ཤིག་དེ་ཚོ་ཀ་ས་ཀ་ཟ་ནི་དེ་འདྲ་དཔེ་དཀའ་ལས་སྤྲད་གི་རེད་བ། འོ་དེ་དེ་མེད་ན་དགའ་གི་རེད། ད་མེད་ན་དགའ་ན་ཡ་ད་ཡིག་ཤོག་གཅིག་ལ་བཟང་ན་ཀུན་ལ་བཟང་གི་མ་རེད། ཡང་བཟང་པོ་ཟེར་ཡ་དེ་ཡ་ཨ་ནི་མི་གཅིག་ལ་བཟང་པོ་ཡིན་ན་ཀུན་ལ་བཟང་པོ་ཡིན་པའི་ངེས་པ་ཡང་མི་འདུག་གཅིག་ལ་ངན་པ་ཡིན་ན་ཐམས་ཅད་ལ་ངན་པ་ཡིན་པའི་ངེས་པ་མི་འདུག་འོ། འདི་གི་ང་ཚོ་ལ་ཡང་བསླབ་བྱ་ཡག་པོ་ཅིག་གནང་གི་འདུག་སོ་སོ་དགའ་ས་ཆགས་ས་ཉིད་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་བཟང་པོ་རེད་ཟེར་ཏེ་དཔེ་མཐའ་གཅིག་ཏུ་བཟང་པོ་བསམ་བློ་འཁོར་གི་ཡོད་རེད། 100%་བཟང་པོ་རེད། ངན་པ་ཅིག་ཡང་ཁོ་ལ་དཔེ་བལྟས་ཚེ་མ་དགའ་བ་འདྲ་བོ་དེ་འདྲ་ཅིག་100%་ཁོ་སྡུག་ཅག་རེད་ཟེར་ཡོང་གི་རེད། དེ་ང་ཚོ་གི་ནོར་འཁྲུལ་ལྟ་ཕྱོགས་འདི་ཕྱོགས་ཀྱི་ལྟ་ཕྱོགས་ཀྱི་ནོར་འཁྲུལ་རེད། མ་གཏོགས་100%་ཁོ་རང་གི་ངོས་ནས་དེ་ད་ག་རང་ངས་ལྟ་བ་ནང་བཞིན་ཁོ་དེ་འདྲ་ཅིག་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། ང་ཚོ་ལྟ་ཕྱོགས་དེ་ནོར་གི་ཡོད་རེད། འོ་དེ་རེད། ད་དེ་མ་དེ་ཚེ་འོག་ཏུ་པར་རིས་ཚེ་ལ་འདི་ནས་བརྗོད། བཤད་མི་ཤེས་ཁ་རོག་བསྡད་ན་མཛེས། ལས་མི་ཐུབ་མགོ་ནས་བསྐྱུར་ན་མཛེས། དཔའ་མི་ཐུབ་རྒྱང་ནས་བཞག་ན་མཛེས་ཟེར་དེ་འདྲ་ཅིག་གསུངས་འདུག་འོ། བཤད་མ་ཤེས་སྐད་ཆ་དེ་བཤད་མ་ཤེས་པ་ཡིན་ན་དང་པོ་ནས་མ་བཤད་ན་ཡག་ཡོད་རེད། ཁ་རོག་བསྡད་ན་ཡག་ཡོད་རེད། སོ་སོ་གི་ལས་ཀ་དེ་དང་པོ་ནས་བྱེད་མ་ཐུབ་པ་ཡིན་ན་དང་པོ་ནས་མགོ་ནས་ལས་ཀ་དེ་བཞག་བཞག་ན་དེ་ཡག་ཡོད་རེད། སོ་སོ་དགྲ་འདྲ་བོ་ཅིག་རྒྱབ་དགོས་ཡོད་པ་ཡིན་ན་ཕར་ཕྱོགས་དེ་ལ་སོ་སོ་དགྲ་རྒྱབ་ནས་ངས་ཐུབ་ཀྱི་མི་འདུག་བསམ་པ་ཡིན་ན་དེ་ཚེ་ཐག་རིང་པོ་བསྡད་ན་ཡག་ཡོད་རེད། འོ་དེ་འདྲའི་བསླབ་བྱ་དཔེ་ཡག་པོ་འདུག་ཨ་ཡ། ཡ་ད་དེ་དེ་འདྲའི་འདྲ་བོ་ཅིག་ཡིན་གྱི་བྱེད་ཤོག་ད་དེ་ནས་འདི་ཕྱོགས་ཀྱི་ཡང་ད་87་གི་མ་དེ་ཚེ། འོ། གྲོགས་བཟང་པོ་དང་འགྲོགས་ན་བཟང་དུ་འགྲོ། གྲོགས་ངན་པ་དང་འགྲོགས་ན་ངན་དུ་འགྲོ། དགེ་བའི་གྲོགས་པོ་གསེར་བས་དཀོན། གཞན་དུ་ཡོད་ཀྱང་གཉེན་དུ་ཁུག་སྡིག་པའི་གྲོགས་པོ་དུག་ལས་ཐུ། རང་ཕྱོགས་ཡོད་ཀྱང་བོར་ན་ལེགས་གསུངས་འདུག་འོ་དེར། གྲོགས་བཟང་པོ་ཟེར་དེ། དེ་ནི། སོ་སོ་གྲོགས་བཟང་པོ་མཉམ་དུ་འགྲོགས་པ་ཡིན་ན་སོ་སོ་ཡ་ལུས་ངག་ཡིད་གསུམ་དུ་སོ་སྤྱོད་པ་གང་ཅིའི་ཆ་ནས་ཡག་རེ་འགྲོ་གི་རེད། གྲོགས་སྡུག་ག་སྡུག་ག་སྡུག་ག་དང་མཉམ་དུ་འགྲོགས་པ་ཡིན་ན་སོ་སོའི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ཡང་སྡུག་རི་སྡུག་རི་འགྲོ་གི་རེད། གྲོགས་བཟང་པོ་ཟེར་ཡ་དེ་གསེར། ང་ཚོ་གསེར་ཟེར་ཡ་དེ་དེང་སང་ཉིན་རིན་ཐང་ཆེན་པོ་བརྩི་དགོས་ར། གསེར་བས་ཡང་དཀོན་པོ་རེད། དེ་ལུང་པ་གཞན་དག་དང་གཅིག་གཞན་དག་ལ་ཡོད་ན་སོ་སོ་གི་གྲོགས་པོ་ལ་ཚུར་ཨ་ཁུག་ལྟ་དགོས་རེད། སོ་སོ་དེ་མཉམ་དུ་འགྲོགས་ཀྱི་ཨ་རག་ལྟ་དགོས་རེད། སྡིག་པའི་གྲོགས་པོ་དེ་འདྲ་ཡིན་ན་དུག་ལས་ཀྱང་སྡུག་གི་རེད། དུག་ཟེར་ཡ་དེ་ག་རེ་ཟེར། ཚེ་འདི་ལ་ཡ་སོ་སོ་ལ་དུག་ཕོག་སོང་པ་ཡིན་ན་ན་གི་རེད། སྡུག་ག་བྱས་ན་སོ་སོ་གི་ཚེ་སྲོག་ཤོར་གི་རེད། ཡིན་ན་ཡང་དུག་དེ་གི་ཚེ་འདིའི་སོ་སོ་བདེ་སྐྱིད་དུ་འཕྲོག་གི་རེད། ཚེ་འདིའི་ཚེ་སྲོག་དུ་འཕྲོག་གི་རེད་མ་གཏོགས་གཞན་སྐྱེ་བ་ཕྱི་མ་ཕྱི་མ་རྣམས་སུ་སོ་སོ་ཚེ་སྲོག་དུ་འཕྲོག་གི་མ་རེད། ད་ལྟ་ང་ཚོ་སྡིག་པའི་གྲོགས་པོ་ཟེར་ཡ་འདི་གི་ག་རེ་བྱེད་གི། སོ་སོ་ཚེ་འདི་ལ་ཡ་དཔེ་མི་ཆོས་དང་ལྷ་ཆོས་གང་ཡང་མེད་པ་བཟོ། དེ་ལ་བརྟེན་ནས་སྐྱེ་བ་ཕྱི་མ་རྣམས་སུ་ཡང་སོ་སོ་སྡུག་བསྔལ་གྱི་གནས་ལ་བརྫངས་འགྲོ་གི་རེད། དེ་ཡིན་དུས་གང་ལ་དུག་ལས་ཐུ་ཟེར་དགོས་ཡ་ད་དེ་རེད། རང་ཕྱོགས་ཡོད་ཀྱང་བོར་ན་ལེགས། སོ་སོ་དང་ཐག་ཉེ་བོ་ལ་ཡོད་ན་དེ་ཚེ་ཁོ་དང་འགྲོགས་འདྲིས་དེ་ཚེ་ཕར་ཐག་རིང་པོ་བྱེད་དགོས་རེད། དེ་ཡང་ད་ཡག་པོ་འདུག་ཨ། ད་དེའི་འོག་དེ་ལ་ཡང་ད་འདི། འདི་ནང་ལ་ཡ་ག་རེ་གསུང་གི་འདུག་དེས་ན་གཙོ་ཆེ་བ་གྲོགས་འདི་བཟང་ངན་ལེགས་པར་ཤེས་པ་གལ་ཆེ་ཟེར་བ་ལ། འོ་དེ་རྒྱུ་མཚན་དེའི་ཆ་ནས་གྲོགས་སོ་སོ་གི་གྲོགས་པོ་སྒྲིག་པའི་སྐབས་ལ་ཡིན་ན་ངེས་པར་དུ་གྲོགས་པོ་བཟང་པོ་ཅིག་རེད་ད་སྡུག་ག་ཅིག་རེད་འདུག་རྣམ་འགྱུར་བསྟན་སྟངས་འདི་ཡག་པོ་ཅིག་ཡིན་པ་ཡིན་ན་ཡང་ཁོ་བསམ་བློ་དང་གང་ཅིའི་ཆ་ནས་ཅིག་སྦུག་ནས་ཁོ་ནག་པོ་ཅིག་ཡིན་པ་ཡིན་ན། ཡང་སོ་སོ་ལྟ་དགོས་རེད། ལམ་སང་འགྲོགས་ཆོག་ཆོག་ལམ་སང་ཅིག་དེ་འདྲ་བྱས་ཡོད་མ་རེད། དེ་ཚོ་གནད་འགག་ཆེན་པོ་རེད། ང་ཚོ་མིའི་སྤྱི་ཚོགས་ནང་ལ་བསྡད་དགོས་རེད། སྤྱིར་བཏང་གི་ཆ་ནས་མི་ཚང་མ་ལ་ཡང་སོ་སོ་ཡང་ཕར་ཕྱོགས་དེ་སྡུག་ག་རེད་ཟེར་ནས་ལམ་སང་ཅིག་རྣམ་འགྱུར་བསྟན་དགོས་ཡ་ཡོད་མ་རེད། ཡིན་ན་སོ་སོ་དཔེ་རང་ཚུགས་ཐུབ་པ་ཅིག་བྱས་པའི་བྱས་ནས་གྲོགས་པོ་སྒྲིག་སྟངས་རེད། གང་ཅིའི་ཆ་ནས་གཟབ་གཟབ་བྱེད་དགོས་ཀྱི་རེད་ཟེར་དེ་གསུང་དགོས། ཡང་དེའི་འོག་ཏུ་ལ་གཞོན་ནུ་བློ་ལྡན་གྱིས། བྱ་སྤྱོད་ཉུང་ཞིང་ཚོད་ཟིན་དགོས་རྒྱུ་ཡི་བྱ་བ་དང་སྤྱོད་པ་དེ་ལ་ཇི་ལྟར་སློབ་དགོས་པ་བཤད་པར་ཞུ། འོ་བྱ་སྤྱོད་དེ་ཚོ་ཉུང་རེ་བྱེད་དགོས་རེད་ཟེར་ནས་དེ་འདྲ་མང་པོ་ཅིག་གསུངས་སོང་། དེ་ཚོ་ག་བྱ་བ་དང་སྤྱོད་པ་ཟེར་དེ་ག་རེ་རེད་ཟེར་དུས་སྒང་ལ་ད་དེའི་འོག་ཏུ་ལ་འདི་ཡང་སྒམ་པོས། འོ་ཡ་ཟེར། ད་ངས་ཁྱོད་ལ་བཤད་གི་ཡིན་ཟེར། ད་བྱ་བ་ནི་འགྲོ་འདུག་ལས་ཀ་དགྲ་འདུལ་གཉེན་སྐྱོང་སོགས་དེ་རེད། འོ་དེ་ང་ཚོ་གི་བྱ་བ་དེ་དེ་རེད། སྤྱོད་པ་ཟེར་དེ་ག་རེ་རེད། རང་གི་དུས་རྒྱུན་དུ་བཟའ་འཐུང་དེ་ནས་ཉལ་འདུག་ད་འགྲོ་འཆག་ཉལ་འདུག་གི་དེ་ནས་སྤྱོད་ལམ་དེ་རེད། དེ་གཉིས་ཀ་བཟང་ངན་ལེགས་ཉེས་ཐམས་ཅད་རང་གིས་བརྟག་དགོས་རེད། འོ་དེ་འདྲ་གི་སྤྱོད་ལམ་དང་སོ་སོ་གི་དེ་ནས་བྱ་བ་དེ་ཚོ་ཚང་མ་ཡ་དེ་བཟང་པོ་ཅིག་རེད་ད་ངན་པ་ཅིག་རེད། སོ་སོ་གི་སྔོན་ལ་ཡ་བརྟག་པ་ཡག་པོ་ཅིག་བྱེད་དགོས་རེད། སོ་སོ་གི་ཡག་པོ་ཅིག་དེ་ནས་བརྟག་མ་ཤེས་པ་གཞན་ལ་འདི་གཞན་ལ་དྲིས། སྔར་སོང་ལ་དཔེ་བཞག་འོ་གཞན་ལ་དྲི་དགོས་རེད་ཟེར། བྱ་བ་དེ་བྱས་ན་ག་འདྲ་ཡོད་རེད། ད་མདོར་བསྡུས་བཞག་པ་ཡིན་ན་སྤྱོད་པ་དེ་འདྲ་ཅིག་བསྟེན་ན་ག་འདྲ་ཡོད་རེད། དེ་ནི་དེ་ཡང་སྔར་སྔ་མ་མང་པོ་མི་མང་པོ་གིས་སྤྱོད་པ་དེ་བྱས་ནས་དེ་ཚོ་ག་འདྲ་ག་འདྲ་ང་ཚོ་ནམ་རྒྱུན་རིགས་ལམ་གྱི་ཐོག་ལ་ཡང་མཐུན་དཔེ་མི་མཐུན་དཔེ་ཟེར་ཅིག་བཞག་ཡོད་རེད། འོ་འདི་འདྲ་སློབ་སྦྱོང་ཡག་པོ་བྱས་ན་ཡག་པོ་ཡོང་གི་རེད། དཔེར་ན་ཅི་ཅི་ཅིག་དེ་འདྲའི་ནང་བཞིན་སློབ་སྦྱོང་ཡག་པོ་མ་བྱས་ན་ཁོ་ནང་བཞིན་ཆགས་ཀྱི་རེད། དཔེར་ན་ཅི་ཅི་ཅིག་སློབ་སྦྱོང་ཡག་པོ་མ་བྱས་ད་དེ་རིང་སང་ཉིན་མི་ཚེ་ཡག་པོ་ཨ་ལས་མི་ཚེ་ཁོ་རང་ལ་ཡག་པོ་ཡོང་གི་མི་འདུག་ཨ་ཟེར་ནོ། དེ་ནི་ང་ཚོ་མཐུན་དཔེ་ལ་བཞག་མི་མཐུན་དཔེ་ལ་བཞག་ནས་བསམ་བློ་བཏང་ཡོད་རེད། འོ་འདི་འདྲ་གསུང་དགོས་རེད་འདི། སྔར་སོང་ལ་དཔེ་བཞག་ཕྱིས་ཡོང་ལ་བློ་བཀོད། ད་ཕྱིས་སུ་ཡོང་རྒྱུ་ལ་ཡང་སོ་སོ་བསམ་བློ་མང་པོ་ཅིག་བཏང་དགོས་རེད། རང་གི་ཚོད་དང་བསྟུན། སོ་སོ་གི་ཚོད་དང་བསྟུན། ཡུལ་སྲོལ་དང་བསྟུན། ཡང་དེ་ཚོ་ལ་ཡང་དེ་ནི་ཡུལ་སྲོལ་གོམས་གཤིས་དང་ངེས་པར་དུ་མཐུན་པ་འགྲོ་དེ་ནི་ཡོང་དགོས། ཡང་ཡུལ་སྲོལ་གོམས་གཤིས་ཟེར་དུས་སྒང་ལ་ཡུལ་སྲོལ་གོམས་གཤིས་བཟང་ཕྱོགས་དེ་ལ་ཡང་མཐུན་ཚབས་ཆེན་པོ་བྱེད་དགོས་རེད། ཆེན་པོ་ལ་མི་ཞུམ། ཡང་ང་ཚོ་མི་ཆེན་པོ་འགྲོ་དང་སྐད་གྲགས་ཡོད་མཁན་འགྲོ་དེ་འདྲ་ཡིན་པ་ཡིན་ན་ལམ་སང་ཀི་ཀི་ཞུམ་ཞུམ་འགྲོ་ཞེ་པོ་དེ་འདྲ་བྱེད་ཡ་ཡོད་མ་རེད། ཆུང་ངུ་ལ་མི་བརྙས། ཡང་སོ་སོ་ལས་འོག་མ་འགྲོ་དང་ཡང་དེ་ཚེ་ཅིག་སྐད་གྲགས་འགྲོ་དང་མིང་གྲགས་འགྲོ་དེ་འདྲ་མེད་མཁན་གྱི་མི་དེ་འདྲ་ཡིན་ན་ལམ་སང་བརྙས་ཐབས་བྱེད་བརྙས་བཅོས་བྱེད་དེ་འདྲ་བྱེད་ཡ་ཡོད་མ་རེད། འོ་ད་དེ་འདྲ་གསུང་གི་འདུག་ད་དེའི་འོག་ཏུ་ལ་མ་དེ་ཚེ་འགྲོ་ན་འདི། ད་ལྟ་88་ཀྱི་མ་མུ་གི་འོག་ནས་འདི། འབད་རྩོལ་རི་བོ་ཙམ་ཞིག་བྱས་པ་བས། བསོད་ནམས་མེ་སྟག་ཙམ་ཞིག་བསགས་ན་དགའ་ཟེར་གྱི་འདུག་བསོད་ནམས་ཤུགས་ཀྱིས་དོན་འགྲུབ་ལ། ཉི་མའི་འོད་བཞིན་གཏུགས་པ་མེད། འབད་པའི་ཤུགས་ཀྱིས་དོན་འགྲུབ་པ། མར་མེ་དེ་ནི་འོད་བཞིན་ཀུན་ལ་གཏུགས་ཟེར། འོ་དེ་རེད། ཡང་ང་རང་ཚོ་ག་འདྲའི་བསམ་བློ་བཏང་གི་ཡོད་རེད། སོ་སོ་གི་ཅིག་རྒྱུ་དཔལ་འབྱོར་འདྲ་བོ་ཡིན་ན་དེའི་དོན་ལ་ཡང་དཔེ་འབད་རྩོལ་དཔེ་རྐྱང་པ་བྱས་བཞག་ན་ད་ང་ཕྱུག་པོ་ཆགས་ཀྱི་རེད་བསམ་པ་འདྲ་བོ་ཚོར་ཤུགས་དེ་འདྲ་ཅིག་ཡོད་རེད། ཡིན་ན་ཡང་ཁྱེད་རང་དཔེ་དེ་འདྲའི་རྐྱང་རྐྱང་གི་ཐོག་ལ་འབད་པ་བྱས་ན་ཕྱུག་པོ་ཆགས་པའི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། དེ་དངོས་གནས་རེད་འདུག་ཨ། ད་ག་རེ་དགོས་རེད་ཟེར་དུས་སྒང་ལ་བྱས་ཙང་སོ་སོ་འབད་རྩོལ་བྱེད་དགོས་ཀྱི་རེད། ཡིན་ན་ཡང་དེ་སོ་སོ་ཅིག་ཕྱུག་པོ་ཆགས་ཡག་གི་བསོད་ནམས་ཅིག་མེད་པ་ཡིན་ན། ཁྱོད་ནི་འབད་རྩོལ་རྐྱང་པ་གི་ཐོག་ནས་སོ་སོ་ཕྱུག་པོ་ཆགས་ཟེར་དེ་ཁག་པོ་རེད། དེ་དངོས་གནས་རེད་འདུག་དེ་སང་ཉིན་ང་ཚོ་དེ་འདྲའི་བཏང་འོང་དུས་སྒང་ལ་མི་ཁ་ཅིག་གིས་དཔེ་ཞོགས་ཁ་ནས་དགོང་དག་བར་དུ་དཀའ་ལས་དཔེ་བརྒྱབ་ནས་དེ་འདྲ་བྱས་དེ་ཡིན་ན་ཡང་དཔེ་ཅིག་ཟ་ཡ་དང་འཐུང་ཡ་དེ་ཚོ་འགྲིག་ཙེ་འགྲིག་ཙེ་མ་གཏོགས་མ་ཡོང་མཁན་གཅིག་འདུག་ཡང་སོ་སོ་ཅིག་དེ་ཙམ་གི་ཡ་དཀའ་ལས་ཡ་ཞེ་དྲག་རྒྱབ་མ་དགོས་མཁན་ཅིག་དེ་འདྲ་བྱེད་ཡོང་ཁོ་རང་བཞིན་དེ་འདྲ་བྱེད་པ་ཡིན་ན་ཁོ་དཔེ་ཅིག་ཚང་མ་དེ་དཔེ་ངང་གིས་ངང་གིས་ཅིག་སླེབས་དུས་དེ་ག་རེ་བྱས་རེད་ཟེར་དུས་སྒང་བྱས་ཙང་ཁོ་གཉིས་ཚོགས་ཅིག་དགོས་ཀྱི་འདུག་ཟེར། ཚོགས་དང་བསོད་ནམས་ཟེར་ཡ་ཅིག་དགོས་ཀྱི་འདུག་ལ། འབད་རྩོལ་བྱེད་དགོས། གཉིས་ཚོགས་ཅིག་ཡོད་པ་ཡིན་ན་ཡོང་གི་འདུག་དེ་མེད་ན་འབད་རྩོལ་རྐྱང་པ་ལ་བརྟེན་ནས་ཡོང་ཟེར་དེ་ཁག་པོ་རེད། དེ་གསུངས་འདུག་དེ་ཚོ་དངོས་གནས་ཡིན་ས་རེད། ད་ལྟ་འདི་ཤོག་དེ་ལ་དེ་ཡང་ག་རེ་རེད་ཟེར་དུས་སྒང་ལ། ནོར་བསགས་པས་མི་སོག་བསོད་ནམས་བསགས་པས་སོག་གོས་གྱོན་པས་མི་མཛེས་དབང་ཐང་ཟད་ཉིན་ཟད། མི་ན་བས་མི་འཆི་དུས་ལ་བབ་ཉིན་འཆི་གསུངས་འདུག་ཨ། དེ་རེད། སོ་སོའི་ནོར་དེ་ཚོ་གཅིག་བསགས་བསགས་གྲངས་གྲངས་བྱས་པ་ཡིན་ན་གཅིག་ལམ་སང་བསགས་གི་བསགས་ཐུབ་གི་མ་རེད། ད་ག་རེ་རེད་ཟེར་དུས་སྒང་ལ་སོ་སོ་དེ་གང་ཚོགས་བསོད་ནམས་འདྲ་བོ་གཅིག་བསགས་པ་ཡིན་ན་དེ་ལ་དེ་ནི་ལམ་སང་སོ་སོ་ལ་ནོར་ལོངས་སྤྱོད་ལ་སོགས་པ་ཡང་བསགས་ཡ་ལ་དེ་ནི་ཕན་ནུས་ཆེན་པོ་ཡོད་རེད། གོས་ལོག་དེ་ཚོ་སོ་སོ་གི་དཔེ་གོན་བསྡད་པ་ཡིན་ན་དེ་ཙམ་གི་ཟད་གི་ཡོད་རེད་ཟེར་ནས་ཟད་གི་ཡོད་མ་རེད། སོ་སོ་གི་བསོད་ནམས་དེ་རྫོགས་འོང་དུས་སྒང་ལ་གོས་ལོག་དེ་ལམ་སང་ལམ་སང་རྫོགས་འགྲོ་ཡ་ཅིག་ཡོང་གི་ཡོད་རེད། མི་ཟེར་ཡ་དེ་ཁོ་ན་ཚ་ན་བ་ཙམ་གི་ཤི་བའི་ངེས་པ་ཡོད་མ་རེད། འོ་ན་ག་འདྲ་ཅིག་ཤི་འགྲོ་གི་རེད། ཁོ་ཚེ་ཟད་ནས་ཉིན་པར་དེ་ཤི་འགྲོ་གི་རེད། མ་གཏོགས་ན་ཚ་ན་བ་ཙམ་གི་ཤི་གི་མི་འདུག་ཨ། འོ་དེ་ཚོ་དཔེ་བཞག་གི་འདུག་ད་དེའི་འོག་ཏུ་ལ་མ། སྤྱིར་སེམས་རྒྱུད་འཇམ་ཡང་རང་ཚུགས་མ་ཤོར། སྤྱིར་བཏང་གི་སོ་སོ་སེམས་རྒྱུད་བཟང་པོ་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཡིན་ན་ཡང་སོ་སོ་གི་རང་ཚུགས་ཤོར་ཡ་ཡོད་མ་རེད། བཟང་ངན་གང་བྱུང་ལ་དགའ་སྡུག་མ་མངའ། སོ་སོ་བཟང་བ་དང་ཡང་ད་དེ་གོང་ལ་ད་གས་གསུངས་སོང་། ད་དེ་མ་དེ་ཚོའི་འོག་ཏུ་ལ། གཏམ་ཅི་དྲན་བཤད་ན་སྨྱོན་པ་ཡིན། ཟས་གང་ཐོབ་ཟ་ན་ཁྱི་ཕག་ཡིན། ལས་གང་དྲན་བསྒྲུབ་ན་མགོ་སྟོང་ཡིན། མགོ་སྟོང་ཟེར་དེ། འདི་ཡང་ང་ཚོ་ཨ་མདོ་གི་གཏམ་དཔེ་འདྲ་བོ་རེད་འདུག་འོ་དེ་སོ་སོ་གི་ཅིག་སེམས་ལ་གང་དྲན་དྲན་དེ་ཁ་གིས་བཤད་བཞག་པ་ཡིན་ན་ད་དེ་སྨྱོན་པ་ནང་བཞིན་རེད། ཟ་མ་ཡིན་ན་དཔེ་ག་ཚོད་རག་རག་དེ་སོ་སོ་ཟ་བཞག་པ་ཡིན་ན་ཁྱི་དང་ཕག་པ་ནང་བཞིན་ཆགས་འགྲོ་གི་རེད། གྲོད་ཁོག་ན་ཡ་ད་དེ་ནི་ཡོང་གི་རེད་བ་ཡ། འོ་དེ། ཨ་ནི། དེའི་འོག་དེ་ལ་ག་རེ་ཟེར། འོ་དེ་ནི། འདི་ལས་གང་དྲན། སོ་སོ་གི་སེམས་ལ་གང་དྲན་དྲན་དེ་དཔེ་ལས་བཞག་པ་ཡིན་ན་དེ་བསམ་བློ་བཏང་རྒྱུ་མེད་མཁན་གྱི་ལས་ཀ་རེད། འོ་དེ་ནི་གསུང་གི་འདུག་ ད་དེ་ནས་རྒྱབ་ལོགས་ཀྱི་90་གི་དེ་པར་རིས་དེ་ལ་ཡ། བཤད་ཚུལ་བདེན་དུ་མ་འཛིན། གནོད་ཚུལ་དགྲ་རུ་མ་ལྟ། མཐུན་ཀྱང་སྙིང་གཏམ་མ་བཤད། འཁོན་ཀྱང་སྐྱོ་མཚང་མ་བྲུ་ཟེར་ཡ་གཅིག་འདུག་ད་ཕར་ཕྱོགས་མི་ཕར་ཕྱོགས་ཀྱི་བཤད་ཡ་ཚང་མ་དེ་སོ་སོ་གི་ལམ་སང་བདེན་པ་བརྩི་མ་བཞག་ཡང་སོ་སོ་ལ་གནོད་པ་དེ་ཙམ་བྱུང་ན་ལམ་སང་སོ་སོ་གི་དགྲ་ནང་བཞིན་བརྩི་མ་བཞག་དགྲ་ལ་མ་ལྟ། སོ་སོ་ལ་ཡང་མི་ཕར་ཚུར་མཐུན་པོ་ཡིན་པ་ཡིན་ན་ཡང་སོ་སོ་གི་རྩ་བའི་གི་ཅིག་སྙིང་གཏམ་འདྲ་བོ་དང་སོ་སོ་གི་ཅིག་གསང་བའི་སྐད་ཆ་མང་པོ་ཡོད་རེད་བ། དེ་ཚོ་ལམ་སང་བཤད་ཆོག་ཆོག་མ་བྱེད། འཁོན་ཀྱང་ཟེར་ཏེ་གཅིག་གིས་གཅིག་ལ་ཡ་དེ་ཙམ་འདི་བྱས་པ་ཡིན་ན་ཅིག་འཁོན་འགྲས་འདྲ་བོ་དེ་ཙམ་ཡོད། མ་དགའ་བ་དེ་འདྲ་ཡོད་པ་ཡིན་ན་ཁོ་གི་སྐྱོ་མཚང་འདི་ཚོ་ལམ་སང་འདྲི་ཆོག་ཆོག་སྐྱོན་བརྗོད་བྱེད་ཆོག་ཆོག་མ་བྱེད། དེ་ཚོ་ཡང་ད་གོ་རྒྱུ་འདུག་སོ་སོ་ལ་མ་དགའ་དུས་ལམ་སང་ཁོ་ག་ད་ཡིན་ཡོད་མ་རེད། ག་ཅིག་ཅིག་ཅིག་ཡོད་མ་རེད་བཤད་བསྡད་པ་ཡིན་ན་མི་གཞན་དག་ཉན་ཤེས་ཤེས་གི་ད་ཁོ་དཔེ་དེ་མི་ལ་ཁ་བཏང་ཡིན་ཅིག་རེད་བསམ་ནས་ཡང་གྲོགས་པོ་ཉུང་རེ་འགྲོ་གི་རེད་བ། འོ་དེའི་འོག་དེ་ལ་མང་པོའི་ནང་དུ་གཏམ་མ་མང་ཟེར། མི་མང་པོའི་ནང་ལ་ཡང་སྐད་ཆ་མང་པོ་བཤད་ཀྱི་ཡོད་མ་རེད་ཟེར། ག་རེ་ཟེར་ཡང་མི་མང་པོའི་ནང་ལ་སྐད་ཆ་བཤད་བཞག་པ་ཡིན་ན་སོ་སོ་སྐད་ཆ་བཤད་ཉིན་ཅིག་མི་ཁ་ཤས་ལ་ཕན་ན་ཡང་ཁ་ཤས་ལ་ཕོག་ཐུག་འགྲོ་ས་ཡོད་རེད་བ། དེ་ཆ་ནས། གཅིག་པུར་འདུག་དུས་ལག་མ་མང་ཟེར། སོ་སོ་གཅིག་པུ་ཡིན་པའི་སྐབས་ལ་ལག་པ་མང་པོ་མ་བྱེད་ཟེར། མ་གཏོགས་ཡང་ལག་པ་འདྲ་མི་འདྲ་བྱེད་ཤོར་གི་ར། རྐུན་མ་རྒྱག་ལ་སོགས་པ་ད་འདྲ་མི་འདྲ་བྱེད་ཤོར་གི། ལག་པ་དེ་སོ་སོ་གི་བདག་པོ་ཡག་པོ་རྒྱག་དགོས་རེད་ཟེར། ནམ་དང་ནམ་ཡང་བྱ་བ་མ་མང་ཟེར། ད་དུས་ནམ་དུ་ཡང་སོ་སོ་ཅིག་བྱེད་གྲངས་ལས་གྲངས་དེ་ཞེ་དྲག་མང་པོ་མ་བྱེད་ཟེར། བྱ་བ་མང་པོ་མ་བྱེད་ཟེར། བྱ་བ་དགོས་ངེས་ཅན་དུ་བྱེད། ཡང་དཔེ་ཚང་མ་དེ་དེ་འདྲའི་འདྲ་མ་འདྲ་མ་བྱེད་ཟེར། བློ་གཏད་ཅན་གྱི་གྲོགས་པོ་མ་བསླུ་ཟེར། སོ་སོ་གི་ཡང་བློ་གཏད་ས་གི་གྲོགས་པོ་དེ་ཡང་མགོ་སྐོར་བཏང་ཡ་ཡོད་མ་རེད་ཟེར། སོ་སོ་བློ་གཏད་ས་གི་གྲོགས་པོ་འོ་དེ་ཚོ་མགོ་སྐོར་མ་བཏང་ཟེར། འོ་དེ་འདྲ་གཅིག་གསུངས་འདུག་ད་དེ་91་གི་མ་ཡང་པར་རིས་དེ་ལ་གཅིག་ལྟ་ད། མཁས་པ་རང་གི་སྐྱེ་ཤེས་ཀྱི་བླུན་པོ་གྲགས་པའི་རྗེས་སུ་འབྲང་ཟེར། མཁས་པ་དེ་ཚོ་ཡིན་ན་ཁོ་རང་གི་སྐྱེས་པ་ཇི་གི་ཇི་གི་བྱས་ནས་བྱ་བ་ཡིན་ན་རེད། ག་རེ་ཤོག་གི་ཡིན་ན་ཡང་སོ་སོ་དེ་འདྲའི་རྣམ་དཔྱོད་རྩལ་བེད་སྤྱོད་བཏང་ནས་བྱ་བ་ལ་འཇུག་གི་རེད། བླུན་པོ་ཟེར་ཡ་དེ་མི་གིས་ག་རེ་ལབ་ལབ་དེ་དེའི་རྗེས་སུ་འབྲང་འགྲོ་གི་རེད། ཁྱི་རྒན་ཀུ་ཅོ་འདོན་པ་ན། རྒྱུ་མཚན་མེད་པར་གཞན་དག་རྒྱུགས་ཟེར། ཨོ་ཁྱི་དེ་ཚོ་ལམ་སང་ཝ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 ་ཟེར་ནས་ཅིག་ཁྱི་གཅིག་གི་གཟུགས་ཚང་དེ་ག་ལ་ཚང་མ་དེ་རྗེས་རྗེས་ལ་ཕར་འགྲོ་ནས་ཝ་ཝ་ཟེར་འགྲོ་གི་རེད། རྒྱུ་མཚན་གང་ཡོད་མ་རེད། ཁྱི་གཅིག་གི་སྐད་རྒྱག་འོང་དེ་ག་དེ་རྗེས་རྗེས་འགྲོ་ཤག་དེ་འདྲའི་ནང་བཞིན་བྱས་ཡོད་མ་རེད། དེའི་འོག་ཏུ་ལ་གཏམ་མི་ཁ་བརྒྱུད་ན་ཇེ་མང་། ཟས་མི་ལག་བརྒྱུད་ན་ཇེ་ཉུང་། དེ་ཧ་གོ་འདོད། རེད་བ་ཡ། ང་ཚོ་སྐྱོན་འདྲ་བོ་ཅིག་དེ་འདྲའི་འདྲ་བོ་དེ་ཙམ་ཡོད་པ་ཡིན་ན། མི་གཅིག་ལ་བཤད་བཞག་པ་ན་གཅིག་གིས་གཉིས་ལ་བཤད། གཉིས་ཀྱིས་བཞི་ལ་བཤད། ཕར་དེ་འདྲ་བྱས་དུས་གང་ལ་དཔེ་བརྒྱ་ཕྲག་ཕུ་ཕྲག་རེ་འགྲོ་གི་འདུག་རེ་འགྲོ་གི་འདུག་དེ་འདྲ་བྱས་ཡོད་མ་རེད། རེད། ང་ཚོ་ཅིག་སྤྱི་ཚོགས་ལ་ཅིག་ཞེ་དྲག་མ་གནོད་མཁན་འདྲ་བོ་དེ་འདྲ་ཅིག་དེ་ལམ་སང་སྐད་ཆ་དེ་ལམ་སང་དཔེ་བསྒྲགས་ཆོག་ཆོག་འདྲ་བོ་དེ་འདྲ་བྱེད་ཀྱི་འདུག་རེད་བ་ཡ། ཚད་གཞི་ཙམ་བཞག་ན་དངོས་གནས། ད་ལོ་ང་ཚོ་དེ་ད་ལྟ་དེ་ག་རེ་ཟ་སྲིད་སྐྱོང་དང་དེ་ཚོ་འོས་བསྡུ་སྐབས་ལ་ཅིག་གནད་འགག་ཆུང་ཆུང་ཅིག་ད་དེ་དཔེ་ཅིག་མང་པོ་ཅིག་དེ་ཡར་ལངས་ནས་ཅིག་གཅིག་གིས་གཉིས་གཉིས་ཀྱིས་དཔེ་པ་རི་ཚེ་དཔེ་དེ་ག་དཔེ་ཨ་སོ་མ་འདི་བའི་གི་འདྲ་བོ་ཅིག་སྐད་ཆ་དེ་ཆགས་འགྲོ་གི་རེད་བ། མི་གཅིག་གིས་གཉིས་གཉིས་ཀྱིས་བཞི་དེ་འདྲ་བྱས་ནས་ཕར་བརྒྱ་ཕྲག་ཕུ་ཕྲག་ཅིག་དེ་འདྲ་བྱས་འོང་དུས་གང་ལ་བྱས་ཙང་གཏམ་ཟེར་ཡ་དེ་མི་ཁ་ལ་བརྒྱུད་བཞག་ན་དཔེ་རྙོག་དྲ་མང་རེ་འགྲོ་བཞག་གི་རེད། དེ་ཟེར་གི་རེད། ཟས་མི་ལག་བརྒྱུད་ན་ཉུང་རེ་འགྲོ་ཟེར་དེ་ག་རེ་ཟེར་གི་རེད། ཟ་མ་དེ་དེ་འདྲ་བྱས་ནས་མི་གཅིག་གཅིག་ལ་ཡོང་དུས་གཅིག་གིས་ཁོ་ཏོག་ཙམ་ཟ། ཡང་དེ་འོག་མ་དེ་ཏོག་ཙམ་ཟ། དེ་འདྲ་བྱས་འོང་དུས་གང་ལ་ཐ་མ་དེ་ལ་ཉུང་ཉུང་ཅིག་མ་གཏོགས་རག་གི་མ་རེད། ག་རེ་ཟེར་དེ་མི་10་ཡོད་ན་དེ་ནི་མར་ལག་པ་བརྒྱུད་ནས་ཡོང་གཅིག་གིས་ཏོག་ཙམ་ཟ། ཆེ་ཆེ་དེ་འདྲ་བྱས་ཐ་མ་དེ་ལ་ཉུང་ཉུང་མ་གཏོགས་ལྷག་གི་མ་རེད་ཟེར། འོ་དེ། དེ་ཡིན་དུས་གང་ལ་སོ་སོ་ལམ་སང་ཅིག་དེ་ནི་སྐྱོན་ཆ་དེ་ཚོ་ལམ་སང་ཅིག་བསྒྲགས་ཆོག་ཆོག་དེ་འདྲ་བྱེད་ཡ་ཡོད་མ་རེད། འདི་ཚོ་ང་ཚོ་བསླབ་བྱ་ཆེན་པོ་རེད་འདུག་རང་དབང་ཐམས་ཅད་བདེ་བ་ཡིན། གཞན་དབང་ཐམས་ཅད་སྡུག་བསྔལ་ཡིན། འོ་དེ་རེད། ད་དེ་ནི་མི་གོ་བ་ཆེན་པོ་འདུག་ཐུན་མོང་བ་ནི་རྩོད་པའི་གཞི། ཡང་ང་ཚོ་དེ་ནི་ནོར་དང་དཔེ་ཆ་འགྲོ་དང་དེ་འདྲ་ཡང་མི་ཐུན་མོང་བ་ཡོད་ན་ཡང་དེ་ལ་ཡང་རྩོད་པ་མང་པོ་ཡོང་གི་ར། འོ་དེ་ཚོ་ཟེར་གོ་རེད། ཡ། འོ་ད་དེ་འདྲ་ཅིག་བྱེད། ཡ་ད། ད་དེའི་འོག་ཏུ་ལ་ཡང་རྣམ་པ་ཚོས་འདི་ལ་ཅིག་ལྟ་ད། ད་འདི་82་གི་དེའི་འོག་ཏུ་ལ་ཡང་གཞོན་ནུ་བློ་ལྡན་གྱིས་འདི་ནས་ལགས་སོ། འོ་ལགས་སོ། ཁྱེད་ཀྱིས་བསླབ་བྱ་ཞིབ་ཏུ་གསུངས་པ་བཀའ་དྲིན་ཆེ། འོན་ཀྱང་དེ་འདྲ་མང་པོ་སེམས་ལ་མི་ཟིན་པས་ད་དོན་བསྡུས་ནས་མར་ཅིག་བཤད་རོགས་ཞེས་ཟེར་ནས། འོ་དེ་འདྲ་ཡར་ཞུས་དུས་སྒང་ལ་ད་སྒམ་པོ་དེ་ག་རེ་གསུངས་འདུག་འོ་ཡ་ཁྱོད་བདེན། ད་ཉོན་དང་ངས་བཤད། ད་མར་ཉོན་དང་ངས་བཤད་ཡོང་གི་ཡིན། ད་དེའི་ནང་ལ་ག་རེ་གསུང་གི་འདུག་ད་ ད་མི་ལུགས་ཐམས་ཅད་གཙོ་བོ་ཚུར་བསྡུས་ན་ཟེར། ང་ཚོ་འཇིག་རྟེན་གྱི་མི་ཆོས་ཐམས་ཅད་གཙོ་བོ་ཚུར་བསྡུས་བཞག་པ་ཡིན་ན་ག་རེ་ནང་དུ་འགྲོ་གི་རེད། སོ་སོ་གཤིས་རྒྱུད་འཇམ་པོ་བྱེད་དགོས་ཡ་དེ་གཅིག་རེད། འདི་རྒྱུད་འཇམ་པ་དང་གཅིག་ཟེར་དང་གཤིས་རྒྱུད་འཇམ་པོ་གཅིག་བྱེད་དགོས་གི་རེད། དེ་དང་པོ་རེད། གཉིས་པ་དེ་ག་རེ། བྱ་སྤྱོད་ཚོད་ཟིན་པ་གཅིག་དང་གཉིས་དགོས་གི་རེད། བྱ་སྤྱོད་ཚོད་ཟིན་པ་ཟེར་དུས་སྒང་ལ་རེད། ང་ཚོ་ཅིག་འཇིག་རྟེན་གྱི་བྱ་བཞག་མང་པོ་ཅིག་ལ་སོ་སོ་དཔེར་ན་སོ་སོ་ཚོང་པ་འདྲ་བོ་ཅིག་ཡིན་པ་ཡིན་ན་སྒོར་མོ་འབུམ་1་རག་ན་འབུམ་2། གཉིས་རག་ན་བཞི། བཞི་རག་ན་བརྒྱད། ད་ད་ལྟ་དགོས་ད་ལྟ་དགོས་མང་པོ་མང་པོ་མང་པོ་དགོས། ཚོད་འདྲ་བོ་ཁྱོན་ནས་མ་བྱས་ནས་ད་ཐ་མ་དེ་ལ་ཡང་མགོ་ལོག་མང་པོ་སྲིད་གི་འདུག་ཚོང་རྒྱབ་མཁན་ཅིག་ཡིན་པ་ཡིན་ན། སོ་སོ་ལ་གང་ཡོད་པ་ཅིག་ཨོ་ད་དངོས་གནས་འདང་གི་འདུག་ད་ཡིན་ན་དངོས་གནས་ང་རང་མི་ཚེ་ད་ཅིག་བུ་ཕྲུག་ལ་བལྟས་ཚེ་ཁོ་ཟ་ཡ་དང་གོན་ཡ་ཅིག་ཚོད་ཏག་ཏག་ཅིག་འདུག་དེ་ནས་ཚོད་ཅིག་བྱེད་ཐུབ་པ་ཡིན་ན་མགོ་ལོག་ཡ་མེད་པ་དཀའ་ངལ་ཡ་མེད་པ། ཡང་དེ་ཚོད་ཅིག་བྱེད་ཁ་སང་ཡུལ་གྱི་རྐང་ལ་གོང་ཐང་གི་བསླབ་བྱ་དེ་ནང་ལ་འགྲོ་ཡིན་པ། ད་འཇིག་རྟེན་གྱི་བྱ་བཞག་ག་འདྲ་ཅིག་ཡིན་པ་ཡིན་ན་དེ་དཔེ་བྱེད་བསྡད་ན་མང་རིང་མང་རིང་འགྲོ་གི་རེད། རྒྱ་མཚོ་གི་ཆུ་གཉེར་ནང་བཞིན་རེད། དེ་ནི་ཁོ་ལ་སོ་སོ་གི་པར་རིས་རྩེ་པའི་ཚོད་འགྲོ་གི་བལྟས་ཚེ་སོ་སོ་གི་ཟིན་དགོས། སོ་སོ་གི་འདོད་པ་དེ་ལ་སོ་སོ་གི་ཚོད་འཛིན་ཞིག་བྱེད་དགོས་རེད་གསུངས་རེད་བ། འོ་འདི་ཚོ་བལྟས་ཚེ་ད་ག་ནང་བཞིན་བྱ་སྤྱོད་ག་རེ་གི་རིགས་ཡིན་པ་ཡིན་ན་སོ་སོ་གི་ཚོད་ཟིན་པ་ཅིག་བྱེད་དགོས་རེད། ཚོད་རན་པོ་ཅིག་བྱེད་དགོས་རེད། ཁོག་ཡངས་ཤིང་ཚིག་བརྟན་པ་དང་གསུམ། ཨ་ནི་སོ་སོ་སེམས་རྒྱུད་ཁོག་ཡངས་པོ། ཨོ། དེ་ནས་སོ་སོ་མིའི་གཤིས་རྒྱུད་བརྟན་པོ། མི་ཚོ་ཚོ་ག་རེ་ལབ་ན་ཕར་ཕྱོགས་དེ་ལབ་ན་བ་དེ་རེད། ཚུར་ཕྱོགས་དེ་ལབ་ན་བ་དེ་རེད་ཟེར་ནས་ཕན་ཚུན་གཡོ་ཆོག་ཆོག་འགྲོ་གི་དེ་འདྲ་མ་བྱེད་པ་ཅིག་སོ་སོ་མི་དེ་བརྟན་པོ་ཅིག་བྱེད་དགོས་རེད། བྱ་བ་ཀུན་ལ་ཐོག་མར་བརྟག་དཔྱད་མཁས་པ་དང་བཞི། འོ་དེ་རེད། ད་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་སོ་སོ་དེ་ནི་དེ་དང་དེའི་ཐོག་ལ་ཡང་དེ་ནི་བརྟག་དཔྱད་བྱེད་མཁས་པོ་ཅིག་འོ་ད་འཇིག་རྟེན་གྱི་མི་ཆོས་ཚང་མ་ཡང་མར་བསྡུས་བཞག་ན་དེ་ནང་ལ་མར་འདུས་འགྲོ་གི་རེད། འོ་དེ། དེ་གསུངས་འདུག་ད་དེ་བསྡུས་བཞག་ན་དེ་འདྲ་ཅིག་རེད། ད་ཡང་ད་རྣམ་པ་ཚོ་95ལ་ཅིག་གཟིགས་ཤོག་ད་འདི་འོག་ཏུ་ཚོ་ཚང་མ་དེ་ཚོ་མར་རྒྱས་བཤད་རེད་ཤག་མར་རྒྱས་བཤད་བྱེད། ད་95འདི་ནང་ད་ཅིག་མགྱོགས་པོ་མ་འགྲོ་ན་ག་རེ་རེད་ཟེར་དེ་རིང་མ་གཏོགས་ཡོད་མ་རེད་བ། དེ་ནི་གོ་ལ་འདི་ཡང་ཅིག་འདི་འོག་ཏུ་ལ་མ། ད་དེ་འོག་ཏུ་ལ་ཡང་ག་འདྲ་གསུང་གི་འདུག་ཡང་གཞོན་ནུ་བློ་ལྡན་གྱིས་དེ་ལྟར་བསླབ་བྱ་ཐམས་ཅད་ཤེས་ཀྱང་ལག་ལེན་ལ་མི་ཐེབས་ཏེ། དེང་སང་སྐྱེ་བོ་ཕལ་མོ་ཆེ་ཁ་ནས་བཤད་ཚུལ་ལ་བལྟས་ན་མི་ཡ་རབས་མཁས་པ་ཞིག་མ་ཡིན་པ་མེད་པ་ལྟ་བུ་རེད། ད་མི་སུ་དང་སུས་བཤད་ན་ཡང་དཔེ་དངོས་གནས་བཤད་སྟངས་ལ་ལྟ་ན་ད་ཨ་བོ་དཔེ་མི་ཡག་པོ་རེད་བསམ་པ་འདྲ་བོ་དེ་འདྲའི་རྐྱང་རྐྱང་རེད། ལག་གི་བྱ་སྤྱོད་ལ་བལྟས་ན་མ་རབས་ཁོ་ན་མ་གཏོགས་མེད་པ་ལྟ་བུ་ཞིག་འདུག་པས། དེ་ཚོ་ཅིས་ལན་པ་རེད་གསུངས་པར་ཞུ། འོ་ད་དེ་ཚོ་ག་རེ་གིས་ལན་པ་རེད། ག་རེ་གི་སྐྱོན་རེད། འོ་དེ་འདྲ་ཅིག་ཟེར་ན་ཡང་རྒན་པོ་འདུག་གཞོན་ནུ་བློ་ལྡན། ད་འདི་གཞོན་ནུ་བློ་ལྡན་ལ་མ་བཤད་ས་དེ་ང་ཚོ་ང་རང་ཚོ་རང་ཡིན་བསམ་པ་འདྲ་བོ་ཅིག་འོ་དེ་འདྲ་ཚོར་དགོས་རེད་ད། མ་གཏོགས་ཁོ་གཉིས་ཕན་ཚུན་སྐད་ཆ་བཤད་རེས་བྱེད་ཀྱི་འདུག་བསམ་པ་འདྲ་བོ་ཡིན་ན་ང་ཚོ་གློག་བརྙན་ལ་ལྟ་བ་དེ་གཅིག་པ་འདྲ་བོ་ཆགས་འགྲོ་གི་ད། དེ་གི་ཕན་གི་མ་རེད། རེད་བ་ཡ། ད་གཞོན་ནུ་བློ་ལྡན་གྱིས་ལེགས་པར་ཉན། ག་རེ་ཟ། གཞོན་ནུ་བློ་ལྡན་ཁྱོད་ཀྱིས་ལེགས་པར་ཉན་ཏེ་སེམས་ལ་ཞོག་ད་དེང་སང་གི་སྐྱེ་བོ་ཐམས་ཅད་ཀྱིས་ཤེས་རུང་ལག་ལེན་ལ་མི་ཐེབས་པ་ནི་རང་འདོད་ཉོན་མོངས་པའི་དབང་དུ་ཤོར་བས་ལན་པ་རེད། འོ་ད་རེད་ད། སོ་སོ་མང་པོ་ཅིག་ཤེས་པ་གང་ཞིག་ལ་ལག་ལེན་ལ་སྐད་ཀུ་ཅིག་མ་ཐེབས་པ་དེ་ག་རེ་གི་ཆེད་རེད་ཟེར་ཏེ། སོ་སོ་གི་དོན་དག་དང་ཉོན་མོངས་པའི་དབང་དུ་སོང་ནས་དེ་གི་མ་འགྲིག་པ་རེད། ཟུར་ནས་བལྟས་ན་གླེན་པ་མཁས། ལག་ཏུ་བཞག་ན་གཅིག་མི་ཤེས། འོ་དེ་རེད་ད། དེ་ཚོ་དཔེ་ཡག་པོ་འདུག་ཡ། མི་ཕར་ཕྱོགས་དེ་གཅིག་བཟོ་བདེ་བོ་དེ། ཁྱོད་དེ་འདྲ་བཟོ་དགོས་མ་རེད། འདི་འདྲ་བཟོ་དགོས་རེད། དེ་འདྲ་བཟོ་དགོས་རེད། ཕར་ཁ་གི་མང་པོ་བཤད་གི་རེད། ཡ་ད་ཁྱེད་རང་བཟོ་ཤོག་ཟེར་ནས་ལག་པ་ལ་སྤྲད་ན་ཁོ་བཟོ་ཤེས་གོ་མ། ང་ཚོ་ཁ་པར་དེ་ཁོ་ཚོ་ང་ཕར་ཕར་དེ་དྲན་གི་ཡོད་ཡ། ཁ་ཤས་དེ་ཁ་པར་དེ་དེ་རྩེ་གི་འདུག་ཡ། ཁ་པར་རྩེ་དེ་ཁ་ཤས་འོ་མ་རེད། གཅིག་མནན་དགོས་རེད། མ་མནན་དགོས་རེད་ཟེར་དེ་ཟུར་ནས་མང་པོ་བཤད་ཉེན་འདུག་ཡ་ཁྱེད་རང་མནན་ཤོག་དང་། ཁྱེད་རང་དེ་ནང་ལ་གཅིག་བྱེད་ཤོག་ཟེར། ཁོ་ཕར་ཕྱོགས་ཁ་མཁས་པོ་ཅིག་ནས་བཤད་བསྡད་ཀྱི་འདུག་གཅིག་ཡང་མནན་ཤེས་གི་མི་འདུག་ཡ། འོ་དེ་དེ་ནང་བཞིན་སོང་འདི་ཟེར་བ་ལྟར་རེད། དེས་ན་རང་རྒྱུད་འདི་ཉོན་མོངས་པའི་དབང་དུ་གཏོང་མི་རུང་། སོ་སོ་གི་སེམས་རྒྱུད་འདི་ཉོན་མོངས་པའི་དབང་དུ་གཏོང་རུང་གི་མ་རེད། ད་གིན་ཡང་རིན་པོ་ཆེ་གི་ཁོང་ཁྲོ་དང་འདོད་ཆགས་ལ་སོགས་པ་སྐྱེ་ཡོང་པའི་སྐབས་ལ་ཡ། ཁོ་དེ་འདོད་ཆགས་དེ་ཁོ་ར་སྐྱེ་ན་སྐྱེ་ཅིག་ཡིན་ན་དེ་ལ་སེམས་གཏད་ནས་བསྡད་ཟེར་ཏེ། དེ་དངོས་གནས་དྲང་གནས་ག་རེ་རེད་ཟེར་དུས་ཁོ་འདོད་ཆགས་སྐྱེ་ཡོང་པ་ཡིན་ན་འདོད་ཆགས་དེ་རང་ཁོ་སོ་སོ་དེ་ལ་ཁོ་ཕ་ལམ་སང་བཀག་ཐབས་མ་བྱས་ནས་ཁོ་དེ་རང་འཇགས་བཞག་ནས་སོ་སོ་སེམས་དེ་འདོད་ཆགས་ལ་གཏད་ནས་བསྡད་བསྡད་པ་ཡིན་ན། དེ་ཚེ་འདོད་ཆགས་ཀྱི་ངར་དེ་ཏན་ཏན་མར་ཆག་གི་ཡོད་ས་རེད། ཏན་ཏན། ཁོང་ཁྲོ་འདྲ་བོ་ལངས་བསྡད་པ་ཡིན་ན་ལམ་སང་ཁོང་ཁྲོ་ཡུལ་དུ་བྱས་ནས་དེ་ལ་སེམས་དང་གཏད་ནས་བསྡད་བསྡད་པ་ན་ཁོང་ཁྲོ་ངར་དེ་ཏོག་ཙམ་མར་ཆག་འགྲོ་ཡ། དེ་ནི་ཏན་ཏན་ཡོང་དགོས་ས་རེད། ཡ་ད་དེ། ཨོ་དེ་རེད་འདི། དེ་ནི་འདོད་ཆགས་ཀྱི་དབང་དུ་སོང་ན་གཞན་གྱི་ནོར། ད་འོ་ན་འདོད་ཆགས་ཀྱི་དབང་དུ་སོང་ན་ག་རེ་བྱེད་ཀྱི་རེད། གཞན་གྱི་ནོར་རྫས་རྐུ་མ་རྒྱག་གི་རེད། ལྐོག་ཟས་ཟ་གི་རེད། རེད་བ་ཡ། དེ་རིང་སང་ཉིན་དེ་ནས་ཡང་དཔོན་པོ་ཅིག་ལྐོག་ཟ་རུལ་སུངས་ཟེར་ནས་ད་རྒྱལ་ཁབ་ཚོ་ལ་དཔེ་དཀའ་ལས་འདུག་ཡ། དེ་ག་རེ་བྱས་རེད་ཟེར་ཏེ་གཙོ་བོ་ཁོ་གི་རྒྱུད་ཀྱི་འདོད་ཆགས་དེ་གིས་མ་འགྲིག་པ་རེད། ཡ་རེད་བ་ཡ། དཔོན་པོ་ཆེན་པོ་དེ་ཚོ་ལ་དངོས་གནས་བྱས་ན་ཟླ་བ་ལ་ཕོགས་ག་ཚོད་ཡོད་རེད། དངོས་གནས་ཡོད་རེད་བ་ཡ། དཔེར་ན་ང་ཚོ་འདྲ་བོ་ཡིན་ན་འདི་དཔེ་མཛོད་ལ་ག་ཚོད་འདུག་སྒོར་མོ་ཁ་སང་ངོ་མ་ཁྲི་གཅིག་ད་ཅིག་འདུག་ད་དེ་རིང་སང་ཉིན་ཁྲི་གཉིས་ད་ཅིག་འདུག་དེ་ག་ཟ་ཡ་ད་ཅིག་ཚང་མ་བཏང་འདུག་ད་ཡིན་ན་ཡང་ཁྱེད་རང་མི་གཅིག་རེད། དེ་ད་ལབ་ཡོང་གི་རེད་བ་ཡ། ཁྱོད་རང་མི་གཅིག་རེད། ངས་བུ་ཕྲུག་མང་པོ་གསོ་དགོས་རེད་འགྲོ་དེ་འདྲ་ད་ལབ་ཡོང་གི་རེད། ད་ཡིན་ན་ཡང་ཁོ་རང་ཚོ་ཁོ་རང་ལ་དེ་ནས་གླ་ཆ་མང་པོ་ལེན་ཡ་ཡོད་རེད། དེ་ཚོ་གི་ཁོ་ལ་དཔོན་པོ་ཡིན་དུས་གང་ལ་ཁོ་ལ་གླ་ཆ་མང་པོ་མང་པོ་ཡོད་རེད་བ་ཡ། ད་དེ་གི་མ་ཚིམ་པ་བྱས་ནས་རྒྱལ་ཁབ་གཅིག་གི་མི་མང་ཚང་མ་ལ་ཐོབ་ཐང་ཡོད་ཡ་གི་དེ་ནང་ལ་ལག་པ་དཔེ་ཧམ་པ་ཆེན་པོ་བྱས་ནས་ལག་པ་འཆང་ཡོང་གི་རེད་བ། དེ་ག་རེ་བྱས་རེད་ཟེར་ཏེ་འདོད་པ་དེ་མ་ཚིམ་ནས་ཉམས་ཡོང་གི་རེད་བ། དེ་འདྲའི་དཔེ་རི་མོ་ཅིག་བྲིས་འདུག་དེ་ཚོ་ཡག་པོ་འདུག་ཡ། རྒྱལ་ཁབ་སྐྱེ་ཡི་རྒྱུ། དེ་འདྲ་ཅིག་དཔའ་ཡོབ་ཆེན་པོ་ཅིག་གི་ནང་ལ་ཕར་ཕྱོགས་མི་ཅིག་ཁ་ཆེན་པོ་ཅིག་ཅིག་དེའི་ཁ་ནང་ལ་མར་ཆུ་དཔེ་ཤུགས་ཆེན་པོ་བླངས་ཏེ་ཁོ་ཁ་གདངས་ནས་དེ་ཁོ་ཁ་ནང་ལ་མར་ཆུ་ཚང་མ་ཕར་ཕྱོགས་མི་མང་ཟེར་དུས་སྒང་ལ་འདི་ཆུ་དེ་དཔའ་ཡོབ་དེ་ནང་འདི་ནས་མར་ཆུ་ཐིགས་ཐིགས་ཐིགས་པ་འདྲ་བོ་ཟགས་དེ་ཉིད་འདྲ་བོ་ཅིག་ཕར་ཕྱོགས་ལ་མི་དཔེ་སྐམ་ཅོ་སྐམ་ཅོ་ཁ་གདངས་དེ་ཁོའི་ཁ་ནང་ལ་ཐིགས་པ་འདྲ་བོ་དེ་ཙམ་མ་གཏོགས་མ་ཡོང་བ་དེ་འདྲའི་རི་མོ་བྲིས་འདུག་དེ་ཚོ་བཀོད་རྒྱུ་དཔེ་ཆེན་མོ་འདུག་ཡ། རེད་བ་ཡ། ཁོ་ཚོ་ཁ་ནང་ལ་དངོས་གནས་དཔེ་དེ་འདྲའི་ཁོ་སོ་སོ་ལ་ཕོགས་ཐོབ་ག་ཚོད་ཡོད་རེད། ད་ག་ནང་བཞིན་ཁོ་ཚོ་བུ་ཕྲུག་ཚོ་སློབ་སྦྱོང་ཡོད་མཁན་རྐྱང་རྐྱང་དེ་ཚོ་ལ་ག་ཚོད་ཡོད་རེད། ཁོ་ཚོ་སྐྱེ་དམན་དང་དེ་ཚོ་ལ་ཕོགས་ཐོབ་དང་དེ་ཚོ་ག་ཚོད་ཡོད་རེད། དེ་གི་ཡ་མ་ཚིམ་ནས་མི་མང་གཅིག་གི་ལ་དབང་བའི་ཕར་ཕྱོགས་ཀྱི་རྫས་དེ་ཚོ་ལ་ལག་པ་འཆང་ཡོང་དགོས་རེད་བ། དེ་ག་རེ་རྩ་བ་ག་རེ་མ་འགྲིག་རེད། ཁོ་གཅིག་གི་འདོད་ཆགས་དེ་ཚོད་འཛིན་བྱེད་མ་ཐུབ་དུས་དབང་གི་རེད། ཁོ་རང་གི་རྒྱུད་ཀྱི་འདོད་ཆགས་དེ་ལ་ཚོད་འཛིན་ཞིག་བྱེད་ཐུབ་པ་ཡིན་ན་མི་མང་གི་རྒྱུད་ལ་ཧབ་ཐོབ་བྱེད་གི་མ་རེད། དོན་དག་དེ་རེད་ད་འདི། ནོར་རྫས་རྐུ་གི་རེད། ལྐོག་ཟ་བྱེད་གི་རེད། བུད་མེད་འཕྲོག་ཅིང་ཉེས་སྤྱོད་ཁྱེར་བ་ཟེར་བྱས་ཙང་དཔེར་ན་མི་གཅིག་ལ་སོ་སོ་ལ་སྐྱེ་དམན་དང་ད་བུ་མོ་གཅིག་ཡིན་ན་ཁོ་རང་ལ་ཁྱོ་ག་ཡོད་ན་ཡང་མི་གཞན་དང་གཞན་དག་གི་ཁྱོ་ག་དང་དཔེ་སྐྱེ་དམན་ལ་འབྲེལ་བ་ཅིག་འདྲ་མི་འདྲ་བྱེད་ཡ་ག་རེ་བྱེད་རེད། ད་དེ་བྱས་ན་རྙོག་དྲ་མ་གཏོགས་མི་འདུག་མི་ཚང་ནི་མི་ཚང་གི་བར་རིགས་ལ་རྙོག་དྲ་མ་གཏོགས་ཡོད་མ་རེད། སོ་སོ་ལ་གང་ཡོད་པ་དེ་གི་ཚིམ་པ་བྱས་ནས་བསྡད་བསྡད་པ་ཡིན་ན་རྙོག་དྲ་མི་འདུག་འོ་ད་དེ་འདྲ་ཅིག་ཡོང་གི་རེད། འདི་ནང་ལ་བསྡད་ནོ། དེ་ནས་ལྷ་རྟེན་བཤིག་ཅིང་གྲོགས་པོ་བསླུ། འོ་ལྷ་རྟེན་ཅིག་རྟེན་དང་དེ་འདྲ་ཡིན་པ་ཡིན་ན་ཚང་མ་བཙོང་ཡ་བཙོང་བཤིག་ཡ་བཤིག་དེ་འདྲ་དེ་རིང་སང་ཉིན་དེ་བྱེད་ཀྱི་འདུག་ཡ། ལྐོག་ཚོང་རྒྱབ་དེ་འདྲ་བྱས་ནས་རྟེན་རྙིང་པ་དེ་ཚོ་རྐུ་མ་རྒྱབ་ནས་ཕར་བཙོང་ཡ་ད་དེ་ཚོ་ད་དེ་ལ་སོགས་པ་ཚང་མ་དེ་འདོད་པ་དབང་གིས་མ་འགྲིག་རེད། སྲོག་གཅོད་པ་སོགས་བྱེད་ཡོང་དེ་རེད་ད། ད་ང་ཚོ་དཔེ་ཤ་ལ་ཆགས་ནས་ད་སྲོག་ག་ཚོད་བཅད་ཀྱི་འདུག་འོ་ཡ། ཤ་གཅིག་རག་ན་འགྲིག་གི་ཡོད་མ་རེད། ཡང་ཉ་ཤ་དགོས་བྱ་ཤ་དགོས་དཔེ་ཟོག་ཤ་དགོས། ད་དེ་དཔེ་འདོད་པ་ཟེར་དེ་དེ་འདྲ་རེད་ད། ད་དེ་འོག་ཏུ་འོ་ན་ད་འདོད་ཆགས་དབང་དུ་སོང་ན་དེ་འདྲ་བྱེད་གི། འོ་ན་ཞེ་སྡང་གི་དབང་དུ་སོང་ན་ག་རེ་བྱེད་གི་རེད། ཕ་མ་ལ་སོགས་པ་རྡུང་རྡེག་ཚིག་ངན་དེ་རེད་ད། ཁོང་ཁྲོ་དབང་དུ་སོ་སོ་ལ་འཇིག་རྟེན་འདིའི་ཐོག་ལ་ཕ་མ་ལས་རྩ་བ་ཆེན་པོ་ཡོད་མ་རེད། དེ་ཚོ་དཔེ་རྡུང་དགོས་ས་རྡུང་ཡོང་གི་རེད། ཕ་མ་ལ་ཚིག་ངན་ལབ་དགོས་ན་དཔེ་འཛེམ་དོགས་མེད་པ་ཅིག་ནས་ཚིག་ངན་ལབ་དགོས་རེད། དེ་ག་རེ་བྱས་རེད། ཞེ་སྡང་གི་དབང་དུ་སོང་ནས་མ་འགྲིག་རེད། གྲོགས་ལ་འཁོན་འཛིན་སྐྱོན་བརྗོད། སོ་སོ་གི་དཔེ་མི་ཨ་ལས། གྲོགས་པོ་ནང་ལོགས་ལ་ཡང་སྐྱོན་བརྗོད་ཅིག་འཁོན་འཛིན་ཅིག་འདྲ་མི་འདྲ་རྒྱབ་རི་རྒྱག་དགོས་འདུག་དེ་ནི་སུ་དང་སུ་ལའང་འཛིང་རྩོད་བསད་རྡུང་སོགས་ཀྱིས་རང་གཞན་ཚང་མ་སྡུག་ལ་སྦྱོར། འོ་ད་རང་གཞན་ཚང་མ་དཔེ་སྡུག་བསྔལ་གྱི་གནས་ལ་དེ་འདྲ་བྱས་ནས་མ་སྐྱིད་མ་བདེ་བ་བཟོ་བཞག་ཡ་དེ་གཙོ་བོ་དེ་ག་རེ་བྱས་རེད། ཁོང་ཁྲོ་དབང་དུ་སོང་ནས་མ་འགྲིག་རེད། གཅིག་གསུང་གི་འདུག་ད་འོ་ན་ང་རྒྱལ་གྱི་དབང་དུ་སོང་ན་ག་རེ་ཡོད་རེད། དེ་རང་མཐོང་ཁེངས་སེམས་ཀྱིས་རྒྱུད་སྤུད་དེ། གཞན་ལ་བརྙས་བཅོས་དང་ངན་ཞེན་འཕྱ་སྨོད། དེ་ནི་དམའ་སྡང་སོགས་བྱེད་ཡོང་། འོ་ད་ང་རྒྱལ་ཟེར་དེ་སྐྱེ་ཡོང་པ་ཡིན། ང་རྒྱལ་གྱི་དབང་དུ་སོང་པ་ཡིན་ན་ང་མ་གཏོགས་མེད། ད་གཞན་ལ་མཐོང་ཆུང་བྱེད་ཀྱི་རེད། སོ་སོ་ཁེངས་སེམས་ཀྱི་དབང་གིས་གཞན་ལ་མཐོང་ཆུང་བྱེད། བརྙས་བཅོས་བྱེད། ཨ་ནི་གཏམ་ངན་ཚིག་ངན་ཅིག་ཡིན་ན་དཔེ་ངན་མདོག་ཁ་པོ་བྱས་ནས་མར་བཤད་ནས་དཔེ་གཞན་དག་དེ་ཚོ་ཁྱད་གསོད་ག་ཚོད་བྱེད་ཐུབ་ཐུབ་བྱེད་ཡོང་གི་རེད། དེ་ག་རེ་རེད། ང་རྒྱལ་གྱི་དབང་མ་འགྲིག་རེད། ད་དེ་འོག་ཏུ་འདི་ཕྲག་དོག་གི་དབང་དུ་སོང་ན་ག་རེ་རེད། གོང་མ་རྣམས་ལ་སྐུར་འདེབས་ངན་སྨྲས་བྱེད། ཨོ་སོ་སོ་གི་དེ་ནི་བརྩི་བཀུར་བྱེད་ས་གི་སོ་སོ་ཕ་མ་ད་བླ་མ་དང་སོ་སོ་གི་རྒན་ལགས་དང་ད་ཚང་མ་ལ་ཡ་དེ་ནི་དཔེ་སྐྱོན་བརྗོད་བྱེད་དགོས་ས་སྐྱོན་བརྗོད་སྐུར་འདེབས་བྱེད་དགོས་ས་གཏམ་ངན་འདྲ་མ་འདྲ་བཤད་ཡོང་གི་རེད། རང་མཉམ་རྣམས་ལ་འགྲན་སེམས་བྱེད། སོ་སོ་དང་ཡོན་ཏན་དང་གང་ཅིའི་ཆ་ནས་སོ་སོ་དང་འདྲ་འདྲ་མཉམ་མཉམ་ལ་ཡ་འགྲན་སེམས་དང་ཕྲག་དོག་བྱེད་ཡོང་གི་རེད། གཞན་གྱི་སྟོབས་འབྱོར་མངའ་ཐང་སོགས་ལ་མི་དགའ་བར་བྱེད་དོ། ཕར་ཕྱོགས་དེ་དཔེ་ཅིག་དེ་ཚེ་ཡར་རྒྱས་འགྲོ་འགྲོ་འོང་ནས་ག་ལ་ལམ་སང་ཕྲག་དོག་སྐྱེ་ཡོང་གི་རེད། ཕྲག་དོག་ཟེར་དུས་འདི་ཕན་ཚུན་གཉིས་འགུལ་སྐྱོད་ཁྱོན་ནས་རྒྱབ་ས་མེད་པར་པར་རིས་ལ་འཛིན་བསྡད་བསྡད་པ་སྐྱིད་པོ་ཁྱོན་ནས་མི་འདུག་ཨ། ཕྲག་དོག་ཟེར་དེ་འདྲ་ཕར་ཕྱོགས་དེ་དཔལ་འབྱོར་ཆེན་པོ་འགྲོ། ཕར་ཕྱོགས་དེ་ཅིག་དེ་ཕུན་སུམ་ཚོགས་པ་འདི་ག་ལ་སོ་སོ་སེམས་མ་སྐྱིད་ནས་དཔེ་ཀུ་སུ་དོག་པོ་ཆགས་ཡོང་། ཕྲག་དོག་ཟེར། ཨོ་ཕྲག་དོག་དབང་དུ་སོང་ན་འདི་འདྲ་ཅིག་རེད། ཨོ་ཡ། ད་ག་ནང་བཞིན་གྱི་སེར་སྣ་དབང་དུ་སོང་ན་ག་རེ་ཡོང་གི་རེད་ཟེར་ན། རང་ལ་ནོར་རྫས་ཅི་ཡོད་ཅི་ཙམ་ཡོད་ཀྱང་ཡར་མཆོད་མར་རྒྱུ་མི་བྲ་ཟེར། འོ་སོ་སོ་ལ་ནོར་རྫས་ག་ཚོད་ཡོད་ན་ཡར་མཆོད་པ་ཡང་ཕི་བྲ་གོ་མ་རེད་ཟེར། ད་དེ་མ་བྲ་ན་འགྲིག་གོ་རེད། གཞན་སྤྲང་པོ་དང་དེ་ནས་དབུལ་པོ་ལ་མར་སྦྱིན་པ་དེ་ཚོ་བཏང་ཐུབ་ན་འགྲིག་གོ་རེད། དེ་བཏང་བྲ་གོ་མ་རེད་ཟེར། ཕན་ཐོགས་ཡར་སྐྱེད་མི་བྲ་ཟེར། མི་གཅིག་ལ་ཕན་ཐོགས་གི་ཡོད་པ་ཡིན་ན་དཔེར་ན་ཅ་ལག་ཅིག་གཡར་རོགས་བྱེད་ཟེར་ན་ཕར་ཕྱོགས་དེ་ལ་ཁྱོན་ནས་གཡར་བྲ་གོ་མ་རེད་ཟེར། ཆོག་དུས་འགྲིག་དུས་མི་འོང་ཟེར། ད་དཔེ་སོ་སོ་སེར་སྣ་ཆེན་པོ་རེད་ས་དེ་སོ་སོ་ལ་ག་ཚོད་ཡོད་ན་ཨོ་ད་འགྲིག་སོང་། ད་དེ་འདྲའི་འགྲོ་བསམ་ཡག་གི་ཁོ་ལ་བསམ་བློ་དེ་ཡོད་མ་རེད་ཟེར། ཆོག་དུས་འགྲིག་དུས་མི་འོང་ཟེར། ཐ་ན་རང་གི་ལྟོ་རྒྱབ་ལེགས་པོ་ཞིག་ཀྱང་བེད་སྤྱོད་ཙམ་མི་བྲ་བསེ་རག་དངོས་ཡིན་ཟེར། ད་དངོས་གནས་དྲང་གནས་སེར་སྣ་ཟེར་དུ་ཤུགས་ཆེན་པོ་ཡོད་པ་ཡིན་ན་ཚེ་འདི་ལ་ཁོ་རང་ཡི་དྭགས་ད་མ་རེད། ཁོ་ལ་ནོར་ལོངས་སྤྱོད་དཔེ་ཆེན་པོ་ཡོད་རེད། ཡིན་ན་ཡང་དོན་དངོས་པོ་གནས་སྟངས་ལ་ཁོ་རང་དཔེ་ཡི་དྭགས་ཀྱི་གནས་ལ་སྐྱེ་བ་དང་གཅིག་པ་རེད། ཟ་མི་བྲ་གོན་མི་བྲ། མི་ལ་ཡ་བེད་སྤྱོད་བཏང་མ་བཅུག་འོ་ད་དེ་འདྲ་ཅིག་ཆགས་འགྲོ་གི་རེད། ཡི་དྭགས་དང་གཅིག་པ་རེད། མེད་པ་དང་ཆགས་རེད་བ་ཡ། སོ་སོ་ཟ་ཡ་བྲ་གོ་མ་རེད། རེད་བ། སོ་སོ་གོན་བྲ་གོ་མ་རེད། མི་ལ་ཡ་ཕར་སྤྲད་མི་བྲ། ད་མེད་པ་དང་གཅིག་པ་རེད། ད་གར་ཕན་གི་འདུག་དཀའ་ལས་བརྒྱབ་ནས་ཉར་ཚགས་བྱེད་དགོས་ཡ་འདུག་དཀའ་ལས་རེད་དེ། འོ་ད་དེ་སེར་སྣ་དབང་དུ་སོང་ན་དེ་འདྲ་ཅིག་རེད། ད་དེའི་འོག་ཏུ་གཏི་མུག་གི་དབང་དུ་སོང་ན་ག་རེ་ཡོད་རེད་ཟེར་དུས་སྒང་ལ། འོ་དགེ་སྒྲུབ་སྡིག་སྤོང་བྱ་བ་ལེགས་ཉེས། མི་ཡི་བཟང་ངན་བླང་དོར་གང་ཡང་མི་ཤེས་པར་འཐོམ་ཡོད་རེ་བ་དེ་ཡིན། འོ་དེ་རེད་ད། བྱ་བ་ཡག་སྡུག་ཡ་ཤེས་གི་མ་རེད། མིའི་བཟང་ངན་ཡ་ཤེས་གི་མ་རེད། དགེ་སྒྲུབ་སྡིག་སྤོང་ཡ་ཤེས་གི་མ་རེད། འོ་དེ་མ་ཤེས་པའི་དབང་གིས་ད་ང་ཚོ་ལ་རྙོག་དྲ་ཚང་མ་དེ་ཡོང་གི་རེད། འོ་ད་དེ་གསུང་གི་རེད། ད་དེ་འོག་ཏུ་ལ་འདི། དེ་ལྟར་ཉོན་མོངས་དུག་ལྔ་སེར་སྣ་དང་དྲུག་འདུས་ནས། འདི་ཕྱི་གཉིས་ཀྱི་སྡུག་བསྔལ་མི་འདོད་པ་ཐམས་ཅད་སྣ་འདྲེན་ཡོང་བས་ན། འོ་ད་དེ། སོ་སོ་ལ་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་སྡུག་བསྔལ་ཚང་མ་ཁོ་ཚོ་ལྔ་ལ་བརྟེན་ནས་ཡོང་གི་རེད། ཆོས་དང་འཇིག་རྟེན་གཉིས་ཀྱི་བྱ་བ། དེ་ནི་གཉིས་འགྲོ་བས། ད་ཆོས་འཇིག་རྟེན་ག་འདྲ་བྱས་ན་བྱ་བ་དེ་ཚོ་ལ་ནོར་འཁྲུལ་ཤོར་འགྲོ་གི་རེད། འགྲོ་བས། རྐྱེན་རྩ། ཨ་ནི་ག་རེ་ཟ་རྐྱེན། རེད། རྐྱེན་རྩ་ཉོན་མོངས་པ་རང་འདོད་འདིས། གང་བསམ་བསམ་བསྒྲུབས་ནས་རང་ཚུགས་མ་ཟིན་པའི་ལམ་པ་རེད། ཉོན་མོངས་ཀྱིས་ག་རེ་བསམ་ན་སོ་སོ་དེའི་རྗེས་རྗེས་ལ་རྒྱུག་བསྡད་ནས་མ་འགྲིག་པ་རེད། སོ་སོ་རང་ཚུགས་ཐུབ་པ་དཔེར་ན་སོ་སོ་གི་སེམས་རྒྱུད་ལ་ཁོང་ཁྲོ་འགྲོ་ས་དེ་བ་ཡིན་ཁ་དང་། སོ་སོ་གི་ལུས་ངག་གི་ཁོ་རྣམ་འགྱུར་འགྲོ་མ་ཐུབ་ནས་བལྟས་ཚེ་བསྡད་ན། ཁོ་ལ་ཡང་ཁོ་ནང་ལོགས་ལ་ཚིག་པ་ཟ་བསྡད་མ་གཏོགས་ཞེ་དྲག་བྱས་མི་འདུག་འདོད་ཆགས་འདྲ་བོ་སྐྱེས་བསྡད་པ་ཡིན་ན་སོ་སོ་སྐྱེས་བྱས་ནས་སོ་སོ་ལུས་ངག་གི་ཡང་དེ་ལ་མ་རྒྱུག་ནས་བསྡད་བསྡད་པ་ཡིན་ན་ཡང་ཁོ་ལ་གལ་ཆེ་ཡ་མི་འདུག་ད་ང་ཚོ་ག་རེ་རེད་ཟེར་འདོད་ཆགས་ཀྱི་འོ་ཁྱེད་རང་དེ་ལ་ཆགས་པ་སྐྱེ་ཤོག་ཟེར་ལམ་སང་ལུས་ངག་གི་ཡ་རྣམ་འགྱུར་ག་ནས་སྟོན་དགོས་ན་སྟོན་ཡོང་གི་རེད། འོ་ཕར་ཕྱོགས་དེ་ལ་དཔེ་ང་ཁོང་ཁྲོ་ཟ་དགའ་གི་མི་འདུག་ཁྱེད་རང་ཁོ་ལ་ཡ་དཔེ་རྣམ་འགྱུར་ཅིག་བསྟན་ཤོག་ཚིག་ངན་ཅིག་ལབ་ཤོག་ཟེར་ལམ་སང་། ལབ་ཆོག་ཆོག་བྱས་བཞག་མ་འགྲིག་རེད། དེ་འདྲ་བྱས་ཡོད་མ་རེད། སོ་སོ་སེམས་རྒྱུད་ལ་ཡ་དེ་འདྲ་བྱས་འོང་དུས་ལམ་སང་ཅིག་སྟངས་འཛིན་བྱེད་ཐུབ་པ་ཅིག་དཔེ་གལ་ཆེན་པོ་རེད་གསུངས། ད་ནི་འདི་ཕྱི་བདེ་སྐྱིད་ལ་ལོངས་སྤྱོད་འདོད་ཡོད་པ་ཚོས་ད་ཚེ་འདི་དང་ཕྱི་མ་ཐམས་ཅད་ལ་ཡ་སོ་སོ་བདེ་པོ་སྐྱིད་པོ་བྱེད་འདོད་ཡོད་པ་ཅིག་ཡིན་པ་ཡིན་ན། ཨ་ནི་གདོང་ཕར་ཕྱོགས་ནས་གཞན་གྱི་བཟང་ངན་ཡིན་མིན་ཞིག་དེ་ནི་ཤོད་ཀྱི་མི་སྡོད་པར། ད་སོ་སོ་དཔེ་ཟུར་ཅིག་ལ་བསྡད་ནས་ཕར་ཕྱོགས་དེ་གི་དཔེ་ཅིག་སྐྱོན་དང་ཡོན་ཏན་དེ་ཚོ་བཤད་མ་བསྡད། ཚུར་རང་གི་གདོང་ལ་ལྟོས་ལ། དུས་རྒྱུན་དུ་རང་སེམས་འདི་རང་གིས་བརྟག་ད་སོ་སོ་ལ་ཚུར་ཁ་ཕྱོགས་ནས་ཅིག་བལྟས་ནས་སོ་སོ་གི་སྐྱོན་ཆ་དང་སོ་སོ་ལ་ག་ནས་ག་འདྲ་བྱེད་དགོས་མིན་དེ་སོ་སོ་ལ་ཞུ་དག་ཡག་པོ་ཅིག་བཏང་ཤོག་རང་རྒྱུད་འདི་རང་གིས་ཆོས། སོ་སོ་གི་ཤེས་རྒྱུད་དེ་སོ་སོ་གིས་བཟོ་བཅོས་རྒྱབ་དགོས་ཀྱི་རེད། རང་གི་ལམ་རང་ལ་ག་རེ་ཟ་རང་གི་རེད། རང་གི་རང་ལམ་ལ་ཞོག་སོ་སོ་གིས་སོ་སོ་ལམ་ཁ་ལ་བཞག་དགོས་ཀྱི་རེད་མ་གཏོགས་མི་གཞན་གཅིག་ཡོང་ནས་སོ་སོ་ལམ་ཁ་ལ་བཞག་ཡ་ཁག་པོ་རེད། ཆོས་དང་འཇིག་རྟེན་གཉིས་ཀའི་སྒྲུབ་ཐབས་ཐམས་ཅད་དེ་ལ་འདུས་ནས་ཡོད་དོ། ཆོས་འཇིག་རྟེན་ག་རེ་གི་བྱ་བཞག་ཡིན་ན་ཡང་ད་དེ་ནང་ལ་མ་འདུས་པ་ཡོད་མ་རེད་གསུངས་འདུག་འོ་ད་དེ་འདྲས་གསུངས་ཤག་ཡ་ད་འདི་གི་ཚིགས་བཅད་དེ་བལྟས་ཚེ་མ་འདུག་དེ། ཡག་པོ་འདུག་སྟེ། ཨེ་ཀོ་བུ་བློ་དང་ལྡན་པ་ད་དུང་ཅུང་ཟད་ཉོན་དང་ཟེར། གོ་སོང་ཨེ་ཟེར། ད་དཔེ་སྐྱབས་སུ་མཆི། དཔེ་ཡག་པོ་གསུངས་འདུག་ད་འདི་དཔེ་སྦྱར་ནས་གསུང་གི་རེད་མ་གཏོགས་དོན་དག་ཁོང་རིག་གི་དཔེ་དེ་འདྲ་ཅིག་འདི་འདྲ་ཅིག་ལ་དཔེ་སྦྱར་ནས་ང་ཚོ་ལ་མ་བསླབ་བྱ་དེ་འདྲ་གནང་བསྡད་ཡོད་རེད་བ། ད་དངོས་གནས་དཔེ་བཀའ་དྲིན་ཆེན་པོ། དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད། ང་ཚོ་འདི་ཚོ་ཅིག་ལག་ལེན་ཅིག་བཀལ་ཐུབ་པ་ཡིན་ན་ད་འདི་ནང་ལ་ཡོད་པ་ཁ་ལག་ཏུ་མ་སོང་ན་ཟ་ཆོག་ཆོག་ཅིག་ནི་དངོས་གནས་ད་འདི་འདྲ་འདི་འདྲ་བྱེད་དགོས་འདུག་འདི་འདྲ་བྱེད་དགོས་འདུག་བསམ་ཚང་མ་དེ་དཔེ་ཚིག་གསལ་བོ་གོ་བདེ་བོ་དེ་འདྲ་གསུངས་འདུག་ཨ་ཡ། ཡ། ནོར་ནི་ཁེ་ཉེན་ཆེ་བའི་རྒྱུ། ང་ཚོ་ནོར་ལོངས་སྤྱོད་ལ་སོགས་པ་དེ་སོ་སོ་ལ་ཡ་ཅིག་དེ་ནི་ཅིག་ཉེན་ཁ་ཆེ་བའི་རྒྱུ་གཙོ་བོ་ཅིག་རེད། ཆོས་རྒྱུ་བསོད་ནམས་སྙིང་པོ་ལོངས། ད་ ད་ནོར་ལོངས་སྤྱོད་ཅིག་ཏོག་ཙམ་ཡོད་པ་ཡིན་ན་ཡང་སོ་སོ་མར་སྤྲང་པོ་དང་དེ་འདྲ་ལ་ཡང་སྦྱིན་པ་ཏོག་ཙམ་བཏང་ཤོག་བསོད་ནམས་ཀྱི་ཞིང་དེ་འདྲ་ལ་ཡིན་ན་སོ་སོ་གི་ཏོག་ཙམ་ཏོག་ཙམ་མཆོད་འབུལ་དེ་འདྲ་བྱེད་དགོས་ཀྱི་རེད་གསུངས། ད་མི་ལུས་རྙེད་དཀའ་ད་རེས་ཙམ། འོ་སོ་སོ་གི་ལུས་རྟེན་གྱི་མི་ལུས་འདི་ཧ་ཅང་གི་རྙེད་ཁག་པོ་རེད། ད་རེས་ཙམ་མ་གཏོགས་འདི་འདྲའི་རྙེད་ཁག་པོ་རེད། བསྙེན་གནས་དགེ་བསྙེན་ཚུལ་ཁྲིམས་སྲུང་། ཡང་སོ་སོ་གི་པར་རིས་པར་རིས་ཅིག་དུས་བཟང་ཚེས་བཟང་དེ་འདྲ་ལ་ཡ། ཁྱིམ་པ་ཚོ་ཡིན་ན་ཡང་ཅིག་བསྙེན་གནས་ཀྱི་སྡོམ་པ་དང་དགེ་བསྙེན་གྱི་སྡོམ་པ་དེ་འདྲའི། འོ་ད་དགེ་བསྙེན་སྡོམ་པ་བྱས་ན་ད་ཁོ་མ་ཤི་བར་དུ་དེ་འདྲ་ལེན་དགོས་ར། དེ་འདྲ་དང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་ཡག་པོ་སྲུང་ཐབས་བྱེད་དགོས་རེད། ཞེ་སྡང་དམྱལ་བར་སྐྱེ་བའི་རྒྱུ། ད་ཞེ་སྡང་བྱེད་བསྡད་པ་ཡིན་ན་དམྱལ་བར་སྐྱེ་བའི་རྒྱུ་ཕུལ་དུ་བྱུང་བ་ཅིག་རེད། གང་ལ་བཟོད་པའི་གོ་ཆ་གྱོན། འོ་སོ་སོ་ལ་ཅིག་གནོད་པ་ཆུང་བ་འདྲ་བོ་དེ་ནས་འདྲ་མི་འདྲ་མང་པོ་སླེབས་འོང་དུས་ལམ་སང་བཟོད་པ་གི་གོ་ཆ་དེ་གོན་དགོས། བཟོད་པའི་གོ་ཆ་དེ་གོན་ན་སོ་སོ་ལ་ཕར་ཕྱོགས་ནས་ཚིག་ངན་ཁ་ངན་ལ་སོགས་པ་ལམ་སང་འགོག་ཐུབ་དགོས་རེད། ལེ་ལོའི་འདི་ཕྱི་དོན་མི་འགྲུབ། ལེ་ལོའི་དབང་དུ་ཤོར་སོང་ན་སོ་སོ་ཚེ་འདི་དང་ཕྱི་མ་གང་ག་གི་དོན་དག་འགྲུབ་གི་མ་རེད། ལེ་ལོའི་དབང་དུ་མ་ཤོར་བ་ཅིག་བྱེད་དགོས་རེད། བརྩོན་འགྲུས་ཆུ་བོ་རྒྱུན་བཞིན་བསྟེན། ལེ་ལོ་གི་གཉེན་པོ་དེ་ངེས་པར་དུ་བརྩོན་འགྲུས་ཡག་པོ་རྩོམ་དགོས་གི་རེད། རྣམ་གཡེང་། ད་ང་ཚོ་རྣམ་པར་གཡེང་བ་སེམས་ག་ས་ག་བ་གཡེང་། རྣམ་གཡེང་ཅན་གྱི་མི་ཚེ་འདི། འོ་དེ་རྣམ་གཡེང་ཅན་གྱི་མི་དེ་གི་ག་རེ་བྱེད་ཀྱི་རེད་ཟེར་དུས་གང་མི་ཚེ་དེ་ད་ག་ཚེ་དོན་མེད་དགོས་མེད་ཅིག་གི་མགོ་ལ་ཡ་འཛིན་རྫོགས་ཅིག་བཞག་གི་རེད། དོན་ཆེན་དགེ་ལ་རྩེ་གཅིག་གཞོལ། འོ་དོན་དག་ཆེན་པོ་དང་སོ་སོ་ལས་ཀ་བཟང་པོའི་ཕྱོགས་ལ་ཡ་དོན་དག་ཡོད་པའི་ཕྱོགས་ཀྱི་ལས་ཀ་དེ་ངེས་པར་དུ་བྱེད་དགོས་ཀྱི་རེད། ལུགས་གཉིས་བྱ་བ་ཤེས་པ་ལ། འོ། འདི་ལུགས་གཉིས་ཞེས་པའི་ལུགས་གཉིས་དང་ཆོས་ལུགས་དང་མི་ལུགས་དང་ཆོས་ལུགས་གཉིས་ཀའི་དེ་ནི་བྱ་བ་དེ་སོ་སོ་གི་ངེས་པར་དུ་ཤེས་པ་བྱེད་དགོས་ཀྱི་རེད། ཐོས་བསམ་སྒོམ་པའི་ཤེས་རབ་བསྟེན། དེ་ཤེས་པ་བྱེད་པ་ལ་ག་རེ་བྱེད་དགོས་རེད། སོ་སོ་གི་དེ་ནི་གཞུང་ཆེན་པོ་དེ་ཚོ་ལ་ཐོས་པ་བྱེད་བསམ་པ་བྱེད་སྒོམ་པ་བྱེད་སློབ་སྦྱོང་བྱེད་དགོས་ཀྱི་རེད། བྱས་ཙང་འདི་ནང་ལ་ཡང་ལུགས་གཉིས་ཀྱི་དེ་ནི་དཔེ་ཤེས་བྱ་བླང་དོར་དེ་ཤེས་པ་ལ་ཐོས་པ་དང་བསམ་པ་སྒོམ་པ་བྱེད་སློབ་སྦྱོང་བྱེད་ཤོག་གསུངས་འདུག་མ་གཏོགས་སྨོན་ལམ་རྒྱབ་ཤོག་གསུངས་མི་འདུག་མཆོད་པ་ཕུལ་ཤོག་གསུངས་མི་འདུག་དད་པ་བྱེད་ཤོག་གསུངས་མི་འདུག་སློབ་སྦྱོང་བྱེད་ཤོག་གསུངས་འདུག་འོ་དེ་གལ་ཆེན་པོ། ང་རྒྱལ་ཅན་ལ་མགུ་དུས་མེད། འོ། མི་ང་རྒྱལ་ཆེན་པོ་ཅིག་ཡོད་པ་ཡིན་ན་ཁོ་ལ་དེ་ནི་དཔེ་ཅིག་ཁྱོན་ནས་ཅིག་སེམས་ཚིམ་ནས་བསྡད་ཉན་དཔེ་ཁག་པོ་རེད། ཕྲག་དོག་ཅན་ལ་བདེ་དུས་མེད། རེད། ཕྲག་དོག་ཤུགས་ཆེན་པོ་ཡོད་ཉན་ཅིག་ཡིན་ན་ཁོ་བདེ་པོ་སྐྱིད་པོ་དེ་ནམ་ཡང་ཡོད་མ་རེད། འདོད་ཆགས་ཅན་ལ་ཆོག་དུས་མེད། འདོད་ཆགས་ཤུགས་ཆེན་པོ་ཅིག་ཡོད་ན་ཆོག་དུས་མེད་ཟེར། གང་ཡོད་པ་དེ་གི་ཆོག་ཤེས་བྱས་ནས་རྩ་བ་ཉིད་ནས་བསྡད་གི་མ་རེད། དེ་བདག་གི་ནང་བཞིན་རེད་ད། དཔེ་10་ཡོད་ན་20། 20་ཡོད་ན་40། ད་བརྒྱ་སྟོང་ཁྲི་ག་ཚོད་ཡོད་ན་དགོས་དགོས་དགོས། འོ་དེ་ནི་བྱས་ནས་བསྡད་གི་རེད། ཆོག་དུས་མེད། གཏི་མུག་ཅན་ལ་འགྲུབ་དུས་མེད། འོ་མི་ཤེས་པ་དང་དེ་འདྲའི་རྨོངས་པའི་དབང་དུ་སོང་དེ་ཉིད་མི་ཤེས་མཁན་གྱི་དེ་འདྲའི་གང་ཟག་དེ་ལ་ལས་ཀ་ཅིག་ག་རེ་ཡིན་ན་ཅིག་ཁོ་འགྲུབ་བཞག་ཡ་རྩ་བ་ཉིད་ནས་ཡོད་མ་རེད། འཁྲུལ་བའི་སེམས་ལ་བདེ་དུས་མེད། སོ་སོ་གི་དེ་སེམས་ལ་ཡ་དེ་འདྲའི་འཁྲུལ་ཤེས་དང་དེ་འདྲའི་འགྲོ་བ་ཡིན་ན་སོ་སོ་ལ་བདེ་པོ་སྐྱིད་པོ་ཡོང་གི་མ་རེད། ཉོན་མོངས་ཆུང་ན་སྡུག་བསྔལ་ཆུང་། ད་འདི་དཔེ་ཡག་པོ་ཅིག་ཉོན་མོངས་ཆུང་ན་སྡུག་བསྔལ་ཆུང་། བྱས་ཙང་ང་ཚོར་གང་མི་འདོད་པའི་སྡུག་བསྔལ་དེ་ག་འདྲ་བྱས་ནས་མེད་པ་བཟོ་དགོས་འདུག་རང་རང་སོ་སོ་གི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་དེ་མར་ཆུང་རུ་ཆུང་རུ་ཆུང་རུ་བཏང་ན་དེའི་འབྲས་བུ་སྡུག་བསྔལ་དེ་ཆུང་རུ་འགྲོ་གི་འདུག་འདི་ནང་ལ་གསུངས་འདུག་ཉོན་མོངས་ཆུང་ན་སྡུག་བསྔལ་ཆུང་། དེ་གསུངས་འདུག་མ་གཏོགས་གཞན་དག་དཔལ་འབྱོར་ཆེ་ན་སྡུག་བསྔལ་ཆུང་གསུངས་མི་འདུག་སྒོར་མོ་མང་ན་སྡུག་བསྔལ་ཆུང་གསུངས་མི་འདུག་ཁང་པ་སྐྱིད་ན་སྡུག་བསྔལ་ཆུང་གསུངས་མི་འདུག་མི་འདུག་ཨ་ཡ། ཁ་པར་ཡག་པོ་ཡོད་ན་སྡུག་བསྔལ་ཆུང་གསུངས་མི་འདུག་རེད་བ་ཡ། འོ་དེ། གཟུགས་མཛེས་པོ་ཡོད་ན་སྡུག་བསྔལ་ཆུང་གསུངས་མི་འདུག་དཔུང་མང་པོ་ཡོད་ན་སྡུག་བསྔལ་ཆུང་གསུངས་མི་འདུག་ཨ་དེ། འོ་དེ་རེད། འདིའི་ནང་ལ་ག་རེ་གསུངས། ཉོན་མོངས་ཆུང་ན་སྡུག་བསྔལ་ཆུང་། འོ་ད་དེ་རེད། ཉོན་མོངས་ཟད་དེ་སྡུག་བསྔལ་ཟད། ཨོ་ཧོ། ཉོན་མོངས་ཤིག་ཆུང་ཆུང་ག་ཚོད་ཆུང་རེད། སོ་སོ་གི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་དེ་ཤུགས་ཆུང་རེད་ག་ཚོད་འགྲོ་ད་ཉོན་མོངས་དེ་ཆུང་རེད་འགྲོ་གི་རེད། ད་སོ་སོ་གི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་དེ་གཙང་མ་གཙང་རྐྱང་ཅིག་མེད་པ་ཟད་སོང་པ་ཡིན་ན། སྡུག་བསྔལ་ཡང་གཙང་མ་གཙང་རྐྱང་མེད་པ་ཆགས་འགྲོ་གི་རེད། འོ་ད། འོ་སྡུག་བསྔལ་མེད་པ་བཟོ་བ་ལ་ད་རང་རྒྱུད་ཀྱི་ཉོན་མོངས་མེད་པ་བཟོ་དགོས་འདུག་བསམ་བློ་དེ་ངེས་པར་དུ་ཤེས་དགོས་འདུག་དེ་ཕྱིར་མི། དེ་ག་རེ་ཟ། དེ་ཕྱིར་དེ་རེད་སོང་། ཉོན་མོངས་ཟད་དེ་སྡུག་བསྔལ་ཟད། དེ་ཕྱིར་མི་འདོད་ཀུན་གྱི་གཞི། ཉོན་མོངས་དགྲ་བོ་བཅོམ་ན་ལེགས། བྱས་ཙང་མི་འདོད་པ་ཐམས་ཅད་དེ་ག་རེ་ག་རེ་ལ་བརྟེན་ནས་འབྱུང་གི་རེད། མི་འདོད་པ་ཐམས་ཅད་དེ་ཉོན་མོངས་ལ་བརྟེན་ནས་འབྱུང་གི་འདུག་ཉོན་མོངས་པ་དེ་སྡུག་བསྔལ་ཐམས་ཅད་འབྱུང་ས་གི་གཞི་རེད། དེ་གཞི་ཡིན་དུས་གང་ལ་ཉོན་མོངས་པའི་དགྲ་བོ་དེ་ངེས་པར་དུ་བཅོམ་ན་དེ་ནི་ཡག་པོ་ཡོད་རེད། ཉོན་མོངས་པའི་དགྲ་བོ་དེ་བཅོམ་མ་ཐུབ་ན། ང་ཚོ་ང་ལ་སྡུག་བསྔལ་མ་ཡོང་བ་ཤོག་བདེ་བ་ཡོང་བ་ཤོག་ག་ཚོད་ཁྲི་ཁྲི་འབུམ་འབུམ་ག་ཚོད་ལབ་ན་ཡང་ཁག་པོ་རེད། ད་ཞེས་ཟེར་ཏེ་དར་གྱིས་ལངས་བྱུང་བ་ན། གཞོན་ནུ་བློ་ལྡན་དེ་སྙིང་ནས་ཡིད་ཆེས་དགའ་མགུ་ཡུན་རིང་ཡུན་རིང་སྟེ། ཨོ་དེ་ནས་སྒམ་པོ་ལ་ཕྱག་དང་ཞེ་ས་བྱས་ནས་འདི་སྐད་ཅེས། ད་དེ་འདྲ་གསུངས་འདུག་ཡ། ད་དེ་མ་བྱས་ལོག་པ་ཙམ་རེད་ཀྱེ། ཨ་ནི་སྐལ་པ་བཟང་པོའི་སྐྱེས་བུ་དེ། ལེགས་བཤད་ནོར་བུའི་གཏེར་དང་འདྲ། དྲིན་ཆེན་ཕ་མ་རྒན་རབས་དེ། ཡ་རབས་སྐྱེ་བོའི་སྙིང་དང་འདྲ། བསླབ་བྱ་སྙིང་གི་བདུད་རྩི་འདི། དེ་སྔོན་ཁོ་བོ་ཐུག་མ་མྱོང་ཟེར། ད་འདི་འདྲའི་གི་བསླབ་བྱ་ཡག་པོ་ད་ང་ད་ང་ཁྱོན་ནས་གོ་མ་མྱོང་ཟེར། དེ་རིང་མཁས་པ་རྒན་པོ་དྲིན་དྭ་ཕྲུག་ཕ་མའི་ཁ་ཏ་འདྲ་ཟེར། དེ་ནི་ཕ་མ་མེད་རྒྱུ་གི་བུ་ཞིག་ལ་ཡང་ཁ་ཏ་བཟང་པོ་བྱེད་མཁན་འོ་དེ་ནང་བཞིན་ཅིག་ཆགས་སོང་། ད་ནི་ཕ་དང་དེ་ནི་བུ་བཞིན་དུ་ཟེར། ང་གཉིས་ཕ་བུ་ནང་བཞིན་གྱི་དེ་ནི་ཡང་དང་ཡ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 ང་ཞལ་ཏ་གནང་བར་ཞུ། ད་ཡང་ནས་ཡང་ནས་ང་ལ་དེ་ནི་ཁ་ཏ་བསླབ་བྱ་གནང་རོགས་གྱིས། ཞལ་ཏ་ཟེར་འདི་དེ་བསླབ་བྱ་ལ་ང་ཚོ་བཀའ་སློབ་དང་དེ་བསླབ་བྱ་ལ་ཟེར། བཀའ་དྲིན་འཁོར་མེད་རིན་པོ་ཆེ། དགྱེས་ཞལ་ཡང་ཡང་མཇལ་བར་སྨོན། ཞེས་ཞུས་པས་རྒད་པོ་དགྱེས་ཤིང་བརྩེ་བའི་ཉམས་ཀྱིས་ཨོ་ཡ་ཡ། ཨ་བུ་བུ། ཨ་བུ་ལོ་ལོ་ཁྱེད་བདེ་བར་སྡོད་ཅིག་ཨ་ཟེར་ནས་དལ་གྱིས་བཞུད་སོང་ངོ་། རྫ་དཔལ་སྤྲུལ་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོ་གསུངས་སོ། ཚར་སོང་། ཨ་ནི་དངོས་གནས་རྣམ་པ་ཚོ་དངོས་གནས་དོ་སྣང་ཆེན་པོ་བྱས་ནས་འདི་ནས་ཕེབས། ངའི་སྐད་དེ་ཡང་ཡག་པོ་གོ་ཡོད་ན་མེད་ན་ཡང་ཧ་གོ་མི་འདུག་སྟེ། ཡིན་ན་རྣམ་པ་ཚོ་དཔེ་དོ་སྣང་ཆེན་པོ་བྱས་ནས་ཕེབས་སོང་། དངོས་གནས་དྲང་གནས་དཔེ་ཐུགས་རྗེ་ཆེ་བཀའ་དྲིན་ཆེ་དངོས་གནས་ཞུ་གི་ཡོད། རྒན་ལགས་དང་དཔེ་དེ་ནས་དགུང་ལོ་ཆེན་པོ་དེ་ནས་ཁོ་ཚོ་འོ་དེ་ནས་ཕེབས་ཡ་དངོས་གནས་དྲང་གནས་རྣམ་པ་ཚོ་དཔེ་བཀའ་དྲིན་ཆེན་པོ་འོ་དེ་ནས་ཡིན། ད་ཡིན་ན་ཡང་ང་ཚོ་འདི་ད་ག་རང་བཞག་མ་བཞག་ད་འོ་ཚར་སོང་དེ་ཁ་རྒྱབ་ནས་བཞག་བཞག་ན་ཕན་གི་མ་རེད། ཡང་ཕར་འགྲོ་ནས་གཅིག་ཀློག་ད་དཔེ་ཁ་གསལ་བོ་གོ་བདེ་བོ་འདུག་ད་དངོས་གནས་དྲང་གནས་ང་ཚོ་གཟབ་གཟབ་ད་བྱེད་དགོས་གོ་རེད། ད་ག་རེ་ཡིན་ན་ཅིག་སྙིང་སྟོབས་འདྲ་བོ་ཅིག་ད་ལྟ་ནས་བཟུང་སྟེ་འདི་ཚོ་ལ་ཀློག་ཡང་སོ་སོ་བསམ་བློ་བཏང་དེ་འདྲ་བྱས་པ་ཡིན་ན་སེམས་ལ་ཕན་ཚོད་ཅིག་ཕན་འགྲོ་གི་ར། ད་འོ་ད་དེ་རིང་ཡང་ད་སོང་རྒྱུ་དེ་ཚར་སོང་། དེ་བཞག་ད་ག་རང་བཞག་ནས་དེ་ནས་སང་ཉིན་བཞག་གནངས་ཉིན་བཞག་ན་ཕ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 ་བརྗེད་འགྲོ་གི་རེད། རེད་བ། དེ་འདྲ་མ་བྱས་པ་ཅིག་ཨོ་ད་དེ་འདྲ་ཅིག་རེད། འདི་འདྲ་ཅིག་རེད། འདི་འདྲ་ཅིག་རེད། ངས་རྣམ་པ་ཚོ་ལ་ཡ་དྲན་གསོ་གི་ཚིག་འདྲ་བོ་ཅིག་ང་རང་གང་ཤེས་པ་དེ་ཅིག་ཞུ་རེད་བ། འོ་དེ་ནི་གང་ལ་ཉམས་ལེན་གང་ཐུབ་ཐུབ་གནང་རོགས་གྱིས་ཟེར་ནས་འོ་ད་དེ་འདྲ་ཞིག་ཞུ་གི་ཡོད། ཡ་ད་ང་ཚོ་མཉམ་དུ་བསྔོ་བ་སྨོན་ལམ་ཅིག་བྱས་ནས་དེ་ནི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡིས། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་དུ། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ཐུགས་རྗེ་གནང་།